ལམ་གྱི་རིམ་པ་ཡོད་རེད། དང་པོ་ནས་མཐོ་ས་གཅིག་ནང་འཇུས་བཞག་པ་ཡིན་ན་འགྲིག་ཡོད་མ་རེད། དཔེར་ན་སྤྱོད་འཇུག་ལྟ་དགོས་རེད་ཟེར་ཡོང་དུས་མང་ཆེ་བའི་བསམ་བློ་ནང་ལ་ད་དེ་ད་གཞུང་རེད། བཤད་གྲྭ་བའི་དཔེ་ཆ་རེད་ཟེར་ཡ་འདྲ་བོ་ཅིག་བསམ་བློ་ནང་ལ་ཕལ་ཆེར་དེ་སླེབས་བསྡད་ཀྱི་ཡོད་རེད། ད་ཕྱག་ཆེན་བཤད་པ་རེད། རྫོགས་ཆེན་བཤད་པ་རེད་ཟེར་ན་དེ་སྐྲ་ཟིང་ཟིང་འདྲ་བོ་བྱས་མིག་དེ་ཚོ་ཆེན་པོ་འདྲ་ཞིག་བཏང་ནས་འདྲེད་བརྡར་ཤོར་གི་ཤོར་གི་དཔེ་ཆ་རེ་ཞིག་ཁྱེར་ནས་རྒྱུགས་རེད་བ། ད་དེང་སང་ངའི་དབང་བསྐུར་དགོས། ངའི་ཆོས་བཤད་དགོས། ཆོས་ཚོ་ཉན་ཐུབ་ན་ངའི་སྣང་དག་མེད་ཟེར་རེད་བ། ད་དེ་འདྲའི་དུས་ཚོད་ཅིག་སླེབས་ཡོང་བ་རེད། ད་དུས་ཚོད་ཡག་པོ་མ་རེད་བ། དེ་ཅི་ད་བཀའ་དྲིན་དེ་ཆེན་པོ་རེད་བ། ཡག་ཞུ་མ་དགོས་བ། ཤར་ཤར་ཕེབས་ཡོང་ན་ད་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། གནམ་གྲུ་ནང་ལ་ཆུ་ཚོད་7་8་དཀའ་ལས་བརྒྱབ་ནས་ཡོང་རེད་བ། དེ་ཕ་ན་སླེབས་ཚར་བའི་གཞུག་གུ་དེ་ལ་ཡང་སྒོ་བརྡུངས་ནས་ཕེབས་ཡོང་རེད་བ། ཨོ་ཡ་ཆོས་ཉན་གི་ཡིན་པས། ང་སླེབས་བསྡད་ཡོད་ད་ཟེར་ནས། དེ་ནས་ཁ་ཤས་ཀྱིས་ཏོག་ཙམ་བཞུགས་ཨ། ད་ལྟ་ང་གོས་ཟས་གོན་མེད་གོ། དང་པོ་ང་ཞོགས་ཇ་འཐུང་། དེ་ནས་ང་སླེབས་ཡོང་ཨ་ཟེར་བྱས། ད་བླ་མ་ཁོ་རང་མེད་ན་སྒོ་ལ་སྒུག་རེད་བ། ཆོས་བཤད་མཁན་དེ། ཆོས་ཞུ་མཁན་དེ་ཁང་པའི་ནང་ནས་ག་ལེར་ཁྲུས་རྒྱབ་ཇ་འཐུང་། རིང་ཁོ་ན་མི་བྱེད་ཕྱིར། བདག་ནི་བདེ་བར་འདུག་པ་རིགས་མ་ཡིན། བདག་ནི་མེད་པར་འགྱུར་བའི་དུས། དེ་ནི་གདོན་མི་ཟ་བར་འགྱུར་ཟེར་ད། ཚེ་ལ་ཡིད་བརྟན་ཡོད་མ་རེད། ཚེ་ལ་ཡིད་བརྟན་མེད་པ་ཡིན་དུས། ཇི་སྲིད་ཚེ་ལ་ཡིད་བརྟན་མེད་ན། དེ་ནས་འཆི་བའི་འཇིགས་པ་ལས་ཐར་བའི་ཐབས་རྩ་བ་ནས་ཡོད་མ་རེད། དེ་འདྲ་ཡིན་དུས་ད་ཅིག་བཀའ་གདམས་པའི་བླ་མ་གོང་མ་ཐམས་ཅད་ཀྱི་གསུང་ལྟར་དུ་བྱས་ནས། ནམ་འཆི་ཆ་མེད་ཟེར་ཡ་དེ་ལ་ཡ། དེ་དུས་རྟག་ཏུ་བློ་བཞག་ནས། བློ་ཉེ་བར་བཞག་ནས་དེ་སྒོམ་དགོས་པ་རེད། ན་ན་ཡང་འདྲ། མ་ན་ན་ཡང་འདྲ། ཅིག་གི་རྐྱེན་ངན་པ་བྱུང་ན་ཡང་འདྲ། མ་བྱུང་ན་ཡང་འདྲ། ཅིག་མི་རྟག་པའི་འདུ་ཤེས་དེ་དུས་རྟག་ཏུ་སེམས་ལ་བཞག་ནས། དེ་ནས་བསྡད་པ་ཡིན་ན། འོ་དེ་ནས་འཇིགས་པ་ཐམས་ཅད་ལས་ཐར་བའི་གི་ད་རྒྱུ་དེ་བྱེད་ཐུབ་ཀྱི་ཡོད་པ་རེད། དེ་ནས་སྡིག་པ་དེ་ད་ག་ལེ་བཤགས་ན་འགྲིག་འགྲོ་གི་རེད། ད་ལྟ་ནས་གཟུགས་པོ་ཐང་པོ་འདུག་འགལ་རྐྱེན་ནས་མེད། མཐུན་རྐྱེན་ནས་ཅག་ཅིག་ཟས་གོས་ཕུན་སུམ་ཚོགས་པ་འདུག་ད་དེ་རིང་ད་ཏན་ཏན་བྱེད་ས་མ་རེད་བསམ་བསམ་འདྲ་བོ་ཅིག་གི་དེ་འདྲའི་གི་བློ། འཁྲུལ་པའི་བློ། ད་ཕྱིན་ཅི་ལོག་པའི་བློ་དེ་འདྲ་སྐྱེ་སྲིད་ཀྱི་རེད་དེ། ཡིན་ན་ཡང་ལམ་སང་གཉེན་པོ་བསམ་བློ་བཏང་ནས། འོ་ད་དེ་རིང་ཙམ་ཡང་མི་འཆི་བའི་གདེང་གང་ཡང་མི་འདུག་ད་ཤི་གི་མ་རེད་ཟེར་ནས་ཕར་འོ་བོ་ཚོད་ཚོད་བཤད་བཞག་པ་རེད་མ་གཏོགས། སེམས་ཀྱི་གཏིང་ལ་རང་གི་ཉམས་མྱོང་གི་ཐོག་ནས་མི་འཆི་བའི་གདེང་དྲོད་གང་ཡང་ཡོད་མ་རེད། ལྐུགས་པ་ཨུ་ཚུགས་འདྲ་པོ་བྱས་ནས་ད་ཤི་གི་མ་རེད་ལབ་བཞག་པ་རེད་མ་གཏོགས། ད་ལྟའི་ཆུ་ཚོད་11་གི་སྐབས་སུ་རྐྱེན་ག་འདྲ་ཅིག་ཡོང་ནས་ང་ཚོ་ཤི་འགྲོ་ཡོང་ང་། འོན་ཅིག་གནས་ཚུལ་ག་འདྲ་ཅིག་དང་འཕྲད་ནས་ཤི་འགྲོ་ཡོང་ངམ། ཡང་ན་རྐྱེན་མ་འཕྲད་ན་ཡང་ཅིག་གི་ད་གློ་བུར་བ་ཡིན་དུས་ཁོ་ངེས་པ་མེད་པ་དང་ཡིད་བརྟན་མི་རུང་བ་ཡིན་དུས། ཅིག་འཆི་བའི་རྐྱེན་མང་པོ་ཡོད་པ་དང་། འཆི་བའི་རྐྱེན་མང་པོ་མེད་ན་ཡང་། རང་བཞིན་ཉིད་ཀྱིས་འཆི་བ་ལ་སོགས་པ། ད་དེ་འདྲའི་གི་ཅིག་གི་གནས་ཚུལ་མང་པོ་ཅིག་གི་འོག་ལ་གསོན་པའི་རྐྱེན་ཉུང་ཉུང་ཡིན་པ། འཆི་བའི་རྐྱེན་མང་པོ་ཡིན་པ་ལ་བརྟེན་ནས་སུ་གཅིག་གིས་ལབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་དེ་རིང་ཁོ་ན་མི་འཆི་ཞེས། དེ་རིང་ཁོ་ན་ཟེར་དུས་ད་དེ་རིང་ཙམ་ཤི་གི་མ་རེད། ད་སང་ཉིན་ད་གང་ཤེས། གནངས་ཉིན་གང་ཤེས། ད་དེ་རིང་ཆུ་ཚོད་12་ཀྱི་ནང་ཚུད་ལ་ད་ཤི་གི་མ་རེད་ཟེར་ནས། ད་ལེ་ལོའི་ངང་དུ་ཏོག་ཙམ་བསྡད་བཞག་ན་དེ་ནོར་བ་རེད་གསུང་བ་རེད། དེ་རིང་ཁོ་ན་མི་འཆི་ཞེས། བདེ་བར་འདུག་པ་རིགས་མ་ཡིན། ངལ་གསོ་བརྒྱབ། དེ་ནས་སེམས་བག་མེད་དུ་བཏང་། རྐང་བརྐྱངས་ལག་བརྐྱངས་བྱས། དེ་ནས་ཐོས་བསམ་སྒོམ་གསུམ་མ་བྱས་པར་སེམས་རྣམ་གཡེང་གི་དབང་དུ་བྱས་ནས་དེ་རིང་ཤི་གི་མ་རེད་ཟེར་ནས་བསྡད་པ་ཡིན་ན་དེ་ནོར་འཁྲུལ་རེད། བདེ་བར་འདུག་པ་རིགས་པ་མ་ཡིན་ཟེར། འོས་པ་མ་རེད། གང་ཡིན་ཞེ་ན། དེ་རིང་ཙམ་ལ་མི་འཆི་བའི་གི་ཡིད་བརྟན་གང་ཡང་ཡོད་མ་རེད། བདག་ནི་མེད་པར་འགྱུར་བའི་དུས་སུ། བདག་མེད་པ་ཟེར་ན་ཤི་བ། བདག་ཤི་བའི་གི་དུས་དེ། དེ་ནས་དེ་ག་ད་ལྟ་སླེབས་ཡོང་ངམ། སྐར་མ་རྗེས་མའི་སྐར་མའི་ནང་སླེབས་ཡོང་དང་། རྗེས་མའི་ཆུ་ཚོད་ནང་ལ་སླེབས་ཡོང་ངམ། ག་དུས་དེ་རིང་ཟ་མ་ཟ་ཚར་ནས་ཕྱི་དྲོའི་ཆ་ལ་སླེབས་ཡོང་ངམ། ཏན་ཏན་ཡོད་མ་རེད། བདག་ནི་མེད་པར་འགྱུར་བའི་དུས། དེ་ནི་གདོན་མི་ཟ་བར་འབྱུང་། ཐེ་ཚོམ་མེད་པར་ཡོང་གི་རེད་གསུང་བ་རེད། ཐེ་ཚོམ་མེད་པར་ཡོང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ངེས་པ་མེད་པ་རེད་བ། མ་ངེས་པའི་གི་འོག་ལ་ང་ཚོ་ད་བསྡད་བསྡད་ཡོད་རེད། ཨ་མ་ནས་སྐྱེས་ནས་བཟུང་སྟེ་ད་ལྟའི་བར་དུ་མ་ངེས་པ་རེད། འཆི་བ་ཙམ་མ་ཡིན་པ་ང་ཚོ་མི་ཚེ་འདི་བསམ་བློ་བཏང་གི་ཡིན་ན། རྐྱེན་ལ་རག་ལས་པ་མ་གཏོགས་རང་ལ་རང་དབང་མི་འདུག་བ། རྐྱེན་ལ་རག་ལས་པ་རེད། ལྷག་པར་དུ་བློ་ཡི་རྐྱེན་ཕྱིན་ཅི་ལོག་པ་ཁོ་ན་ལ་རག་ལས་འདུག་བ། མཚམས་མཚམས་མ་ནི་ཕྲག་དོག་རེད་ཤག་དེ་ན་ཞེ་སྡང་རེད་ཤག་ཡང་ན་ང་རྒྱལ་རེད་ཤག་ད་དེ་འདྲའི་ཅིག་གི་རྣམ་གཡེང་གི་བློ་ཡི་རྐྱེན་དབང་དུ་འགྲོ་བ་མ་གཏོགས། ཆོས་སྒྲུབ་པ་སྙིང་པོར་བྱས་ནས་ཅིག་ཐོས་པ་བྱེད་ཡ། བསམ་པ་བྱེད་ཡ། སྒོམ་པ་བྱེད་ཡ། མི་རྟག་པ་རེད་བསམ་པའི་འདུ་ཤེས་སྐྱེ་ཡ། ཆོས་ཐམས་ཅད་རང་བཞིན་མེད་པ་རེད་བསམ་པའི་གི་བདག་མེད་པའི་བློ། དེ་འདྲའི་གི་བློ་སྐད་ཅིག་ཙམ་ཡང་སྐྱེ་ཡ་དཀའ་ལས་ཁག་པོ་འདུག་བ། ད་ཚེ་རབས་ཐོག་མེད་ནས་གོམས་བསྡད་པའི་གི་ཕྱིན་ཅི་ལོག་པའི་ཞེན་ཡུལ་ལ་འཁྲུལ་བསྡད་པའི་གི་ད་ལོག་པའི་ཤེས་པ་འདི་ཁོ་ན་གི་དབང་དུ་འགྲོ་ཡོང་དུས་དེ་ཆོས་རྣམ་དག་འགྲོ་མ་ཐུབ། བླ་མའི་མདུན་ནས་ཆོས་ཤིག་ཞུས་པ་ཡིན་ན་ཡང་ཅིག་གི་ད་ཞུས་བཞག་ཡོད་བསམ་པ་ཙམ་ཞིག་མ་གཏོགས་ཞུས་པ་དེ་སེམས་རྒྱུད་ལ་ཚུར་ཕན་མ་ཐོགས་ཡ། རེད་འདུག་བ། དེ་འདྲ་ཞིག་རེད། དེ་ནས་ཉམས་ལེན་ཅིག་བྱས་པ་ཡིན་ཟེར་ནས་མཚམས་བཅད་ལོ་དང་ཟླ་བ་ལ་ཡ་དེ་ནས་ཅིག་རི་མཚམས་དང་ད་དང་དེ་འདྲ་ཞིག་བསྡད་པ་ཡིན་ན་ཡང་དེའི་མཚམས་བསྡད་པ་དེ་གིས་སོ་སོའི་སེམས་རྒྱུད་ལ་ཡ་ཚུར་ཕན་ཐོགས་ཡ་ཡང་བརྒྱ་ཆ་ནང་ནས་ཉུང་ཉུང་ཡིན་བསྡད་པ། ད་དེ་འདྲའི་གི་ཅིག་གི་ཉམས་ལེན་གནད་ལ་འགྲོ་མ་ཐུབ་ཡ་གི་ རྐྱེན་དེ་ཚོ་ག་ནས་ཡོང་པ་རེད་ཟེར་ནས་བཙལ་ཡོང་དུས་མི་རྟག་པའི་འདུ་ཤེས་མེད་པ་ལ་བརྟེན་ནས་ཡོང་བ་རེད་འདུག་བ། ད་དེ་ང་ཚོ་ཆོས་པ་ནང་ནས་དཀའ་ལས་ཁག་ཤོས་དེ་རེད་འདུག་ད་ཆོས་པའི་ནང་ནས་བསམ་བློ་བཏང་ཤོས། སྤྱིར་ནང་པའི་ཆོས་བྱེད་མཁན་ཚང་མ་བྱེ་བྲག་ཏུ། དེ་ནས་ཅིག་འདི་འདྲ་པོ་ད་ཅིག་བཀའ་གདམས་པའི་བླ་མ་གོང་མ་ཚོ་གི་གདམས་ངག་ཉམས་སུ་ལེན་ནས་ཅིག་མཚམས་དང་སྒྲུབ་པ་ཉམས་ལེན་བྱེད་མཁན་ཐམས་ཅད་ཀྱིས་ད་མི་རྟག་པའི་འདུ་ཤེས་དེ་མེད་ཡོང་དུས་དེ་ནས་ཆོས་གནད་ལ་མ་འགྲོ་བ་རེད། རྗེ་བཙུན་མི་ལ་རས་པ་ལྟ་བུ་ཡིན་ན། དེ་ནས་ཁོ་རང་གི་མགུར་ནང་ལ་འདུག་བ། ང་འཆི་བས་འཇིགས་ནས་རི་ལ་བྲོས། ནམ་འཆི་ཆ་མེད་སྒོམ་སྒོམ་ནས། འཆི་མེད་གཉུག་མའི་བཙན་ས་ཟིན། ད་འཆི་བའི་འཇིགས་པ་བོར་ཏེ་ཐལ་གསུངས་པ་རེད། དེ་གསུངས་ཡོང་དུས་མི་ལ་རས་པ་ད་མཐར་ཐུག་ལ་ཡ། དེ་ནས་ལས་དཀར་ནག་གཉིས་ཀ་དང་བྲལ་བའི་གི་ད་མཁའ་སྤྱོད་ཡན་ལག་བདུན་སྐུ་ཚེ་དེ་ཉིད་ལ་མངོན་པར་རྫོགས་པར་སངས་རྒྱས་པའི་རྒྱུ་མཚན་དེ། ང་འཆི་བས་འཇིགས་ནས་རི་ལ་བྲོས་ཟེར་ཡ་གི་ཚིག་དེ་གིས་ག་རེ་སྟོན་གྱི་འདུག་ཟེར་ན་གདམས་ངག་རེད་བ། དེ་དང་པོ་མི་རྟག་པ་སྒོམ་དགོས་རེད་གསུངས་པ་རེད་འདུག་བ། དེ་མ་གཏོགས་མི་ལ་རས་པ་གྲུབ་ཐོབ་རེད། རྣལ་འབྱོར་པ་རེད། མི་རྟག་པ་སྒོམ་དགོས་མ་རེད། བདག་མེད་པ་སྒོམ་དགོས་མ་རེད་ཟེར་ན་རྫུན་རེད་བ། འོ་དེ་འདྲ་ཡིན་དུས། དེ་མགུར་དེ་མི་ལ་རས་པའི་མགུར་འཐེན་པ་རེད་དེ། ཡིན་ན་ཡང་གང་དབྱངས་སུ་གྱེར་རྒྱུ་གི་མགུར་དེ་གདམས་ངག་ཆགས་བསྡད་ཡོད་རེད་ང་རང་ཚོ་ལ། ཚིག་རེ་རེ་ནས་གདམས་ངག་ཆགས་བསྡད་ཡོད་རེད། རེད་འདུག་བ། ཚིག་རེ་རེ་ནས། དེ་བྱེད་དུས་ང་འཆི་བས་འཇིགས་ནས་རི་ལ་བྲོས་ཟེར་ཡོང་དུས་དེའི་གདམས་ངག་དེ་ང་ཚོ་ལ་ག་རེ་སྟོན་གྱི་འདུག་ཟེར་ན། དང་པོ་ཆོས་སྒྲུབ་པ་ལ་མི་རྟག་པའི་འདུ་ཤེས་སྐྱེ་དགོས་ཀྱི་རེད་ཟེར་ཡ་དེ་ང་ཚོ་དེ་ལ་དེ་གོ་དགོས་ཀྱི་ཡོད་རེད། རྟག་འཛིན་གྱི་བློ་ཡི་དབང་དུ་སོང་པ་ཡིན་ན། ཚེ་འདི་རྟག་འཛིན་གྱི་དབང་དུ་སོང་པ་ཡིན་ན། དེ་ནས་ཆོས་དྲན་གྱི་མ་རེད། ཆོས་དྲན་གྱི་མ་རེད་ལ། གལ་སྲིད་ཆོས་དྲན་པ་ཡིན་ན་ཡང་ཆོས་སྒྲུབ་པ་ཡིན་ན་ཡང་ཆོས་གང་དང་གང་སྒྲུབ་པ་དེ་གནད་ལ་འགྲོ་གི་མ་རེད། ཉམས་ས་ལ་ཕན་གྱི་མ་རེད། དགོས་པའི་དུས་སུ་སླེབས་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ང་འཆི་བས་འཇིགས་ནས་རི་ལ་བྲོས་ཟེར་བའི་སྐབས་སུ། ལུས་དབེན་པ་སེམས་དབེན་པ་དེ་ཞེ་དྲག་གལ་ཆེན་པོ་རེད། ལུས་དབེན་སེམས་དབེན་ལ་བརྟེན་ནས་རི་ལ་བྲོས་ཟེར་དུས་ཚིག་དེ་ལ་གོ་རྒྱུ་གཉིས་འདུག་བ། གཅིག་དེ་ད་ལྟ་འཇིག་རྟེན་གྱི་ཁམས་ལ་ཡོད་བསྡད་པའི་གི་ད་རི་བྲག་ནགས་གསེང་ནང་ལ་བྲོས་ཡ་སྐད་ཆ་གཅིག་རེད། ཐུན་མོང་ཐོག་ནས་བཤད་ན། ཐུན་མོང་མ་ཡིན་པའི་ཐོག་ནས་འགྲེལ་ན། རི་ལ་བྲོས་ཟེར་ཡ་དེ་ལུས་དབེན་པ་དང་སེམས་དབེན་པ་གཉིས་དེ། ལུས་དབེན་དང་སེམས་དབེན་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད། ལུས་དབེན་པ་ཟེར་ཡ་དེ་ད་ཆོས་སྒྲུབ་པའི་སྐབས་སུ་ཡར་འགྲོ་འགྲོ་མར་འགྲོ་འགྲོ་ལུས་ད་ཁོམ་ས་ནས་བསྡད་རྒྱུ་མེད་པ་ཅིག་ལུས་འདི་བྲེལ་ཟིང་ཁོ་ན་གི་དབང་དུ་འགྲོ་ནས་ཅིག་འགྲོ་བསྡད་པ་ཞིག་རེད་མ་གཏོགས། བསྡད་ས་གཅིག་ལ་ཕར་ཡག་པོ་བྱས་ནས་བསྡད་བྱས་ནས་ཙུག་གེ་བསྡད་བྱས་ནས་ཕར་གནད་འཁེལ་བ་བྱས་ནས་བསྡད་ཐུབ་མཁན་དེ་ཁག་པོ་འདུག་བ། རྒྱུག་བསྡད་ཡ་ཅིག་ཉང་ཆེ། དེ་འདྲ་ཡིན་དུས་ལུས་འདུ་འཛི་གི་དབང་དུ་འགྲོ་ཡོང་དུས་ལུས་བག་མེད་པ་ཆགས་པ་རེད། ལུས་བག་མེད་པ་ཆགས་སོང་པ་ཡིན་ན། དེ་ནས་ཆོས་གནད་ལ་འགྲོ་ཐུབ་ཀྱི་མ་རེད། ཏིང་ངེ་འཛིན་ཡང་སྐྱེ་གི་མ་རེད། ཡང་དག་པའི་གི་ཤེས་རབ་སྐྱེ་གི་མ་རེད། དང་པོ་ལུས་བག་མེད་པ་སོང་བ་ཡིན་ན་དང་པོ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ལ་གནས་ཐུབ་ཀྱི་མ་རེད། ཚུལ་ཁྲིམས་ཀྱི་བསླབ་པ་ལ་མ་གནས་ན་བསླབ་པ་ཏིང་འཛིན་ལ་གནས་ཀྱི་མ་རེད། ཏིང་འཛིན་ལ་མ་གནས་ན་ཤེས་རབ་ལ་གནས་ཀྱི་མ་རེད། སངས་རྒྱས་ཀྱིས་བསླབ་པ་གསུམ་གསུངས་ཡོང་དུས་དང་པོ་གོ་རིམ་ཡོད་རེད། དང་པོ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དང་པོར་གསུངས་པ་རེད་བ། དེ་ཡིན་དུས། དཔེར་ན་ཉན་ཐོས་ཀྱི་སྐབས་སུ་ལ་ད་གཞན་གནོད་གཞི་དང་བཅས་པ་སྤངས་པ། ཐེག་པ་ཆེན་པོའི་སྐབས་སུ་ལ་གཞན་ཕན་གཞི་དང་བཅས་པ་སྒྲུབ་པའི་གི་ད་བསླབ་པའི་ཚུལ་ཁྲིམས་དེ་ཚོའི་གྲས་དེ་དང་པོ་བཞག་རེད་འདུག་བ། འོ་དེ་འདྲ་གི་ད་ཚུལ་ཁྲིམས་དེ་དང་པོ་གསུངས་ནས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དང་པོ་གསུངས་ནས་དེས་ག་རེ་དྲངས་པ་རེད་ཟེར་ན་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་དྲངས་ཐུབ་ཀྱི་རེད། ཚུལ་ཁྲིམས་མེད་ན། འོ་ད་མི་རྟག་པ་སྒོམ་པ་འདྲ་པོ་དེ་ཚོ་རེད་དེ་ཚུལ་ཁྲིམས་ནང་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲ་པོ་གི་བསླབ་པའི་ཚུལ་ཁྲིམས་དེ་མེད་ན་དེ་ནས་བསླབ་པའི་ཏིང་འཛིན་རྒྱུད་ལ་སྐྱེ་གི་མ་རེད། བསམ་གཏན་རྣམ་པར་དག་པ་སྐྱེ་གི་མ་རེད། དེ་མ་སྐྱེས་ན་དེ་ཡིས་དྲངས་པའི་བསླབ་པ་ཤེས་རབ་ཀྱི་བསླབ་པ་སྐྱེ་གི་མ་རེད། དེ་འདྲ་ཡིན་དུས་དང་པོ་ཚུལ་ཁྲིམས་ལ་གནས་པ། དེ་གསུངས་འདུག་དེ་འདྲ་ཡིན་དུས་ང་ཚོ་ལུས་དེ་བག་མེད་པ་འགྲོ་འདུག་ད་མཆོང་ཡག་རྒྱུག་ཡག་ཅིག་གི་བྲེལ་བ་རྐྱང་རྐྱང་བྱས་ནས་བསྡད་ཡ་ཁྱོན་ནས་མེད་དེ་ངས་དེ་འདྲ་ཞིག་འདུག་བ། འོ་དེ་འདྲ་རེད་བསྡད་པ་ཡིན་ན་ལུས་འདུ་འཛི་གིས་དབེན་ཐུབ་ཀྱི་མ་རེད། དེ་ཡིན་དུས་དང་པོ་ལུས་འདུ་འཛི་གིས་དབེན་ནས་ལུས་རྣམ་སྣང་ཆོས་བདུན་ལ་སོགས་པ་ལ་གནས་དགོས་ཡ། ད་མར་འོག་ལ་ཡོང་གི་རེད། བསམ་གཏན་ལེའུ་དེ་ཚོ་ནང་ལ་ད་དྲན་ཤེས་ཤེས་བཞིན་ལེའུ་དེ་ཚོ་ནང་རྒྱབ་བསྙེས་ནས་འདུག་ཟེར་ནས་བསྡད་ཡ་འདྲ་པོ་དང་ཉལ་ནས་བསྡད་ཡ་ལ་སོགས་པ་དང་དེ་ནས་ཅིག་ཁ་ཟས་འདྲ་ཅིག་འདུག་ཟེར་བསྡད་བསྡད་ཡ་ལ་སོགས་པ་དེ་ཚོ་རེད་དེ་བག་མེད་པའི་སྤྱོད་པའི་ནང་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ལུས་ཙོག་པུར་གནས་དགོས་པ་རེད། ལུས་འདུ་འཛི་གིས་དབེན་པ། ད་དེ་དབེན་ཐུབ་ན་དེ་ནས་ཏིང་ངེ་འཛིན་རྒྱུད་ལ་སྐྱེ་གི་རེད། དེ་འདྲ་ཡིན་དུས་སེམས་འདུ་འཛི་གིས་དབེན་པ་ཟེར་ཡ་དེ་རེད། སེམས་འདུ་འཛི་གིས་དབེན་པ་ཟེར་ཡ་དེ་ད་རྣམ་རྟོག་ཅིག་ཕྱིན་ཅི་ལོག་པའི་རྣམ་པར་རྟོག་པ་འདོད་ཆགས་ཞེ་སྡང་གཏི་མུག་དང་ང་རྒྱལ་ཕྲག་དོག་ལ་སོགས་པ་དེ་ཚོ་འགྲོ་དུས་སེམས་ཀྱི་རྣམ་པར་རྟོག་པ་ཞིག་ཡོད་རེད་བ། ད་དེ་འདུ་འཛི་གིས་དབེན་དགོས་རེད། དེ་དབེན་ཡག་ལ་ལས་དང་པོ་པ་ལམ་སང་འདུ་འཛི་གིས་དབེན་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་རྐྱེན་ཞིག་དགོས་ཀྱི་འདུག་རྐྱེན་དེ་ག་རེ་རེད། དེ་ནི་རི་ཁྲོད་ལ་བསྡད་ཡ་དང་གནས་དབེན་པ་ལ་བསྡད་ཡ་ལ་སོགས་པ་དེ་འདྲ་དགོས་ཀྱི་རེད་གསུངས་པ་རེད་འདུག་བ། ཁ་སང་རྒྱལ་སྲས་ལག་ལེན་གྱི་ནང་ལ་གསུངས་པའི་གི་ལུང་དེ་ཞུས་པ་ལྟར་དུ་རེད། དེ་འདྲའི་དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་ཟེར་མཁན་དེ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ་ཟེར་བ། རྣམ་གཡེང་མེད་ན་དགེ་སྦྱོར་ངང་གིས་འཕེལ་ཟེར། རྣམ་གཡེང་དེ་ད་ལྟ་ང་ཚོ་ལས་དང་པོ་པ་རྣམ་གཡེང་སྐྱེ་བའི་རྐྱེན་མང་པོ་ཞིག་ཡོད་པ་ཡིན་དུས་རྣམ་གཡེང་སྐྱེ་ཡོང་བ་རེད། གནས་དབེན་པ་ལ་བསྡད་ན་རྣམ་གཡེང་སྐྱེ་བའི་གི་རྐྱེན་མེད་པ་ཡིན་དུས་རྣམ་གཡེང་རང་བཞིན་ཉིད་ཀྱིས་ཞི་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ལུས་འདུ་འཛི་དང་དབེན་པ་ལ་སེམས་རྣམ་རྟོག་གིས་དབེན་པ་གཉིས་ལ་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་མི་ལ་རས་པས་ང་འཆི་བས་འཇིགས་ནས་རི་ལ་བྲོས་ཟེར། དང་པོ་ཁོང་དེ་ནས་དྭགས་པོ་རིན་པོ་ཆེ་གིས་གསུངས་ནས་ད་ལྟ་ཁྱོད་འགྲོ་དོན་སྐྱོང་བའི་དུས་མ་རེད། ཚོགས་པ་སྐྱོང་བའི་དུས་མ་རེད། ད་ལྟ་ཁྱེད་རང་གནས་གཡའ་རི་དང་གངས་རི་རྫ་རི་ལ་གངས་རི་ལ་སོགས་པ་རྣམས་སུ་འགྲོ་ནས་དེ་ནས་ཉམས་ལེན་སྒྲུབ་པ་སྙིང་པོར་བྱེད་དགོས་རེད་ཟེར་ནས་བཀའ་གནང་བ་རེད། མ་འོངས་པ་ལ་སྡོད། མ་འོངས་པ་ལ་ད་འགྲོ་དོན་སྐྱོང་བའི་གི་དུས་ཅིག་ཁྱེད་རང་སྨོན་ལམ་གྱི་སྟོབས་དང་རང་བཞིན་གྱི་ཚོར་བ་ཞིག་ཡོང་གི་རེད། དེའི་སྐབས་ལ་དེ་ནས་ཚོགས་པ་སྐྱོང་དགོས་རེད། མ་སྐྱོང་ན་ཉེས་པ་ཡོང་གི་རེད། སྐྱོང་དགོས་དུས་ལ་བབ་པ་རེད། དེ་དུས་སྐྱོང་དགོས་རེད་ཟེར་ནས་གདམས་ངག་གནང་ཡོད་རེད། དེ་འདྲ་ཡིན་དུས་དང་པོ་སྐབས་སུ་མི་ལ་རས་པ་ད་ནས་གཡའ་རི་གངས་རི་རྫ་རི་ལ་ཕྱི་དང་ཆུ་བར་ལ་སོགས་པ་བྲག་དཀར་སྟག་སོགས་དབུ་མའི་རྫོང་ལ་སོགས་པ་ད་ཕྱི་ཡི་རྫོང་དྲུག་ནང་གི་རྫོང་དྲུག་ཡང་རྫོང་220་ཡོངས་སུ་གྲགས་པའི་ཕུག་ཆེན་བཞི་ལ་སོགས་པ་མདོར་ན་དེ་འདྲ་གི་གནས་མང་པོ་ཅིག་ལ་ཡང་སྒྲུབ་པ་སྙིང་པོར་གནང་ནས་ཉམས་ལེན་གནང་བ་རེད། རེད་འདུག་བ། དེ་གནང་ཡོང་དུས་མི་ལ་རས་པ་ལ་ཟ་རྒྱུ་མེད། གོན་རྒྱུ་མེད། དེ་ནས་ཐབས་ཤེས་ཀྱི་རྩ་བ་ཉིད་ནས་མ་འཇོན། ཞིང་རྨོ་མ་ཐུབ། ཚོང་རྒྱབ་མ་ཐུབ། མི་ལ་མགོ་གཡོག་མགོ་སྐོར་གྱི་ལས་ཀ་བྱེད་མ་ཐུབ་ནས་རི་ལ་བྲོས་སོང་བ་ཅིག་མ་རེད་བ། ཡིན་ན་ཡང་ད་ཞིང་རྨོ་བ་དང་ཚོང་རྒྱག་ཡ་ལ་སོགས་པ་དེ་ཚོ་གྲས་དེ་ལ་སྙིང་པོ་མེད་པ། དེ་ཚོ་ལ་དགོས་མེད་དུ་གཟིགས། དེ་ཐར་པ་སྒྲུབ་པ་ལ་གེགས་ཡིན་པ། དེ་ཐམས་ཅད་མཁྱེན་པ་སྒྲུབ་པ་ལ་བར་ཆད་ཡིན་པ་གཟིགས་ཡོང་དུས་དེ་ཚོ་མཆིལ་མའི་ཐལ་བ་བཞིན་དུ་བོར་ནས། བདག་ཅག་གི་སྟོན་པ་ནང་བཞིན་གྱི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཟེར་ཡག་གི་གཞི་དེ་དང་མཚུངས་པའི་སྒོ་ནས། དེ་ནས་རྗེ་བཙུན་མི་ལ་རས་པས་ཀྱང་དེ་དག་ཐམས་ཅད་བློས་བཏང་ནས། དེ་ནས་གཡའ་རི་དང་གངས་རི་རྫ་རི་ལ་སོགས་པ་རྣམས་སུ་སྒྲུབ་པ་ཉམས་ལེན་གནང་བ་རེད། གནང་བ་ལྟར་དུ་ང་རང་ཚོ་ལ་ཡང་གདམས་ངག་གནང་ཡོང་དུས་ང་འཆི་བས་འཇིགས་ནས་རི་ལ་བྲོས་ཟེར་བའི་སྐབས་སུ་ཁྱེད་རང་ཚོ་སློབ་སྦྱོང་བྱེད་མཁན་ཚོ་ཡང་མ་འོངས་པ་ལ་ཉམས་ལེན་བྱེད་མཁན་ཚོ་གིས་ཡང་དང་པོ་མི་རྟག་པ་དྲན་དགོས་ཀྱི་རེད། འཆི་བ་དྲན་དགོས་ཀྱི་རེད། ཆོས་གནད་ལ་འགྲོ་མ་འགྲོ་དེ་འཆི་བ་དྲན་མ་དྲན་ལ་ཐུག་གི་རེད་ཟེར་ཡོང་དུས་ད་ང་ཚོ་ཉམས་མྱོང་ནང་ལ་བསམ་བློ་བཏང་ཡོང་དུས་འཆི་བ་དྲན་མཁན་དུ་དཀོན་པོ་རེད། གཅིག་གི་ན་བ་དང་ཚ་བ་ལ་སོགས་པ་དེ་འདྲའི་ཤུགས་ཆེན་པོ་ཅིག་བྱུང་ན་ད་ཤི་མི་ཡོང་བསམ་པའི་འཇིགས་སྐྲག་ཅིག་སྐྱེ་གི་རེད་མ་གཏོགས། དུས་རྒྱུན་དུ་གཅིག་ཤི་ཡོང་བསམ་པའི་གི་བསམ་བློ་དེ་ད་དཀོན་པོ་འདྲ་ཞིག་ག་དུས་ཡིན་ན་ཅིག་སྐྱེ་གི་མེད་པ་འདྲ་ཞིག་རེད་འདུག་བ། དེ་འདྲ་ཡིན་དུས་ད་ནི་ཆོས་དེ་སང་བྱེད་གནངས་བྱེད། ཟླ་བ་རྗེས་མ། ལོ་གཞུག་མ། ད་ལྟ་ང་ཅིག་གི་ཚོང་རྒྱག་དགོས་ཡོད་བསམ་བསམ་འདྲ་པོ། ཕར་ཚུར་འཆམ་འཆམ་འགྲོ་དགོས་ཡོད་བསམ་བསམ་འདྲ་པོ། རྣམ་གཡེང་གི་དབང་དུ་འགྲོ་དགོས་ཀྱི་ཡོད། ད་སང་ཉིན་རྗེས་མ་གཟུགས་པོའི་གི་ཅིག་ཁ་སྟབས་ཀྱིས་མ་ཆོག་ཅིག་དེ་ནས་རྣམ་ཤེས་ཀྱི་ཐོག་ནས་ཡང་དྲན་གསོ་མར་ཉམས་ཡོང་དུས་དེ་ནས་ཕལ་ཆེར་ཆོས་སྒྲུབ་ན་བསམ་བསམ་འདྲ་པོ་དེ་འདྲ་ཅིག་གི་བསམ་བློ་ཞིག་མ་གཏོགས་ད་ལྟ་ལོ་ཆུང་ཆུང་ཡིན། གཟུགས་པོ་ལ་སྟོབས་ཡོད། ཁ་རྗེ་ཡོད། དབང་ཐང་ཡོད་པའི་སྐབས་ལ་ཆོས་སྒྲུབ་དགོས་བསམ་མཁན་དེ་བསམ་བློ་འདུ་ཤེས་དེ་འདྲ་ཡོང་མཁན་དེ་དཀོན་པོ་རེད། དེ་ཡིན་དུས་ད་ང་ཚོ་འཆི་བ་དྲན་དགོས་རེད་གསུངས་པ་དེ་གདམས་ངག་དེ་གལ་ཆེན་པོ་འདུག་བ། ང་འཆི་བས་འཇིགས་ནས་རི་ལ་བྲོས་ཟེར་ཚིག་དེ་གཅིག་པུ་ནང་ལ་ཡང་གདམས་ངག་རྨད་དུ་བྱུང་བ་ཅིག་ཡོད་རེད། གདམས་ངག་ཟབ་པོ་ཅིག་ཡོད་རེད་མ་གཏོགས་འཆི་བས་འཇིགས་ནས་རི་ལ་བྲོས་སོང་རེད་ཟེར་ན་གོ་རྒྱུ་གང་ཡང་མི་འདུག་བ། གོ། རི་ལ་བསྡད་ན་འདྲ་རླུང་ལ་བསྡད་ན་འདྲ་གང་ལྟར་ཤི་ནི་ཤི་འགྲོ་གི་རེད། རེད་བ། དེ་ནས་ཡང་རི་ལ་བྲོས་ནས་གང་ཕན། ཕན་ཡང་གང་མི་འདུག་ཚིག་དེ་ལ་ནུས་པ་གང་མི་འདུག་ང་འཆི་བས་འཇིགས་ནས་རི་ལ་བྲོས་ཟེར་ན། འོ་དེ་རེད། ཡིན་ན་ཡང་རི་ལ་བྲོས་ཟེར་ཚིག་དེ་ག་རེ་གོ་གི་འདུག་ཟེར་ན། འཆི་བས་འཇིགས་དགོས་རེད་དང་པོ། དེ་འཆི་བས་འཇིགས་ན། འོ་ན་ག་རེ་དགོས་རེད། དེ་ཡི་གཉེན་པོ་ལ་ཆོས་སྒྲུབ་དགོས་རེད། ཆོས་སྒྲུབ་སྟངས་དེ་མགོ་ག་ནས་བཙུགས་དགོས་རེད་ཤེས་ཡོང་དུས་དེ་ནས་ལུས་དབེན་པ་སེམས་དབེན་པ་དེ་ཚོ་གསུངས་ཡོང་གི་འདུག་བ། རི་ལ་ཞེས་པའི་རི་དེའི་ཚིག་དེ་གིས་དབེན་པ་བཤད་ཡོང་བ་རེད། རྣམ་གཡེང་སྤང་དགོས་པ་བཤད་པ་རེད། རྣམ་གཡེང་གི་དབང་དུ་འགྲོ་རྒྱུ་ཡོད་མ་རེད་ཟེར་སྟོན་གྱི་ཡོད་རེད། རྣམ་གཡེང་ཟེར་ཡ་དེ་གིས་ཕྱིན་ཅི་ལོག་པ་རེད། བློ་ཕྱིན་ཅི་ལོག་པ་རེད། དེ་འདྲ་གི་ཆོས་སྒྲུབ་པ་ཐོས་པ་ལ་བར་ཆད་བྱེད་ཀྱི་རེད། བསམ་པ་ལ་བར་ཆད་བྱེད་ཀྱི་རེད། སྒོམ་པ་ལ་བར་ཆད་བྱེད་ཀྱི་རེད། ཏིང་ངེ་འཛིན་སྒོམ་པ་ལ་བར་ཆད་བྱེད་ཀྱི་རེད། ཤེས་རབ་སྐྱེད་པར་བྱེད་པ་ལ་བར་ཆད་བྱེད་ཀྱི་རེད། ཤེས་རབ་སྐྱེས་ནས་ཀྱང་གོང་དུ་འཕེལ་བར་བྱེད་པ་ལ་བར་ཆད་བྱེད་ཀྱི་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་བརྗེད་པ་སྐྱེད་པར་བྱེད་པ་ལ་བར་ཆད་བྱེད་ཀྱི་རེད། སྐྱེས་པ་མ་ཉམས་པར་བྱེད་པ་ལ་བར་ཆད་བྱེད་ཀྱི་རེད། མ་ཉམས་པ་གོང་ནས་གོང་དུ་འཕེལ་བར་བྱེད་པ་ལ་བར་ཆད་བྱེད་ཀྱི་རེད། ཁོ་བར་ཆད་མང་པོ་ཅིག་བྱེད་བསྡད་ཀྱི་ཡོད་འདུག་བ། དེ་རེད། སེམས་རྣམ་གཡེང་གི་དབང་དུ་སོང་ན་ཟེར་གྱི་ཡོད་ད། རེད་འདུག་བ། ད་རི་ལ་བྲོས་དགོས་ཡ་རྒྱུ་མཚན་དེ་རི་ལ་བྲོས་ཞེས་པའི་ཚིག་དེ་གིས་རྣམ་གཡེང་སྤང་དགོས་པ་བཤད་ཡོང་དུས། དེ་ང་ཚོ་དང་པོ་འཆི་བས་འཇིགས། འཆི་བས་འཇིགས་དུས་ཆོས་སྒྲུབ་དགོས། ཆོས་སྒྲུབ་ཟེར་བ་གི་དང་པོ་ནས་མཐོ་ས་ཅིག་དང་ཡ་ཅིག་ཆེ་ས་ཅིག་དང་བསམ་བློ་བཏང་བསྡད་པ་མ་ཡིན་པ། ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་དབུ་མ་ཆེན་པོ་ཟེར་ཡ་དེ་ཚོ་འདྲེས་ཏེ་དང་པོ་ནས་ང་ཚོ་ཡོང་ཐུབ་ཡ་དཀའ་ལས་ཁག་པོ་རེད། བྱིས་པ་ཆུང་ཆུང་། བྱིས་པ་ཆུང་ཆུང་ལོ་གཅིག་གཉིས་ཡང་མིན་ན་སྐྱེས་མ་བཙས་མ་ཐག་ནས་བཙས་ནས་ཟླ་བ་ལྔ་དྲུག་འགྲོ་བ་ཐམས་ཅད་ལ་ཤ་དང་མོག་མོག་སྤྲད་ན་འགྲིག་གི་མ་རེད་བ། ཟ་ཐུབ་ཀྱི་མ་རེད་བ། དེ་ཚོ་ལ་ཁོ་རང་དང་། ཁོ་རང་བྱིས་པ་ཁོ་རང་གི་ནུས་ཚོད་དང་བསྟུན་པའི་ཐོག་ནས་འོ་མ་སྤྲད་ཡ་དང་། འབྲས་སྤྲད་ཡ་དང་ལ་སོགས་པ་དེ་འདྲ་གི་ཅིག་གི་ཡང་བའི་གི་ཟས་དེ་ཚོ་སྤྲད་ནས་ཡར་གསོ་དགོས་ཀྱི་འདུག་བ། འོ་དེ་ལྟར་དུ་ལས་དང་པོ་པ་རྣམས་ལ་དེ་ནི་མི་རྟག་པའི་འདུ་ཤེས་བཤད་ཡ། ལས་རྒྱུ་འབྲས་ཀྱི་རྣམ་གཞག་བཤད་ཡ། བདེན་བཞི་གི་རྣམ་གཞག་དེ་ཚོ་བློ་ལ་ཆུད་ཐུབ་ཡ། སྐྱབས་སུ་འགྲོ་བའི་གི་ཕན་ཡོན་ལ་མ་སོང་བའི་ཉེས་དམིགས་དེ་ཚོ་རྣམ་གཞག་དེ་ཚོ་དེ་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། ལམ་གྱི་རིམ་པ་ཡོད་རེད། དང་པོ་ནས་མཐོ་ས་གཅིག་ལ་འཇུས་བཞག་པ་ཡིན་ན་འགྲིག་གི་ཡོད་མ་རེད། དཔེར་ན་སྤྱོད་འཇུག་ལྟ་དགོས་རེད་ཟེར་ཡོང་དུས་མང་ཆེ་བའི་བསམ་བློ་ནང་ལ་ཨང་ད་དེ་ད་གཞུང་རེད། བཤད་གྲྭ་བའི་དཔེ་ཆ་རེད་ཟེར་ཡ་འདྲ་བོ་ཅིག་བསམ་བློ་ནང་ལ་ཕལ་ཆེར་དེ་སླེབས་བསྡད་ཀྱི་ཡོད་རེད། ད་ཕྱག་ཆེན་བཤད་པ་རེད། རྫོགས་ཆེན་བཤད་པ་རེད་ཟེར་ན་དེ་སྐྲ་ཟིང་ཟིང་འདྲ་བོ་བྱས་མིག་དེ་ཚོ་ཆེན་པོ་འདྲ་ཞིག་བཏང་ནས་འདྲེད་བརྡར་ཤོར་གི་ཤོར་གི་དཔེ་ཆ་རེ་ཞིག་ཁྱེར་ནས་རྒྱུགས་རེད་བ། ད་ཕྱག་ཆེན་ཞུ་གི་ཡོད། དབུ་མ་ཞུ་གི་ཡོད། རྫོགས་ཆེན་ཞུ་གི་ཡོད། ང་བླ་མེད་ཀྱི་ཉམས་ལེན་བྱེད་ཀྱི་ཡོད་ཟེར་ནས། ཡིན་ན་ཡང་བསམ་བློ་ཡང་བཏང་བྱས་ཡོང་དུས་ཉམས་ལེན་གྱི་གཞི་རྩ་དེ་སྐྱབས་འགྲོ་རྣམ་པར་དག་པ་ཅིག་ཡང་རྒྱུད་ལ་ཕལ་ཆེར་སྐྱེས་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཚད་དུ་ཆེ་བ་ཞིག་སླེབས་ཐུབ་ཡོད་མ་རེད། ཁེ་བ་ཞིག་དེ་ནི་ཁ་ནས་ལྟ་བ་དང་སྒོམ་པ་སྤྱོད་པ་མཐོན་པོ་བཤད་བསྡད་པའི་གི་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ད་ལྟ་འདིའི་སྐབས་ཀྱི་གདམས་ངག་དེ་ང་འཆི་བས་འཇིགས་ནས་རི་ལ་བྲོས། ད་རི་ལ་བྲོས་ཚར་ནས་ཟེར་བའི་གི་རྗེས་ལ་ག་རེ། ནམ་འཆི་ཆ་མེད་བསྒོམ་བསྒོམ་ནས་ཟེར་ད་དེ་རེད། གདམས་ངག་རེད་འདུག་ག་ད་ང་ཚོ་ནམ་འཆི་ཆ་མེད་སྒོམ་དགོས་ཀྱི་ཡོད་རེད། ག་དུས་ཤི་ཡོང་ཏན་ཏན་མི་འདུག་ཟེར་ཡ་ཅིག་ཡིན་གཅིག་མིན་གཉིས་འཆི་བར་བྱེད་པ་ལ་སྲོག་འཕྲོག་བྱེད་ཀྱི་ནད་ཅིག་སྔོན་དུ་འགྲོ་དགོས་པ་གི་ཁྱབ་པ་ཡོད་མ་རེད། དེ་རེད་འདུག་བ། ན་ནས་ཤི་དགོས་པ་ཟེར་ཡ་དེ་ལྐུགས་པའི་བསམ་བློ་རེད་ཟེར་བ་རེད། ནམ་འཆི་ཆ་མེད་རེད། ནམ་འཆི་ཆ་མེད་ཡིན་ཏེ། སྒྲུབ་བྱེད་ག་རེ། འཆི་བའི་རྐྱེན་མང་བ། གསོན་པའི་རྐྱེན་ཉུང་བ་རེད། མཚམས་མཚམས་ནས་གསོན་པའི་རྐྱེན་དེ་ཡང་འཆི་བའི་རྐྱེན་དུ་འགྲོ་གི་འདུག་བ། དཔེར་ན་གསོན་པའི་རྐྱེན་དུ་ང་ཚོ་ཟས་ཟ་ཡོད་རེད། ཟས་ཟ་དྲགས་ན་དེ་ནས་བཙོག་པ་འགག་ནས་སྨན་ཁང་ནང་སླེབས་བསྡད་མཁན་མང་པོ་ཡོད་རེད། རེད་འདུག་བ། འོ་དེ་འདྲ་བྱས་ཙང་གསོན་པའི་རྐྱེན་མང་པོ། ནད་དྲག་ཡ་ཆེད་དུ་ང་ཚོ་སྨན་ཟ་གི་ཡོད་རེད། དེ་ཡིན་ན་ཡང་མཚམས་མཚམས་སྨན་མ་འཕྲོད་ནས་ཡང་ན་ཚ་གསར་པ་སླེབས་ཡོང་བ་ལ་སོགས་པ་མང་པོ་ཡོད་རེད། དེ་འདྲ་ཡིན་དུས་གསོན་པའི་རྐྱེན་ཟེར་ཡ་དེ་ད་ག་ཚོད་བཤད་བཞག་པ་རེད་མ་གཏོགས་ངེས་པ་མེད་པ་རེད། དེ་ལྟ་བུའི་རྐྱེན་དེ་གསོན་པའི་གི་རྐྱེན་དུ་འགྲོ་མ་འགྲོ་ལ་ཡང་ངེས་པ་ཡོད་མ་རེད། དེ་འདྲ་ཡིན་དུས་ནམ་འཆི་ཆ་མེད་སྒོམ་དགོས་རེད། བཀའ་གདམས་པའི་བླ་མ་གོང་མ་ཚོ་གི་ད་གདམས་ངག་དེ་རེད་བ། ནམ་འཆི་མ་ཡེངས་མ་ཡེངས་འཆི་བ་འོང་ཟེར་ཡ་དེ། དེའི་དྲན་པ་ཡིན་ན་ཆོས་སྒྲུབ་པ་ལ་ཕན་ཐོགས་ཆེ། མ་ཡེངས་མ་ཡེངས་འཆི་བ་འོང་། ནམ་འཆི་ཆ་མེད་སྒོམ་སྒོམ་ནས། ད་དེ་སྒོམ་སྒོམ་སྒོམ་པའི་སྐབས་སུ་ནི་རྟོགས་པ་དེ་ཚོ་གོང་ནས་གོང་དུ་འཕེལ་ནས་ལྟ་བ་སྒོམ་པ་སྤྱོད་པའི་གི་ད་ཉམས་ལེན་དེ་ཚོ་ཚད་མཐོ་རུ་མཐོ་རུ་མཐོ་རུ་འགྲོ་ཡོང་དུས་འཆི་མེད་གཉུག་མའི་བཙན་ས་ཟིན་ཟེར། སྐྱེ་བ་མེད་པ་ཡུམ་གྱི་དགོངས་པ་མངའ་བརྙེས་པ་རེད་ད། ཆོས་ཐམས་ཅད་སྐྱེ་བ་མེད་པ་རེད་འདུག་ག་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ལྟར་དུ་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་བརྗོད་མེད་མིན། དངོས་པོ་གང་དག་གང་ན་ཡང་སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར། སྐྱེ་བ་མེད་པའི་གི་ད་གནས་ལུགས་ཟབ་མོ་སྟོང་པ་ཉིད་སྤྲོས་པ་ཐམས་ཅད་དང་བྲལ་བའི་གི་ད་འོད་གསལ་ཕྱག་རྒྱ་ཆེན་པོའི་སྐབས་སུ་ཡིན་ན་དེ་ནི་གསལ་སྟོང་གཉིས་སུ་མེད་པ། རྫོགས་པ་ཆེན་པོའི་སྐབས་སུ་ཡིན་ན་གཉིས་སུ་མེད་པའི་རང་བྱུང་གི་རིག་པ། དེ་ནས་དབུ་མ་ཆེན་པོའི་སྐབས་སུ་བཤད་པ་ཡིན་ན་སྤྲོས་བྲལ་སྟོང་པ་ཉིད། འོ་དེ་འདྲའི་གི་ད་གནས་ཚུལ་ཚིག་སོ་སོ་ཡོད་བསྡད་པ། རྗོད་བྱེད་ཀྱི་ཚིག་སོ་སོ་མཚོན་བྱེད་སོ་སོ་ཡོད་པ་ཡིན་ན་ཡང་མཚོན་བྱ་དང་བརྗོད་བྱ་གཅིག་ཡིན་བསྡད་མཁན་གྱི་གནས་ཚུལ་དེ་སེམས་ཀྱི་རང་བཞིན་གནས་ལུགས་དེ་རེད། སྔགས་ཀྱི་སྐབས་སུ་ཡིན་ན་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ཡ་དེ་རེད། འོ་དེ་ག་རེ་ཟེར་ན་འཆི་མེད་གཉུག་མའི་བཙན་ས་ཟེར་ཡ་དེ། བཙན་ས་ཟེར་ཡ་དེ་དཔེར་ན་དམག་འདྲ་ཞིག་བརྒྱབ་བསྡད་པའི་སྐབས་སུ་ཡིན་ན། དེ་ནས་རང་ཉིད་ཡར་རི་མཐོན་པོའི་རྩེ་ལ་ཡར་དམག་སྒར་དེ་བརྒྱབ་ཐུབ། རྫོང་བཙན་པོ་ཅིག་ཟིན་ཐུབ་པ་ཡིན་ན་དེ་ནས་མི་ནས་ཡར་དམག་རྒྱག་ཐུབ་ཡ་དཀའ་ལས་ཁག་པོ་རེད་བ། བཙན་ས་ཟིན་ཚར་བ་རེད། མི་འཇིགས་པ་གི་གདེང་ཚོད་སླེབས་ཚར་བ་རེད། དེ་འདྲ་ཡིན་དུས་འཆི་མེད་གཉུག་མའི་བཙན་ས་ཟིན་ཟེར་ཡ་དེ་དེ་རེད། དེ་སླེབས་ཐུབ་དགོས། ད་ང་ཚོ་དེ་སླེབས་ཡ་ཆེད་དུ་ལ་ཚོགས་བསགས་སྒྲིབ་སྦྱང་ཚང་མ་དེ་ཡི་གྲོགས་སུ་འགྲོ་བ་རེད། མི་རྟག་པའི་འདུ་ཤེས་སྐྱེ་ཡ་ཡང་དེ་ཡི་གྲོགས་སུ་འགྲོ་བ་རེད། ཉམས་ལེན་གང་དང་གང་བྱས་པ་དེ་ཐམས་ཅད་དེ་དེ་ཡི་གྲོགས་སུ་འགྲོ་དགོས་པ་རེད། ད་ང་ཚོ་དམིགས་ཡུལ་དེ་དེ་བརྗེད་ཉན་གྱི་ཡོད་མ་རེད་མ་གཏོགས་སྤྱིར་མི་རྟག་པ་ཙམ་སྒོམ་པ་ཙམ་ཞིག་གིས་ཕན་གྱི་མི་འདུག་བ། ད་མི་རྟག་པ་སྒོམ་པ་ལ་སོགས་པ་མདོར་ན་ཕྱིན་ཅི་ལོག་པའི་གི་བློ་ཡི་དྲི་མ་དེ་ཚོ་མར་ཇེ་ཉུང་ཇེ་ཉུང་མར་ཇེ་སྲབ་ཇེ་སྲབ་ལ་མར་སྲབ་ཏུ་སྲབ་ཏུ་བཏང་ཡ། མར་ཇེ་མང་ཇེ་མང་ལ་བཏང་ཚར་དུས་དེའི་དང་དུས་མཉམ་དུ་དེ་ནས་རང་གི་རྒྱུད་ལ་དད་པ་དང་དག་སྣང་དེ་ཡར་དྲངས་པའི་ད་ལྟ་གོང་དུ་བཤད་པ་ལྟ་བུ་རེད། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ལ་བརྟེན་ནས་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་སྐྱེ་བ། དེའི་བསླབ་པ་ཤེས་རབ་ཀྱི་བསླབ་པ་སྐྱེ་བ་ལ་སོགས་པ་དེ་ནས་ཤེས་རབ་དེ་ཡང་འཇིག་རྟེན་ལས་འདས་པའི་གི་ད་ཤེས་རབ་རྣམ་པར་དག་པ་རྒྱུད་ལ་སྐྱེ་ཡོང་དུས་དེ་ད་ལྟ་འདི་ནས་བཤད་པའི་ད་ཅིག་སྤྱོད་འཇུག་ཤེས་རབ་ལེའུ་ནང་ནས་གསུངས་པ་ལྟ་བུ་དང་། ད་དེའི་བཞིན་དུ་ལ་དབུ་མ་རིགས་ཚོགས་དྲུག་ལ་སོགས་པ་ཞིག་ནང་ནས་གསུངས་པ་ལྟ་བུ་དང་། ངོ་སྤྲོད་ཀྱི་རིམ་པ་བྱས་ན་ཕྱག་ཆེན་དང་རྫོགས་ཆེན་གྱི་ནང་ནས་གསུངས་པའི་ད་སེམས་དོན་གྱི་མན་ངག་གི་རིམ་པ་དེ་ཚོ་ཐམས་ཅད་ཐོག་ལ་སླེབས་ཡོང་དུས་དེ་ནས་འཆི་མེད་གཉུག་མའི་བཙན་ས་ཟིན་ཟེར་བ་རེད། དོན་དམ་པ་ལ་ད་འཆི་བ་མེད་པ། མགུར་གྱི་ནང་དུ་གསུངས་པ་ལྟ་བུ། འཆི་བ་འཆི་བ་མ་ཡིན་ཏེ། རྣལ་འབྱོར་སང་ཆུང་རྒྱས་པ་ཡིན་གསུངས་པ་རེད་པ། དེ་རེད་ད། ང་ཤི་བ་མ་རེད། སང་ཆུང་ཆུང་ཞིག་རྒྱས་པ་རེད་གསུངས་པ་རེད། དེ་རེད་འདུག་བ། འཆི་བ་འཆི་བ་མ་ཡིན་ཏེ། རྣལ་འབྱོར་སང་ཆུང་རྒྱས་པ་ཡིན། འོ་དེ་འདྲ་བ་ད་འཆི་བ་མེད་པའི་གི་གདེང་ཐོབ་པ། འཆི་བ་མེད་པ་ལ་ད་ནི་མངའ་བརྙེས་པ། འཆི་བ་མེད་པ་ལ་གྲོལ་བ་ཐོབ་པ། འོ་སྤོབས་པ་ཐོབ་པ། བཙན་ས་ཐོབ་པ་དེ་འདྲ་ཞིག་སླེབས་ཐུབ་དགོས་ཡོད་རེད། དེ་ནས་རོ་ཕུང་པོ་དེ་ད་ཅིག་འདོར་སོང་ན་ཡང་དེ་ལ་ཁྱད་པར་གང་ཡང་མེད་པ་རེད། རྣལ་འབྱོར་པ་ལ། དེ་ལ་འཇིགས་པ་གང་ཡང་ཡོད་མ་རེད། དེ་ལ་ཅི་ཡང་ཡང་ཅི་མི་སྙམ་པ་རེད། དེ་འདྲ་ཡིན་དུས་འཆི་མེད་གཉུག་མའི་བཙན་ས་ཟིན། ད་འཆི་བའི་འཇིགས་པ་བོར་ཏེ་ཐལ། ད་འཆི་བ་ལ་སྐྲག་གི་མེད་གསུངས་པ་རེད། འཆི་བ་ལ་འཇིགས་སྐྲག་མེད། འཆི་བ་ལ་ཞེད་སྣང་མེད། ཤི་ན་ཡང་ཁྱད་པར་མི་འདུག་ཤི་མ་ཤི་གཉིས་ལ་ཁྱད་མེད་པ་རྟོགས་སོང་། དེ་དགོས་ཀྱི་ཡོད་རེད་བ། ཤི་བ་དང་མ་ཤི་བ་གཉིས་ཀ་ལ་ཁྱད་མེད་པ་རྟོགས་ཐུབ་ན་དེ་ནི་འཆི་བའི་འཇིགས་པ་བོར་བ་རེད། དེ་མེད་ན་ད་ང་ཤི་ཡོང་ཤི་ཡོང་བསམ་ནས་སྐྲག་བསྡད་པ་རེད་ཚང་མ། སྐྲག་ན་ཡང་ཅི་མི་ཕན་པ་རེད། དེ་ཡིན་དུས་ད་དེ་ཡི་ཞེད་སྣང་དང་འཇིགས་སྐྲག་དེ་འདོར་བར་བྱེད་པ་ལ་ལམ་གྱི་རིམ་པ་དང་པོ་གལ་ཆེ་ཤོས་དེ་ད་ནི་མི་རྟག་པ་འདུ་ཤེས་དེ་རེད། ད་དེ་རེད། དེ་རིང་ཁོ་ན་མི་བྱེད་ཞེས། བདེ་བར་འདུག་པ་རིགས་མ་ཡིན། བདག་ནི་མེད་པར་འགྱུར་བའི་དུས། དེ་ནི་གདོན་མི་ཟ་བར་འགྱུར། ལེ་ལོ་བྱེད་རྒྱུ་ཡོད་མ་རེད་གསུང་བ་རེད་ད། ལེ་ལོ་བྱེད་འཆི་བ་མ་དྲན་ཡོང་ན་ལེ་ལོའི་དབང་དུ་འགྲོ་བ་རེད་བ། དེ་ལེ་ལོའི་དབང་དུ་འགྲོ་ཡོང་དུས་གཉིད་སྙོམ་ལས། དེ་ནས་ཚེ་འདི་གི་ད་སྤྱོད་ཡུལ་ལ་ཆགས་པ། ཚེ་འདི་གི་བདེ་སྐྱིད་ལ་ཆགས་པ། མིང་ལ་ཆགས་པ། དེ་ནས་ད་ག་ནང་བཞིན་འདོད་ཡོན་ལོངས་སྤྱོད་ལ་ཆགས་པ་ལ་སོགས་པ་དེ་ཚོ་ཐམས་ཅད་མང་པོ་རེད་ཡོང་དུས་དེ་ནས་མི་རྟག་པའི་འདུ་ཤེས་སྐྱེ་མི་ཐུབ་པ་རེད། འཆི་བའི་འཇིགས་པ་སྐྱེ་མ་ཐུབ་པ་རེད། དེ་ལ་བརྟེན་ཏེ། དེ་རིང་ཁོ་ན་མི་བྱ་ཞིང་། བདག་བདེ་བར་འདུག་པ་རིགས་མ་ཡིན། བདག་ནི་མེད་པར་འགྱུར་བའི་དུས། དེ་ནི་གདོན་མི་ཟ་བར་འགྱུར། ད་དེའི་དོན་དག་ཤུགས་ལ་ག་རེ་སྟོན་པ་ཟེར་ན། ནམ་འཆི་ལ་ངེས་པ་མེད་པ་རེད། སོས་དལ་དུ་མ་བསྡད། ལེ་ལོ་མ་བྱེད། གཉིད་མ་ཁུག་རྣམ་གཡེང་མ་བྱེད། ག་རེ་ཟེར་ན་ང་ཚོ་ཆོས་སྒྲུབ་དགོས་པ་རེད། ཆོས་གང་གི་ཆེད་དུ་སྒྲུབ་ན། ཉོན་མོངས་པ་དང་སྡིག་པ་དེ་ཟད་པའི་ཆེད་དུ། རྣམ་རྟོག་དེ་ཟད་པའི་ཆེད་དུ། བདག་འཛིན་དེ་ཟད་པའི་ཆེད་དུ་ཆོས་སྒྲུབ་དགོས་པ་རེད། དེ་ད་ཅིག་གི་དུས་ཚོད་དང་དུས་ཚོད་ཡུན་རིང་པོ་བསྟུད་ནས་ཉམས་ལེན་མ་བྱས་ན། དཔེར་ན་རྣམ་རྟོག་དང་བདག་འཛིན་དེ་འཇོམས་ཡག་དཀའ་ལས་ཁག་པོ་རེད། ག་རེ་ཟེར་ན་ཚེ་རབས་ཐོག་མེད་ནས་བཞིན་ད་ལྟ་བར་དུ་ང་ཚོ་གོམས་བསྡད་པ་རེད། ཆང་རག་ལ་སོགས་པ་ཟླ་བ་ཁ་ཤས་ཅིག་གོམས་ཡག་ལ་སྤང་ཡག་དཀའ་ལས་ཁག་པོ་ཡོད་པ་ཡིན་ན། ཆགས་སོགས་ཉོན་མོངས་པའི་བློ་དེ་མི་རབས་ཁ་ཤས་ཅིག་དང་ཚེ་རབས་ཁ་ཤས་ཅིག་ལྟ་བུ་མ་ཡིན་པ། ཐོག་མེད་ནས་ད་ལྟ་བར་དུ་དེའི་དབང་དུ་སོང་། དེའི་ཁོལ་པོར་ལ་སོང་། དེའི་དབང་ལུང་དུ་སོང་བསྡད་པའི་གི་ད་བག་ཆགས་ངན་པ་ཅིག་ཡོད་པ་ཡིན་དུས། དེའི་སྤང་ཡག་ལ་ང་ཚོ་དཀའ་བ་བརྒྱ་ཕྲག་མང་པོ་ཁྱད་དུ་བསད་ནས་ཐོས་བསམ་སྒོམ་པ་ལྷུར་མ་ལེན་ན། ཉམས་ལེན་མ་བྱས་ན། དེ་ནས་གཉེན་པོ་རེ་རེ་ཙམ་དང་ཉམས་ལེན་སྣ་འགའ་རེ་གཅིག་གིས། དེ་ནས་ལྟ་བ་མཐོན་པོ། སྤྱོད་པ་མཐོན་པོ། སྒོམ་མཐོན་པོ་ཚིག་ཁ་ཤས་ཅིག་ལ་ཉམས་ལེན་བྱེད་བསྡད་པས་ཕན་གི་མ་རེད། ཉམས་ལེན་བྱེད་པ་འདི་ཁ་ཡི་ལྟ་བ་རེད། ཁ་ཡི་ལྟ་བ་རེད་མ་གཏོགས་ཉམས་ལེན་གྱི་ལྟ་བ་ཆགས་ཀྱི་མི་འདུག་སྒོམ་ཅིག་བཤད་པ་ཡིན་ན་ཡང་ཁ་ཡི་སྒོམ་ཆགས་འགྲོ་བ་རེད། ཉམས་ལེན་གྱི་སྒོམ་ཆགས་ཐུབ་ཀྱི་མ་རེད། སྤྱོད་པ་ཚད་མེད་པའི་གི་བྱང་ཆུབ་སེམས་ཀྱི་སྤྱོད་པ་རླབས་ཆེན་པོ་ཞིག་བཤད་པ་ཡིན་ན་ཡང་ཁ་ནས་བཤད་བསྡད་པ་རེད་མ་གཏོགས་ཉམས་ལེན་གྱི་སྤྱོད་པ་ཆགས་ཀྱི་ཡོད་མ་རེད། དེ་ལ་བརྟེན་ཏེ་རྗེ་བཙུན་མི་ལ་རས་པས་ཀྱང་། ལྟ་བ་སྟོང་པའི་ཡེ་ཤེས་དེ། ཁ་ལྟར་རྐྱང་པར་ཤོར་ཉེན་གདའ། དོན་ལ་ངེས་ཤེས་མ་སྐྱེས་ན། ཚིག་གིས་བདག་འཛིན་གྲོལ་བ་མེད་ཟེར། ལྟ་བ་སྟོང་པའི་ཡེ་ཤེས་ཟེར་ཡ་དེ་རྣལ་འབྱོར་པ་ཡིན་ན་རེད། དཔེ་ཆ་བ་ཡིན་ན་རེད། ཐམས་ཅད་ཀྱིས་ཁ་ནས་ལྟ་བ་ལྟ་བ་ལྟ་བ་ཟེར། སྟོང་པའི་ཡེ་ཤེས། སྟོང་པའི་ཡེ་ཤེས། སྤྲོས་པ་དང་བྲལ་བ། སྤྲོས་པ་དང་བྲལ་བ། ཟུང་འཇུག་མཉམ་ཉིད་ལ་སོགས་པ་ག་རེ་བཤད་བསྡད་པ་ཡིན་ན་དེ་ད་ལྟ་ཐམས་ཅད་དེ་ཁ་ཡི་ལྟ་བ། ཁ་ཡི་སྒོམ། ཁ་ཡི་ཟུང་འཇུག་ཁ་ཡི་སྤྲོས་བྲལ། འོ་དེ་འདྲ་ཆགས་འགྲོ་གི་རེད་མ་གཏོགས་དོན་དམ་པའི་སྤྲོས་བྲལ་དང་སྟོང་ཉིད་ཆགས་ཀྱི་མི་འདུག་ད་འོ་ན་དོན་གྱི་ལྟ་བ་ག་རེ་དགོས་རེད་ཟེར་ན། དོན་ལ་ངེས་ཤེས་སྐྱེ་དགོས་ཀྱི་རེད། ངེས་ཤེས་སྐྱེ་དགོས་པ་རེད། ཐོས་པས་དྲངས་པའི་ཤེས་རབ། བསམ་པས་དྲངས་པའི་ཤེས་རབ། སྒོམ་གྱིས་དྲངས་པའི་ཤེས་རབ། ཐོས་བསམ་སྒོམ་གསུམ་གྱིས་དྲངས་པའི་ཤེས་རབ་རྣམ་པར་དག་པ་ལ་བརྟེན་ཡོང་དུས། དེ་ནས་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་མ་གི་སྐྱབས་འགྲོ་ནས་བཟུང་སྟེ་གཉིས་མེད་དུས་ཀྱི་འཁོར་ལོ་སྐབས་སུ་ལ་ད་ཕྱི་འཇིག་རྟེན་གྱི་ཁམས་ནང་རྡོ་རྗེ་ལུས་ཅན་དཀྱིལ་འཁོར་གྱི་འཁོར་ལོ་བཤད་པའི་གི་བར་དུ་མདོ་སྔགས་ཀྱི་ཆོས་ཚོགས་ཐམས་ཅད་ལ་ང་ཚོ་ངེས་ཤེས་སྐྱེ་དགོས་པ་རེད། ངེས་ཤེས་སྐྱེ་ཐུབ་ན་གང་དང་གང་ཉམས་སུ་བླངས་པ་དེ་ཉོན་མོངས་པ་དང་རྣམ་རྟོག་ལ་སོགས་པའི་གི་བདག་འཛིན་གྱི་སྟེང་དུ་གཉེན་པོ་འགྲོ་ཐུབ་ཀྱི་རེད། དེ་ལ་ངེས་ཤེས་མ་སྐྱེས་ན་དེ་དག་གང་དང་གང་ཉམས་སུ་ལེན་པའི་ཚུལ་ཙམ་ཞིག་རེད་མ་གཏོགས། ཉམས་སུ་ལེན་པ་དངོས་ཡོང་གི་ཡོད་མ་རེད། ཉམས་སུ་ལེན་པ་དངོས་མ་ཡོང་ན་དེ་དག་གི་སྤང་བྱ་གི་གཉེན་པོ་ལ་འགྲོ་ཐུབ་ཀྱི་མ་རེད། སྤང་བྱ་གི་གཉེན་པོ་ལ་མ་སོང་ན་སྤང་གཉེན་སོ་སོར་སོང་བ་རེད། སྤང་གཉེན་སོ་སོར་སོང་བ་ཡིན་ན་སྟ་རེ་དང་སྡོང་པོ་གཉིས་འདུག་སེ་སོ་སོར་བཞག་བཞག་པ་ལྟ་བུ་རེད། དེ་ལ་ཕན་ཐོགས་ཀྱི་མི་འདུག་ག་དེ་འདྲ་ཡིན་དུས་སྟ་རེ་དེ་ང་ཚོ་ཡར་འདུག་སེ་ལག་པས་ཀྱིས་ལེན་ནས་རྩོལ་བ་དང་འབད་པ་ལ་བརྟེན་ནས་དེ་ནས་ཤིང་སྡོང་ཤིང་གི་སྡོང་པོའི་ཐོག་ལ་ཡར་ད་རྒྱབ་དགོས་པ་རེད། བཏབ་དགོས་པ་རེད། བཏབ་ན་དེ་ནས་ཤིང་སྡོང་གཏུབ་ཐུབ་ཀྱི་རེད་བ། དེ་མེད་ན་སྟ་རེ་དང་སྡོང་པོ་གཉིས་ད་ག་མཉམ་དུ་བཞག་ད་འདི་རང་ཡིན་ཟེར་བཞག་ན་དེ་ནས་དགོས་དོན་འགྲུབ་ཐུབ་ཀྱི་མ་རེད། ཤིང་སྡོང་གཏུབ་ཡག་གི་བྱ་བ་ཡོང་གི་མ་རེད། དེ་འདྲ་ཡིན་དུས་གཅིག་གི་ཉམས་ལེན་དེ་དང་ཉམས་ལེན་གང་ཉམས་སུ་ལེན་མཁན་གྱི་གང་ཟག་གི་བློ་དེ་དང་ཉམས་ལེན་གཉིས་པོ་དེ་ལྟོ་བ་རྒྱག་དགོས་རེད། ཆོས་དང་གང་ཟག་སོ་སོར་མ་སོང་བ། གང་དང་གང་ཐོས་པ་དང་བསམ་པ་སྒོམ་པ་དེ་ད་དེ་མ་ཐག་ཏུ། དེ་མ་ཐག་ཏུ་སེམས་རྒྱུད་ལ་ཚུར་སྦྱར་དགོས་ཡ། ད་དེ་རེད་འདུག་བ། ད་ད་ལྟ་ང་ཚོ་སྒོམ་སྒོམ་ཟེར་ཡ་དེ་ཡིན་གཅིག་མིན་གཉིས་ཙོག་ཙོག་བྱས་ནས་སྒོམ་དགོས་ཡ་གང་ཡང་མི་འདུག་སྒོམ་ཟེར་ཡ་དེ་ད་ལྟ་འདི་ནས་བཤད་གསུངས་བཞག་པ་དོན་དག་དེ་ད་གནས་ཚུལ་དེ་འདྲ་ཞིག་རེད་ཤག་ཟེར་ནས་སེམས་རྒྱུད་ལ་ཚུར་སྦྱར་བའི་གི་ཚུལ་དེ་ང་ཚོ་བགྲོ་གླེང་བྱས་ཡོང་དུས་དེ་ནས་སྒོམ་དེ་ནང་ལ་སླེབས་ཐུབ་ཀྱི་འདུག་བ། དེ་འདྲ་ཡིན་དུས་ད་མི་རྟག་པ་ཟེར་ཡ་དེ་རྩ་བ་ཆེན་པོ་ཡིན་པ། བདག་ཅག་གི་སྟོན་པས་ཀྱང་འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་ཤེས་མཆོག་རྗེས་ཐམས་ཅད་ཀྱི་ནང་ནས་གླང་པོ་ཆེ་ཡི་རྗེས་མཆོག་ཡིན་གསུངས་པ་ལྟ་བུ། ད་འདུ་ཤེས་ཐམས་ཅད་ནང་ནས་མི་རྟག་པའི་འདུ་ཤེས་དེ་དཔེ་རྩ་བ་ཆེན་པོ་རེད། རེད་ཟེར་ནས་ཡིན་པ་དེ་རྒྱུ་མཚན་དེ་ད་ཕྱག་དཔེ་ནང་ལ་ལྷག་པར་དུ་བཀའ་གདམས་པའི་བླ་མ་མན་ངག་གི་རིམ་པ་དེ་ཚོ་ཐམས་ཅད་ནང་ལ་ཡང་ད་མི་རྟག་པ་ཟེར་མཁན་དེ་རྩ་བ་ཆེན་པོ་ཡིན་པ་ཞེ་དྲག་གསུངས་འདུག་བ། དེ་ནས་ལྷག་པར་དུ་ད་ང་ཚོ་ཚད་བཞག་ས་དེ་རྗེ་བཙུན་མི་ལ་རས་པ་རེད། ས་དགེ་བཀའ་རྙིང་ཐམས་ཅད་ཀྱི་ད་ཚད་བཞག་ས་ཅིག་རེད། དེ་ཙམ་དུ་མ་ཟད་པ་གཅིག་གི་ནང་ཆོས་ཁས་མི་ལེན་མཁན། དམར་པོའི་ལྟ་བ་ཐམས་ཅད་ཀྱིས་ཡང་ད་ནང་པའི་ཆོས་བྱས་ནས་བྱས་ན་ད་མི་ལ་རས་པ་ལྟ་བུ་དགོས་རེད་ཟེར་ནས་ཁོང་ཚོ་གིས་མི་ལ་རས་པ་ཁས་ལེན་གྱི་ཡོད་རེད་ད། དེ་འདྲའི་གི་ད་སྐྱེས་བུ་ཚེ་བརྟན་དེ་གི་གསུང་ནང་ལ་ཡང་ད་ང་འཆི་བས་འཇིགས་ནས་རི་ལ་བྲོས། ནམ་འཆི་ཆ་མེད་སྒོམ་སྒོམ་ནས། འཆི་མེད་གཉུག་མའི་བཙན་ས་ཟིན། ད་འཆི་བས་འཇིགས་པ་བོར་ཏེ་ཐལ་ཟེར་ཤོ་ལོ་ཀ་དེ་ད་གདམས་ངག་རྩ་བ་ཆེན་པོ་ཆགས་བསྡད་ཡོད་རེད་འདུག་བ། ད་མི་རྟག་པ་དྲན་དགོས་པ། དེ་གལ་ཆེན་པོ་རེད། ནམ་ལངས་ན་ཡང་མི་རྟག་པ་དྲན་དགོས་པ་རེད། ཉིན་མོ་གི་སྐབས་སུ་འགྲོ་འདུག་གི་སྐབས་སུ་ཡང་མི་རྟག་པ་དྲན་དགོས་པ་རེད། སློབ་སྦྱོང་བྱེད་པའི་སྐབས་སུ་ཡང་མི་རྟག་པ་དྲན་དགོས་པ་རེད། རྗེས་མ་ཉལ་རན་པའི་སྐབས་སུ་ཕྱི་དྲོ་ཉལ་རན་པའི་སྐབས་སུ་ཡང་མི་རྟག་པ་དྲན་དགོས་རེད། ཞེ་དྲག་གལ་ཆེན་པོ་རེད་དོ། དེ་བརྗེད་སོང་ན་མི་འགྲིག་པ་རེད། མི་རྟག་པ་བརྗེད་སོང་ན་ཆོས་ཀྱི་རྩ་བ་འཆུག་ཚར་བ་རེད། དེ་ཡིན་དུས་ད་ད་ལྟ་མང་པོ་ཞུ་མ་དགོས་པ་བྱས་དོན་དག་དེ་རེད། དེ་ཡིན་དུས་ད་ད་ལྟ་འདིའི་སྐབས་སུ་ལ་མི་རྟག་པ་ལ་སྒོམ་ཅུང་ཟད་བརྒྱབ་ན་སྐར་མ་ཁ་ཤས་ཅིག་ལ། ད་དེ་ལ་དབྱེ་བ་ཕྱེ་ཡོང་དུས་རགས་པ་དང་ཕྲ་བ་ལ་སོགས་པའི་མི་རྟག་པ་མང་པོ་བཤད་ཡོད་རེད། ད་མདོར་ན་ཅིག་སོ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 ་གི་ཉམས་མྱོང་ལ་བསམ་བློ་བཏང་ནས་ཅིག་དང་པོ་སྐྱེ་བ་ནས་བཟུང་སྟེ་དེ་ནས་ད་ད་ལྟ་བར་དུ་ལ་ཡ། དུས་ཚོད་མང་པོ་ཅིག་ཕྱིན་ཡོད་རེད། ལོ་མང་པོ་ཅིག་ཕྱིན་ཡོད་རེད། སྐྱིད་སྡུག་གི་གནས་སྟངས་མང་པོ་ཅིག་གི་བརྒྱུད་རིམ་གྱི་ནང་ནས་ང་ཚོ་མི་ཚེ་འདི་སྐྱེལ་ཡོད་རེད། དེ་འདྲ་ཡིན་དུས་ད་མི་རྟག་པའི་གི་ཚུལ་ཟེར་དེ་ག་འདྲ་ཅིག་རེད་ཤག་བསམ་བློའི་འཁྱེར་སོ་རེད། ལུས་ཀྱི་ད་ཅིག་གནས་སྟངས་ལ་བསམ་བློ་བཏང་ན་རེད། ཕྱི་ཡི་སྐྱིད་སྡུག་གི་གནས་ཚུལ་ལ་བསམ་བློ་བཏང་ན་རེད། ཁོར་ཡུག་གི་གནས་ཚུལ་ལ་བསམ་བློ་བཏང་ན་རེད། ཅིག་གནས་ཚུལ་དེ་ཚོ་ལ་བསམ་བློ་བཏང་ཡོང་དུས་མི་རྟག་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཤག་བསམ་པའི་གི་ད་ཅིག་སྒོམ་དཔྱད་སྒོམ་འདྲ་པོ་ཅིག་ནང་ལ་སྐར་མ་གཅིག་གཉིས་ཤིག་ཞུགས་ན། བཅོམ་ལྡན་འདས་ཀྱིས་ཀྱང་། འདུ་བྱེད་ཐམས་ཅད་ནི་མི་རྟག་པའོ། ཟག་བཅས་ཐམས་ཅད་སྡུག་བསྔལ་བའོ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པའོ། མྱ་ངན་ལས་འདས་པ་ཞི་བའོ། སྡོམ་བཞི་གསུངས་ཡོང་དུས་དང་པོ་མི་རྟག་པ་གསུངས་འདུག་བ། འདུ་བྱེད་ཐམས་ཅད་མི་རྟག་པའོ། དེ་དང་པོ་བཞག་དགོས་ཡ་དེ། ཟག་བཅས་སྡུག་བསྔལ་བ་དང་ཆོས་བདག་མེད་པ་དང་མྱང་འདས་ཞི་བ་རྟོགས་པར་བྱེད་པ་ལ་དང་པོ་མི་རྟག་པའི་གི་འདུ་ཤེས་སྔོན་དུ་འགྲོ་དགོས་པ་སྟོན་པ་རེད། དེ་བཞིན་དུ་དེ་མཚོན་བྱེད་ལ་ཡང་ད། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུ་བྱེད་ཆོས་རྣམས་དེ་ལྟར་བལྟ། དཔེ་དེ་ཚོ་གི་ཐོག་ནས་བསྟན་ཡོད་རེད། སྐར་མ། རབ་རིབ། མར་མེ། སྒྱུ་མ། ཟིལ་པ། ཆུ་བུར། རྨི་ལམ། གློག་སྤྲིན། དཔེ་དགུ་ཡི་ཐོག་ནས་འདུ་བྱེད་མི་རྟག་པར་སྟོན་པ། དེ་ཡིན་དུས་ད་ཕར་ཟབ་རུ་ཟབ་རུ་བཏང་བ་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ལྟར་དུ། སྐྱེ་བ་ཤེས་པས་འཇིག་པ་ཤེས། འཇིག་པ་ཤེས་པས་མི་རྟག་ཤེས། མི་རྟག་ཉིད་ལ་འཇུག་ཤེས་པས། དམ་པའི་ཆོས་ནི་རྟོགས་པར་འགྱུར་ཟེར་གསུངས་ཡོང་དུས། སྐྱེ་འཇིག་གི་རང་བཞིན་དེ་ཚོ་ཤེས་ཡོང་དུས་དེ་ནས་མི་རྟག་པའི་ཚུལ་ལ་ཡིད་ཆེས་ཐོབ་པ་རེད། མི་རྟག་པའི་ཚུལ་ལ་ལེགས་པར་ཡིད་ལ་འབྱོངས་ན་དེ་ཡིས་ག་རེ་རྟོགས་ཐུབ་རེད་གསུངས་ན། སྐྱེ་བ་ཤེས་པས་འཇིག་པ་ཤེས། འཇིག་པ་ཤེས་པས་མི་རྟག་ཤེས། མི་རྟག་ཉིད་ལ་འཇུག་ཤེས་པས། དམ་པའི་ཆོས་ནི་རྟོགས་པར་འགྱུར་ཞེས་པའི་དམ་པའི་ཆོས་དེ་ཟབ་མོ་སྟོང་པ་ཉིད། སྤྱིར་དམ་པའི་ཆོས་ལ་གོ་རྒྱུ་མ་ཡིན་པ། ཟབ་མོ་སྟོང་པ་ཉིད་སྤྲོས་བྲལ། སྐྱེ་འགག་གནས་གསུམ་དང་བྲལ་བའི་གནས་ཚུལ་དེ་དག་དེའི་སྒང་རྟོགས་ཐུབ་ཀྱི་རེད་གསུངས་པ་རེད་འདུག་བ། དེ་ཡིན་དུས་མཐར་ཐུག་གི་ཐོབ་བྱ། གཉིས་སུ་མེད་པའི་ཡེ་ཤེས། སྤྲོས་པ་ཐམས་ཅད་དང་བྲལ་བའི་ཟབ་མོ་སྟོང་པ་ཉིད་དེ་ཡང་། སྐྱེ་འཇིག་སྐྱེ་བ་དང་འཇིག་པའི་གི་ཚུལ་ཕྱིན་ཅི་མ་ལོག་པ་ཡང་དག་པར་ཤེས་པའམ་ཤེས་པས་སམ། མི་རྟག་པ་ཡང་དག་པར་རྒྱུད་ལ་སྐྱེས་ནས་མི་རྟག་པའི་གི་ཚད་མི་རྟག་པ་ཞེས་པ་དེ་ཚད་དང་མཚན་ཉིད་ལོངས་པ་ཅིག་ཤེས་ཐུབ་ན། དེ་ཡི་སྟོབས་ཀྱིས་ཡང་དེ་ནས་ཟབ་མོ་སྟོང་ཉིད་ཀྱི་དོན་ཡང་རྟོགས་ཐུབ་པ་དེ་ཡིས་དྲང་གི་རེད་གསུངས་འདུག་བ། དེ་ཡིན་དུས་ད་ཟབ་པོ་ཡོད་པ་རེད་མི་རྟག་པ། ང་ཤི་འགྲོ་གི་རེད། ཟག་འགྲོ་གི་རེད། རིལ་འགྲོ་གི་རེད་བསམ་པ་དེ་ཙམ་ཞིག་མ་རེད། ཕྲ་རགས་མང་པོ་ཅིག་གི་ཐོག་ནས་བསམ་བློ་གཏང་རྒྱུ་ཡོད་རེད། རགས་པའི་ཐོག་ནས་མི་རྟག་པ་སྒོམ་ཡག་དེ་ནས་མར་མར་མར་འགྲོ་དུས་ཕྲ་བ་སྐད་ཅིག་གི་ཐོག་ནས་མི་རྟག་པ་སྒོམ་དང་ཕྲ་རགས་ཀྱི་ཐོག་ནས་ད་མི་རྟག་པ་སྒོམ་ཚུལ་མང་པོ་འདུག་བ། དེ་འདྲ་ཡིན་དུས་ད་ང་ཚོས་དེ་བསམ་བློ་གཏང་དགོས་རེད། དེ་བཏང་ན་ཕན་ཐོགས་ག་རེ་འདུག་ཟེར་ན། དཔེར་ན་དེ་རིང་གཟུགས་པོ་ཐང་པོ་ཡོད། སང་ཉིན་ན་ཡོང་ན། བསམ་བསམ་འདྲ་པོ་ཧ་ལས་ཧོན་དུ་ཕལ་ཆེར་ན་མ་ཆོག་བསྡད་པ་འདྲ་པོ་བཟོ་འདྲ་ཅིག་གི་ན་མི་སྲིད་པ་འདྲ་པོ་ཅིག་གི་དེ་འདྲའི་ཚོར་བ་ཅིག་སླེབས་ཀྱི་འདུག་བ་ང་ཚོ། ད་དཔེ་ས་ད་ང་དངོས་གནས་དྲང་གནས་འདི་འདྲའི་ན་དགོས་དོན་རྩ་ནས་མེད་མཁན་ཚོ་གང་ཡིན་ན་ཟེར་འགྲོ་ཁ་ཤས་དེ་འདྲ་ཟེར་གྱི་འདུག་བ། དེ་ནི་དབུགས་ཆད་ར་ཁ་དེ་ཚོ་འདྲ་གི་ལ་ལས་ཀྱི་མཁན་ཚོ་ང་དངོས་གནས་དྲང་གནས་ཤི་རན་མེད་འདི་མཁན་ཚོ་ག་རེ་ཡིན་ན་བསམ་བསམ་ཟེར། ག་རེ་ཡིན་ན་ཟེར་འགྲོ་དེ་འདྲ་དྲི་གི་འདུག་བ། དེ་ནས་དངངས་སྐྲག་འཇིགས་སྐྲག་ཧ་ལས་ཧོན་ཐོར་བའི་ཞེ་པོ་ཅིག་ཕལ་ཆེར་ན་མ་སྲིད་པ་འདྲ་བོ་ཅིག་ན་མ་སྲིད་པ་ཅིག་ད་སྲིད་པ་ཅིག་སླེབས་ཡོང་བ་འདྲ་བོ་དེ་འདྲ་གི་ཅིག་ཚོར་བ་ཧ་ཅང་སླེབས་ཡོད། དེ་ཚོ་མེད་པ་རེད་འགྲོ་གི་རེད་ད། ཡིན་ད་ཡིན། ཁ་སང་ན་གི་མེད། དེ་རིང་ན་བ་རེད། མི་རྟག་པ་རེད། ད་ལྟ་སྔ་དྲོ་ན་གི་མེད། ད་ལྟ་ཕྱི་དྲོ་ན་སོང་། ཡིན་ད་ཡིན། མི་རྟག་པ་རེད་བསམ་བསམ་འདྲ་བོ། རྒྱུ་ནོར་རྫས་ཡིན་ན་ད་ལྟ་ཡོད། བརླག་སོང་ན་ཡིན་ད་ཡིན། བཅོམ་ལྡན་འདས་ཀྱིས་ཡང་འདུས་པའི་ཐ་མ་འདྲ་བ། གསོན་པའི་ཐ་མ་ཤི་བ། བླང་བའི་ཐ་མ་ལྷུང་བ། འོ་དེ་འདྲའི་སྐྱེ་བའི་ཐ་མ་འཆི་བ་གསུངས་པ་རེད། དེ་འདྲ་གི་ཚུལ་གསུངས་ཡོང་དུས་མ་སྲིད་པ་མ་རེད། དེ་སྲིད་པ་རེད། ཡིན་ད་ཡིན། དེ་འདྲ་ཡིན་ད་ཡིན། དགོས་ཡ་དགོས། དེ་གི་ཚུལ་ལ་དུས་རྒྱུན་ནང་བཤད་བསྡད་ཡ་དེ་ད་ཉམས་མྱོང་གི་ཐོག་ལ་སླེབས་པ་རེད་བསམ་བསམ་འདྲ་བོ། སེམས་ལ་ད་རུང་ཡང་ཅིག་ཆོས་ཀྱི་གནད་དོན་དེ་རྟོགས་ཡོང་དུས། ཆོས་ཀྱི་ཉམས་ལེན་དེ་ཁོག་པའི་ནང་ལ་ཚུར་འཛུལ་ཡོང་དུས། བསམ་བློའི་ནང་ལ་ཚུར་སླེབས་ཡོང་དུས་སྐྱེས་ཐོན་གྱི་འདུག་བ། མི་རྟག་པ། དེ་མ་གཏོགས་ཡིན་ནི་མ་ཤེས་མཁན་ཅིག་གིས་མི་རྟག་པ་རེད་ཟེར་འདྲ་ཆགས་པོ་ཅིག་བཤད། ཉན་མཁན་དེ་གིས་འོ་རེད་མི་རྟག་པ་རེད་ཟེར་ལབ། ཡིན་ན་ཡང་དངོས་གནས་ཀྱི་མི་རྟག་པ་གི་ཚུལ་ལམ་མི་རྟག་པ་གི་གནས་ཚུལ་དེ་སོ་སོའི་ཐོག་ལ་སླེབས་ཡོང་དུས་ཡང་དངངས་སྐྲག་འཇིགས་སྐྲག་ཧོན་ཐོར་ཧ་ལས་དེ་ཧ་རོ་དེ་འདྲ་ཅིག་མ་འགྲོ་བ་ཞིག་ད་དེ་འདྲ་ཅིག་གི་དབང་དུ་མ་འགྲོ་ཡ་ཅིག་གི་ཐབས་ཤེས་ལ་དེ་ནས་སྒོམ་དགོས་རེད། བསམ་དགོས་རེད་གསུང་བ་རེད། ཁ་སང་མགོ་ལ་ཡ་ཤོ་ལོ་ཀ་དེ་ཚོ་ནང་ལ་འདུག་བ། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་འགྱུར་བ། རྨི་ལམ་ཉམས་སུ་མྱོང་བ་བཞིན། དངོས་པོ་གང་དག་གང་བྱེད་པ། དེ་དེ་དྲན་པའི་ཡུལ་དུ་གྱུར། གསུངས་འདུག་བ། དེ་རེད་ལ། སོ་སོ་དགའ་ས་ཉེ་ས་མང་པོ་ཅིག་དེ་ནས་ཤི་ཚར་སོང་། བསྟོད་ར་མང་པོ་ཞིག་བཏང་བསྡད་པ་རེད། ད་ཁོ་མེད་ན་ཕལ་ཆེར་ང་བསྡད་མ་ཐུབ་པའི་བཟོ་འདྲ་ཅིག་མེད་ན་ཐབས་ཆག་བསྡད་མཁན། ཡོད་ན་ད་ག་རང་གིས་མཐུད་བསྡད་པ་དེ་འདྲ་ཅིག་ཡིན་ཟེར་ལབ་པ་ཡིན་ན་ཡང་འགྲོ་ཚར་བ་རེད། དེ་རྫུན་རེད་འདུག་བ། ཁོ་འགྲོ་ཚར་དུས་ང་བསྡད་བསྡད་ཀྱི་འདུག་བ། ཡིན་ན་ཁ་སང་དང་པོ་ཁྱོད་རང་ག་ལབ་པ་རེད། ཁོ་མེད་ན་ཐབས་ཆག་རེད། ཁོ་མེད་ན་ང་ཕལ་ཆེར་བསྡད་མ་ཐུབ་ག་འདྲ་བོ། མེད་ན་ཐབས་ཆག་པ་རེད་ལབ་པ་རེད་བ། ཡིན་ན་དེ་རྫུན་རེད། ཐབས་ཆག་ཡོད་མ་རེད། ཁོ་འགྲོ་ཚར་རེད། བསྡད་བསྡད་ཡོད་རེད་ད་རུང་ང་རང་། འོ་དེ་འདྲའི་གི་ཅིག་ད། ག་ཟེར་བ་རེད། སྒྲོ་བཏགས་མང་པོ་ཅིག་བཏགས་བཞག་པའི་གི་གང་ཟག་དེ་ཡང་འགྲོ་ཚར་བ་རེད། ད་ཁོ་འདྲེ་རེད། བདུད་རེད། ཁོ་རྐུན་མ་རེད། ཇག་པ་རེད། ཁོ་རེད་ཟེར་ནས་སྨད་ར་ལུང་པ་དགུ་བཏང་བསྡད་ས་མི་དེ་ཡང་ད་ཡོད་མ་རེད། འགྲོ་ཚར་བ་རེད། སྨད་ར་མང་པོ་ཞིག་བཏང་བསྡད་པ་དེ་དོན་དག་གང་ཡང་བྱུང་ཡོད་མ་རེད། ཁེ་ཕན་གང་ཡང་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་ད་ཐམས་ཅད་ཅིག་གི་དགྲ་གཉེན་ནས་བར་མས་བསྡུས་པའི་སེམས་ཅན་ཡོད་དོ་ཅོག་ཐམས་ཅད་མི་རྟག་པ་རེད། མཐར་གཏུགས་ན་སོ་སོ་གི་ད་ཅིག་སྐྱེ་བའི་བླངས་བཞག་པའི་སྡུག་བདེན་གྱི་ཕུང་པོ་འདི། ཟག་བཅས་སྡུག་བདེན་གྱི་ཕུང་པོ་འདི་ཡང་འདོར་ནས། ཁ་སང་དཔེ་བཞག་པ་ལྟར་དུ་མར་གྱི་ལྕེ་ནས་སྤུ་བཏོན་པ་ལྟར་དུ་འགྲོ་ཡ་རེད། དེ་ཡིན་དུས་ད་མི་ཚེ་ཐུང་ཐུང་འདི་གི་ནང་ལོགས་ལ། སྤྱིར་མི་ཚེ་ཐུང་ཐུང་ཡིན་པ། ཁྱད་པར་དུ་ང་ཚོ་ཆོས་བྱེད་པ་ཡིན་ཟེར་ཏེ་ཆོས་པ་ཟེར་བདག་སྒྲ་སྦྱར་ནས་ཆོས་བྱེད་མཁན་གང་ཟག་ཅིག་ཡིན་པའི་དབང་དུ་བཏང་ཡོང་དུས། ཅིག་ལུས་ངག་ཡིད་གསུམ་གྱི་ད་ལུས་ཀྱི་འགུལ་སྐྱོད། ངག་གི་སྨྲ་བརྗོད། བསམ་བློ་བཏང་སྟངས་འཁྱེར་སོ་དེ་ཚོ་ཚང་མ་དེ་ཆོས་དང་མཐུན་པ་བྱས་ནས་མི་རྟག་པའི་ནང་ལ་འགྲོ་ཐུབ་ཡག་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཡག་གི་ཐབས་ཤེས་བྱེད་ཡག་ད་དེ་ཚོ་འདྲ་དེ་གལ་ཆེན་པོ་རེད་འདུག་བ། དེ་ཡིན་དུས་ཆོས་པ་ཟེར་ཡག་དེ། སྐར་མ་ཆུ་ཚོད་ཞག་ཟླ་བ་ག་རེ་ཡིན་ན་ཡང་དུས་ཚོད་དེ་ཆོས་ཀྱི་ནང་དུ་སྐྱེལ་དགོས་ཀྱི་ཡོད་རེད། དེ་ནས་འདུག་དེ་བྱས་པ་ཡིན་ན་དེ་ནས་བདུན་ཕྲག་ཟླ་བ་ནས་བྱས་ནས་ཨོ་ཆོས་དེ་ལ་ཕན་ཡོན་འདུག་བྱིན་རླབས་འདུག་ནུས་པ་འདུག་ཆོས་ནས་བཤད་པ་ལྟར་དུ་ནུས་པ་དེ་ཚོ་རང་གི་སེམས་ལ་ཡོང་གི་འདུག་བསམ་པ་འདྲ་བའི་དེ་སེམས་ལ་གདེང་ཚོད་དང་སྤོབས་པ་ཡིད་ཆེས་ཡོང་ཐུབ་ཀྱི་འདུག་དེ་མིན་ན་བླ་མའི་གསུང་རེད། དགེ་བའི་བཤེས་གཉེན་གྱིས་དེ་འདྲ་གསུངས་སོང་ཟེར། སངས་རྒྱས་ཀྱིས་དེ་འདྲ་གསུངས་ཤག་བྱང་ཆུབ་སེམས་དཔས་དེ་འདྲ་གསུངས་ཤག་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་ལྗོངས་ལ་ཕེབས་པའི་གི་མཁས་གྲུབ་ཐམས་ཅད་དེ་འདྲ་གསུངས་འདུག་ཟེར་ཡ་ཅིག་སྐྱབས་བཅོལ་ཅིག་ལུང་ཙམ་ཅིག་ལ་སྐྱབས་བཅོལ་བ་མ་གཏོགས་རང་གི་རིག་པས་དཔྱད་པའི་གི་ངེས་ཤེས་གང་ཡང་མཐོང་མ་སོང་བ། དེ་མ་མཐོང་ན་ཆོས་དེ་གནད་ལ་འགྲོ་གི་མ་རེད། ཆོས་དེ་རང་གི་སེམས་ལ་ཕན་གི་མ་རེད། དགོས་དུས་ཕན་གི་མ་རེད། རེད་འདུག་བ། དུས་རྒྱུན་དུ་ཁ་བདེ་པོ་ཞིག་བཤད་བསྡད་པ་ཡིན་ན་ཡང་ཅིག་འདྲ་ཆགས་པོ་ཞིག་ཡོད་རེད་དེ། རྐྱེན་ཅིག་དང་དགོས་པའི་དུས་གཅིག་ལ་དེ་ལ་སླེབས་ཡོང་དུས་མདོ་ཤོར། དེ་ནི་དེའི་ཐོག་ལ་སླེབས་མ་ཐུབ་ན་དེ་ཐབས་སྐྱོ་པོ་རེད་འགྲོ་བ་རེད། དེ་འདྲ་ཡིན་དུས་ང་ཚོ་མི་རྟག་པའི་འདུ་ཤེས་ཀྱི་ཐོག་ནས་ད་ཅིག་ན་ན་འདྲ་མ་ན་ན་འདྲ། ཅིག་དཀའ་ངལ་བྱུང་ན་འདྲ་མ་བྱུང་ན་འདྲ། ག་རེ་བྱུང་པ་ཡིན་ན་ཡང་ཅིག་གི་བསམ་བློའི་འཁྱེར་སོ་དེ་ད་ཆོས་ཀྱི་ནང་དུ་ཕར་འགྲོ་ཐུབ་ཡ་ཅིག་མི་རྟག་པའི་འདུ་ཤེས་ནང་ལ་འགྲོ་ཐུབ་ཡ་ཅིག་མི་རྟག་པའི་ཉམས་ལེན་གྱི་ནང་ལ་འགྲོ་ཐུབ་པ་ཅིག་དགོས་ཀྱི་རེད། དེ་རེད་འདུག་བ། འོ་དེ་འདྲ་ཡིན་དུས་ད་ད་ལྟ་གོང་དུ་གསུངས་པ་ལྟར་དུ། དེ་རིང་ཁོ་ན་མི་བྱེད་ཕྱིར། བདེ་བར་འདུག་པ་རིགས་མ་ཡིན། བདག་ནི་མེད་པར་འགྱུར་བའི་དུས། དེ་ནི་གདོན་མི་ཟ་བར་འགྱུར་ཟེར། ད་ཅིག་སྔ་དྲོ་ཉིན་གུང་ཕྱི་དྲོ་མཚན་ག་དུས་ཡིན་ན་ཡང་སེམས་མ་ཡེངས་པ་བྱེད་ཡ། སེམས་དེ་ཡེངས་མ་ལམ་གྱི་ནང་དུ་འགྲོ་ཡ་མ་ཡིན་པ་དེ་རེད་འདུག་བ། དེ་མིན་ན་ཅིག་ང་ཚོ་ཆོས་བྱེད་ཟེར་ཡ་དེ་ཅིག་སྐྱིད་པོ་བཏང་བསྡད་མཁན་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་བ། གང་འཚམ་ཅིག་ལ་རེད་འདུག་བ། སྔ་དྲོ་ཡར་ལངས། དེ་ནས་ཇ་ཅིག་འཐུང་། དེ་ཇ་འཐུང་དུས་ཁ་འདོན་འདྲ་ཞིག་འདོན་ནས་ཅོག་ཙེ་སྒང་དེ་ནས་དཔེ་ཆ་ཅིག་བཞག་ཐིག་ཆ་དེ་ལ་བོད་ཇ་ཞིམ་པོ་ཅིག་བཞག་དེ་ནས་ཁ་འདོན་སྐྱོར་གི་སྐྱོར་གི་བོད་ཇ་འཐུང་གི་འཐུང་གི་བྱས་ན་བོད་ཇ་དེ་ཞིམ་པ་འདྲ་ཅིག་རེད་འདུག་བ། ད་ཁ་འདོན་མ་འདོན་ཇ་འཐུང་དགོས་བྱུང་ན་ཇ་དེ་ཚ་པོ་རེད་སོང་ཙང་དེ་ཅིག་ཨུ་ཚུགས་བརྒྱབ་ནས་འཐུང་བསྡད་མཁན་བཟོ་འདྲ་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ད་ཅིག་ཁ་འདོན་འདོན་གི་འདོན་གི་ལག་པ་ལག་འཁོར་ཅིག་བསྐོར། དེ་ནས་ཕྲེང་བ་ཅིག་བགྲངས། དེ་འདྲའི་བྱེད་དུས་ཙམ་པ་ད་ཅིག་ཇ་དེ་ཞིམ་པོ་འདྲ་ཞིག་ཚོར་སྣང་འདྲ་ཞིག་དེ་བྱེད་དུས་ད་སྐྱིད་པོ་བཏང་ཡ་འདྲ་ཞིག་རེད་འདུག་བ། ད་ད་ལྟ་ང་དུས་ཚོད་ཏོག་ཙམ་འདུག་ཁ་འདོན་ཡང་འདོན་ཤག་མ་རེད་ཟེར་ཡ་འདྲ་བོ་ད་དེ་འདྲ་ཞིག་འདུག་བ། ད་དུས་ཚོད་མེད། ག་རེ་ཟེར་ན་ད་ཚོང་རྒྱག་དགོས་ཡོད། འཇིག་རྟེན་གྱི་བྱ་བ་སྒྲུབ་དགོས་ཡོད་ཟེར་ཡོང་དུས་ད་དུས་ཚོད་དེ་རྩ་བ་ཆེན་པོ་ཡིན་པ་ནང་ལ་ང་ཚོ་འགྲོ་བསྡད་མཁན་བཟོ་འདྲ་ཆགས་འགྲོ་གི་འདུག་འོ་དེ་འདྲ་ཡིན་དུས། ད་ཚུར་མདོར་ཧྲིལ་གྱིས་དྲིལ་ན། ལེའུ་2པའི་ནང་དུ་སྡིག་བཤགས་པ་ཟེར་ཡ་དེའི་ནང་དུ་ག་རེ་རེད། སྡིག་པ་དེ་རྟག་འཛིན་གྱི་བློ། བདེན་འཛིན་གྱི་བློ། ཕྱིན་ཅི་ལོག་པའི་བློ། འོ་བག་མེད་པའི་བློ་དེ་ཚོ་གྲས་ཐམས་ཅད་དེ་སྡིག་པ་རེད། དེ་བཤགས་པར་བྱེད་པ་ལ་དེ་ནི་མི་རྟག་པའི་འདུ་ཤེས་ཡག་པོ་རྒྱུད་ལ་སྐྱེ་དགོས་རེད། དེ་སྐྱེས་ན་ང་ཚོ་དགོས་དོན་ག་རེ་སྒྲུབ་ཐུབ་ཀྱི་རེད་ཟེར་ན། བྱང་ཆུབ་སེམས་མ་བརྗེད་པར་སྐྱེད་པར་བྱེད་པ། སྐྱེས་པ་མ་ཉམས་པར་བྱེད་པ། མ་ཉམས་པ་གོང་ནས་གོང་དུ་འཕེལ་བར་བྱེད་པ་ལ་ཐབས་ཡོང་གི་རེད། ལུས་སྡིག་པ། ངག་སྡིག་པ། ཡིད་སྡིག་པའི་ནང་དུ་བསྡད་བསྡད་པ་ཡིན་ན། ཆོས་ཉམས་ལེན་སྔར་མེད་པ་གསར་དུ་སྐྱེ་ཐུབ་ཀྱི་མ་རེད། སྐྱེས་ཟིན་པ་དེ་ཡང་ཉམས་འགྲོ་གི་རེད། གོང་འཕེལ་དུ་འགྲོ་ཡ་ལ་གེགས་དང་བར་ཆད་བྱེད་ཀྱི་རེད། དེ་འདྲ་ཡིན་དུས་ཆོས་མ་བསྒྲུབ་ན་མ་བསྒྲུབ་རེད། སོ་སོའི་འདོད་པ་རེད། ཆོས་བསྒྲུབ་ན་བསྒྲུབ་པ་དེ་གནད་དུ་འགྲོ་བ་ཅིག་ཉམས་ལེན་གྱི་སྟེང་དུ་ཕར་འགྲོ་ཐུབ་པ་ཅིག་སོ་སོ་གི་ཡིན་ན་ཡང་ཨོ་བསམ་བསམ་འདྲ་བོ་ཞིག་དགོས་ཀྱི་འདུག་བ། ད་ཆོས་ལ་ངེས་ཤེས་ཟེར་ཡ་དེ་དེ་རེད་བ། དེ་མ་གཏོགས་བླ་མ་ལ་ཡང་སྤྲེལ་ལད་བྱེད་མཁན་འདྲ་བོ་དང་དགེ་བའི་བཤེས་གཉེན་ལ་སྤྲེལ་ལད་བྱེད་བསྡད་པ་འདྲ་བོ་ཆགས་འགྲོ་བ་དེ་ཕན་ཐོགས་མི་འདུག་བ། སང་ཉིན་འཆི་བའི་སྐབས་སུ་ལ་ནི་ད་གཅིག་པ་རེད། འཇིག་རྟེན་པ་དང་ཆོས་བྱེད་མཁན་དང་མ་བྱེད་མཁན་གཉིས་གཅིག་པ་འདྲ་བོ་ཞིག་ཆགས་སོང་བ་ཡིན་ན། དེ་ནི་ད་ལྟ་བར་དུ་ཆོས་བྱས་ཡིན་ཟེར་ནས་ངོ་སོ་མཐོན་པོ་ཅིག་བཤད་བསྡད་ཡ་དེ་ལ་ཕན་ཐོགས་མེད་པ་འདྲ་བོ་ཆགས་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ད་གནས་སྐབས་དང་གཅིག་གི་དགོས་པའི་དུས་དང་ག་གི་སྐབས་སུ་ཡིན་ན་ཡང་རེམ་དགོས་རེད། མ་འཆུག་པ་ཞིག་དགོས་ཀྱི་རེད། རང་རང་སོ་སོ་གི་བསམ་བློའི་ནང་ལ་ཡང་ཅིག་ངས་ཆོས་བསྒྲུབས་ཡོད། རྣམ་པར་དག་པ་ཅིག་བསྒྲུབས་ཡོད་བསམ་པའི་གི་སྤོབས་པ་དང་ལྡན་པ་ཞིག་དགོས་ཀྱི་འདུག་བ། དེ་ཞེ་དྲག་གལ་ཆེན་པོ་རེད། དེ་མེད་ན་བོད་ཀྱི་ད་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་བཤད་གྲྭ་བ་ཟེར་ཡ་ཅིག་ཡང་མཚམས་པ་ཟེར་ཡ་ཅིག་རི་ཁྲོད་པ་ཟེར་ཡ་ཅིག་འོ་ད་ག་ནང་བཞིན་གྱི་ཅིག་དགོན་པའི་ནང་ལ་ད་སྒྲིག་གྲྭ་བ་ཟེར་ཡ་ཅིག་ད་དེ་འདྲའི་ཅིག་གི་དབྱེ་བ་མང་པོ་ཅིག་ཕྱེ་བཞག་པ་རེད་མ་གཏོགས། དགོས་དོན་ཐོག་ལ་སླེབས་ཡོང་དུས་ཅིག་གི་བྱེ་བྲག་རྟགས་ར་སྟོན་རྒྱུ་མེད་མཁན། གྲུབ་འབྲས་འདྲ་བོ་ཞེ་དྲག་མཐོང་རྒྱུ་མེད་བསྡད་མཁན། ཆོས་བསྒྲུབས་ནས་བསྒྲུབས་བསྡད་པ་ཅིག་ལ་ཡ་བསྒྲུབས་ནས་གྲུབ་བསྡད་མཁན་དེ་གྲུབ་པ་དེ་ཉུང་ཉུང་ཡིན་བསྡད་མཁན། ད་དེ་འདྲའི་ཅིག་གི་ནང་ལ་སོང་བ་ཡིན་ན། དེ་ནི་མི་ཕན་པ་རེད། དེ་འདྲ་ཡིན་དུས་གཞན་གྱིས་བལྟས་ན་ཡང་ཨ་ཙི་བསམ་བསམ་འདྲ་བོ་ཅིག་དགོས་ཀྱི་འདུག་བ། ཡིད་རང་བ་ཅིག་དགོས་ཀྱི་འདུག་རང་ཡིན་ན་ཡང་དུས་ཚོད་འཕྲོ་བརླག་མ་སོང་བ་ཅིག་ཉི་མ་ཟླ་བ་ཅིག་ད་དཔེ་ཆ་བལྟས་པ་ཡིན། སློབ་སྦྱོང་བྱས་པ་ཡིན། སྒོམ་རྒྱག་པ་ཡིན། བླ་མ་བསྟེན་མྱོང་། མཚམས་པ་བྱས་པ་ཡིན་ཟེར། ད་དེ་འདྲ་མང་པོ་ཅིག་བྱས་བསྡད་པ་ཡིན་ན་ཡང་གྲུབ་འབྲས་ཅིག་ཐོན་མ་ཐུབ་ན་དེ། ཕལ་ཆེར་ཕར་འགྲོ་བ་ཡིན་ན་ཕྱི་རོལ་པའི་གི་ལུས་ལ་མན་ངག་བསྟན་པ་འདྲ་བོ་དེ་འདྲ་གི་ལོག་པའི་གི་ཐབས་ལ་ཡང་འགྲོ་ཡ་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཅིག་ལུས་ཀྱི་ཀུན་སྤྱོད་དེ་གལ་ཆེན་པོ་རེད། ངག་གི་སྤྱོད་ལམ་གལ་ཆེན་པོ་རེད། སེམས་ཀྱི་སྤྱོད་ལམ་གལ་ཆེན་པོ་རེད་ཟེར་ཡ་དེ་སྒྲིག་དང་ཁྲིམས་འདྲ་བོ་ཅིག་གི་བསམ་བློ་ནང་ལ་མ་ཡིན་པ། འོ་དེ་སྒྲིག་མ་སོང་ན་ཁྲིམས་མ་སོང་ན་ཉེས་པ་ག་རེ་ཡོད། དེ་ཁྲིམས་དེ་སྲུང་པ་ཡིན་ན་དགོས་པ་ག་འདྲ་ཞིག་འདུག་རྒྱུ་མཚན་ག་འདྲ་ཞིག་འདུག་དེ་བསམ་བློ་བཏང་ཡོང་དུས། དཔེར་ན་ལུས་ཀྱི་སྡོམ་པ་ལེགས་པ་དང་ངག་གི་སྡོམ་པ་ལེགས་པ་དང་ཡིད་ཀྱི་སྡོམ་པ་ལེགས་པ། ཐམས་ཅད་དུ་ནི་སྡོམ་པ་ལེགས། ཐམས་ཅད་སྲུང་བའི་དགེ་སློང་ནི། ངོ་ཟེར་ཡག་གི་ད་ལྟ་ཚིག་དེའི་ནང་ལ་ཡ་ལུས་དང་ངག་དང་ཡིད་ཀྱི་ཁྲིམས་སྲུང་དགོས་ཡ་དེ་ཚོ་བྲིས་ཏེ། ད་ལྟ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་རེད། དེ་གི་བརྒྱུད་ནས་སྟེང་ནས་ཏིང་འཛིན། དེའི་སྟེང་ནས་ཤེས་རབ་སྐྱེ་བ་ལ་སོགས་པ་དགོས་དོན་རྒྱ་ཆེན་པོ་ཅིག་འགྲུབ་ཐུབ་ཀྱི་ཡོད་པ་ཡིན་དུས། དེ་དག་གི་རྒྱུ་མཚན་ཤེས་པའི་ཐོག་ནས། ངེས་ཤེས་ཡོད་པའི་ཐོག་ནས་ད་ནི་སྤྲོ་བ་འཇུག་ཐུབ་པ་ཡིན་ན་ཕན་ཐོགས་ཡོད་རེད། དེ་ཡིན་དུས་ད་ཆོས་གང་སྒྲུབ་པ་དེ་ངེས་ཤེས་ཀྱི་ཐོག་ནས་སྒྲུབ་དགོས་རེད་གསུང་བ་དེ་རེད། ད་ལེའུ་གསུམ་པ། ལེའུ་གསུམ་པ་འདི་ད་ཁ་སང་གོང་དུ་ཞུས་པ་ལྟར་དུ་བྱང་ཆུབ་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེད་པར་བྱེད་པ་འདི་ལ་ཡང་ལེའུ་གསུམ་ཡོད་རེད། ཁ་སང་ཞུས་པ་ཡིན་པ། ཞུས་པའི་སྐབས་སུ། དང་པོ་དེ་ག་རེ། བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་རེད། བྱང་ཆུབ་སེམས་ཀྱི་ཕན་ཡོན་མ་ཤེས་ན་ང་ཚོ་ལ་ག་རེ་ཡོད་རེད། བྱང་ཆུབ་སེམས་ལ་ཉམས་སུ་ལེན་འདོད་ཀྱི་སྤྲོ་བ་ཡོང་གི་མ་རེད། དེ་ཡོད་དུས་དང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད། གཉིས་པ་དེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེད་པར་བྱེད་པ་ལ་འགལ་རྐྱེན་སྡིག་པ་མ་བཤགས་ན་སྡིག་པའི་གི་སྟོབས་ཀྱིས་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད། ག་རེ་ཟེར་ན་བྱང་ཆུབ་སེམས་ཀྱི་ཕན་ཡོན་མཐོང་གི་མ་རེད་བ། བྱང་ཆུབ་སེམས་ཀྱི་ཕན་ཡོན་མ་མཐོང་ན་བྱང་ཆུབ་སེམས་ཉམས་སུ་ལེན་འདོད་ཀྱི་སྤྲོ་བ་ཡོང་གི་མ་རེད། སྤྲོ་བ་མེད་ན་སྤྲོ་བས་དྲངས་པའི་དེ་ནས་གཅིག་གི་འབད་རྩོལ་གྱི་ཐོག་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེད་པར་བྱེད་པའི་ཐབས་ལ་བརྩོན་གྱི་མ་རེད། དེ་དག་གི་འགལ་རྐྱེན་སྡིག་པ་བཤགས་ཐུབ་ན་དེ་ནས་བྱང་ཆུབ་སེམས་གསར་དུ་སྐྱེ་བ་དང་སྐྱེས་པ་དེ་གོང་འཕེལ་དུ་འགྲོ་ཡ་ལ་ཕན་ཐོགས་ཡོད་རེད། དེ་ཡིན་དུས་འགལ་རྐྱེན་སྡིག་པ་བཤགས་པ་སོང་ནས་ད་མཐུན་རྐྱེན་ཚོགས་བསགས་པ་རེད། བྱང་ཆུབ་སེམས་ཡོངས་སུ་བཟུང་བ་ཟེར་ཡ་དེ། ད་དེ་ལ་ཡང་སྔོན་འགྲོ་གི་ཆོས་དང་གཅིག་དངོས་གཞི་གི་ཆོས་དང་གཉིས། དེ་ནས་རྗེས་བསྔོ་བ་གི་ད་ཆོས་གསུམ་ཡོད་རེད། དང་པོ་སྔོན་འགྲོ། དེ་ནས་དངོས་གཞི། རྗེས་བསྔོ་བ་དེ་ལ་ཡང་ད་དགའ་བ་སྒོམ་པ། ད་དགའ་བ་སྒོམ་ཟེར་དུས་ཨོ་ང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་སོང་། ད་ང་སངས་རྒྱས་ཀྱི་སྲས་ཡིན། བྱང་ཆུབ་སེམས་དཔའི་རིགས་སུ། སངས་རྒྱས་ཀྱི་རིགས་སུ་སྐྱེས་སོང་། བྱང་ཆུབ་སེམས་དཔའ་ཡིན་བསམ་དུས་སེམས་ལ་དགའ་བ་སྒོམ་ཡག་ཞིག་འདུག་བ། འོ་དེ་རེད། ད་འདི་ནང་ནས་དང་པོ་སྔོན་འགྲོ་བྱས། སྔོན་འགྲོ་དེ་ལ། ད། དང་པོ་ཚོགས་བསགས་པ་ཞིག་སྐྱེ་དགོས་ཡོད་ས་རེད། ག་རེ་ཟེར་ན་བྱང་ཆུབ་སེམས་རིན་པོ་ཆེ་རང་གི་རྒྱུད་ལ་སྐྱེ་བའི་གི་ད། དེ་ལ་ལྷན་ཅིག་བྱེད་པའི་རྐྱེན་ཞིག་དགོས་ཀྱི་རེད་བ། ཁ་སང་འགལ་རྐྱེན་སྡིག་པ་བཤགས་པ་རེད་བ། ད་ལྷན་ཅིག་བྱེད་པའི་རྐྱེན་ནམ་ལྷན་ཅིག་བྱེད་པའི་གྲོགས་ཅིག་དགོས་ཀྱི་ཡོད་རེད། དེ་གྲོགས་དེ་ག་རེ་ཟེར་ན་ཚོགས་བསགས་པ་རེད། ལྷན་ཅིག་བྱེད་པའི་རྐྱེན་དེ་ད་ཚོགས་བསགས་པ་རེད། དེ་ཡིན་དུས་ད་ཚོགས་བསགས་པ་དེ་ལ། དང་པོ། ད་འདི་ལ་གོ་རིམ་འདྲ་པོ་དེ་དང་པོ་རྗེས་སུ་ཡི་རང་བ་དང་གཅིག་གཉིས་པ་དེ་ལ་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་ནས་ཆོས་འཁོར་བསྐུལ་བ་གསོལ་བ་བཏབ་པ་དང་གཉིས། དེ་ནས་གསུམ་པ་དེ་ལ། དེ་ནས་འཇིག་རྟེན་གྱི་ཁམས་སུ་སྐྱེས་བུ་དམ་པ་རྣམས་བཞུགས་པ་ཡིན་ན། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་གྱི་རེད། ཆོས་ཀྱི་འཁོར་ལོ་བསྐོར་ན་འགྲོ་བ་སེམས་ཅན་ཐམས་ཅད་ལ་ཡང་ད་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་སེལ་བ་དང་གཏན་བདེའི་གོ་འཕང་སྒྲུབ་ཐུབ་ཀྱི་རེད། ཕན་བདེ་ཐོབ་ཀྱི་རེད། དེ་ཡིན་དུས་བཞུགས་ཡུན་རིང་པོ་བཞུགས་རོགས་གྱིས། ད་ང་ཚོ་དེ་བླ་མ་བཞུགས་རོགས་གནང་ཟེར་སྐྱབས་མཎྜལ་ཕུལ་ན་ཨེ་དྲག་སྐུ་རྟེན་གསུང་རྟེན་ཐུགས་རྟེན་ད་ང་ཚོ་དེ་བརྟན་བཞུགས་ཕུལ་ཟེར་གྱི་འདུག་བ། འོ་དེ་རེད། ད་བོད་ཀྱི་ལུགས་སྲོལ་ལ་བརྟན་བཞུགས་དེ་གང་འཚམ་ཅིག་ལ་ལུགས་སྲོལ་ཆགས་སོང་བ་རེད། རེད་འདུག་བ། བརྟན་བཞུགས་ཅིག་ཕུལ་དགོས་རེད། བརྟན་བཞུགས་ཕུལ་ཡ་དེ་ཡང་གཅིག་གི་གོང་ཆེན་པོ་ཞེ་པོ་ཅིག་ད་གསེར་སྐུ་དངུལ་སྐུ་ད་དེ་འདྲ་ཅིག་ཉོས་ནས་ཡར་ཕུལ་དེ་བྱས་རེད། ད་རང་གི་བླ་མ་ཡིན་ཟེར་ནས་བླ་མ་དེ་རྩ་བ་ཆེན་པོ་ཅིག་སུས་ཀྱང་ཡང་བརྩི་བསྡད་ཡོད་རེད། ད་བརྩི་དགོས་པའི་རྒྱུ་མཚན་དེ་གང་ཞིག་ད་མ་ངེས་པ་རེད། གང་ལྟར་ཡང་བླ་མ་དེ་རྩ་བ་ཆེན་པོ་རེད་ཟེར་ནས་དགོན་པ་རེ་རེ་མགོ་ལ་བླ་མ་རེ་རེ་ད་བཞུགས་ཡོད་རེད། དེ་བླ་མ་དེ་ད་ཡ་གི་ལྷ་ཁང་ཐོག་གི་གསེར་ཏོག་བཟོ་འདྲ་བྱས་ནས་མེད་ན་མེད་མི་རུང་བ་ཅིག་ད་ཡིན་པ་ཅིག་ཡར་སྒང་ལ་བཞག་དེ་རེད་འདུག་བ། ད་དེ་སུ་རེད། ངའི་བླ་མ་ཡིན། དེ་རེད། ད་དེ་ངའི་ལུས་ངག་ཡིད་གསུམ་བྱ་བ་གང་བསྒྲུབ་པ་དེ་བླ་མ་དེ་གི་ཐུགས་ཀྱི་དགོངས་པ་སྐོང་དགོས་རེད་ཟེར་ནས་ལབ་ཀྱི་ཡོད་རེད་ད། ད་ཐུགས་ཀྱི་དགོངས་པ་སྐོང་ཡ་གང་རེད། བླ་མའི་ཐུགས་ཀྱི་དགོངས་པ་སྐོང་ཡ་དེ་དེང་སང་དུས་ཚོད་ལ་ད་ནི་ནོར་སྒྲུབ་ཡ། དཔལ་འབྱོར་སྒྲུབ་ཡ། ཚོང་བརྒྱབ་ནས་པེ་ཤག་སྒྲུབ་ཡ་རེད་འདུག་བ། ཨོ་དེ་འདྲ་མང་པོ་ཞིག་བྱུང་། དེ་ནས་མོ་ཕྱི་སྒོ་ཁ་དེ་ལ་ཡ་མོ་ཊ་རྫིག་པོ་བཞག་ནང་གི་བཞུགས་ས་དེ་བཞུགས་ཁྲི་དེ་ཚོ་ཚང་མ་གསེར་གྱི་བཞུགས་ཁྲི་བཟོས། རྒྱབ་ཡོལ་དེ་ཚོ་ཚང་མ་དེ་ལ་དེ་ནས་རྒྱ་གསེར་གྱི་དེ་བྱས། མོ་ཊ་ནང་ལ་ཡང་མོ་ཊའི་རྐུབ་བཀྱག་སྒང་ལ་ཡང་རྒྱ་གསེར་བཙེམས། དེ་རེད་འདུག་བ། ཨོ་དེ་འདྲ་ཞིག་བྱས། ད་དེ་འདྲ་ཅིག་གི་ཐོག་ནས་སྒྲུབ་པ་ན་བླ་མའི་ཞབས་ཏོག་སྒྲུབ་པ་འདྲ་པོ་ཅིག་ལ་བརྩི་གི་ཡོད་རེད་དེ། ཡིན་ན་ཡང་ད་ལྟ་ཆོས་ནང་ནས་གསུངས་པ་ཡིན་ན་བླ་མའི་ཐུགས་དགོངས་རྫོགས་ཡ་ལ་ཆོས་སྒྲུབ་པ་དེ་རེད། བླ་མའི་བརྟན་བཞུགས་ཡང་ཆོས་སྒྲུབ་པ་དེ་རེད། སྐུ་རྟེན་གསུང་རྟེན་ཐུགས་རྟེན་ཟེར་ཡ་དེ་ཁོ་ཀུན་རྫོབ་ཀྱི་རྟེན་འབྲེལ་གྱི་ཐོག་ནས་འགྲོ་སྟངས་ཅིག་ཐུགས་སུ་ཕུལ་བཞག་པ་རེད་མ་གཏོགས། ངོ་མ་བླ་མ་ཞབས་པད་བརྟན་དགོས་ཀྱི་ཡོད་ན། བླ་མའི་ཞབས་པད། བླ་མ་སྐུ་ཚེ་ཞབས་པད་བརྟན་ཡག་གི་ཆ་རྐྱེན་མེད་དུ་མི་རུང་བ་དེ་ཆོས་སྒྲུབ་པ་རེད། མི་ཕམ་རིན་པོ་ཆེ་གིས་གསེར་དང་བུང་བ་མཉམ་པའི་འཕགས་མཆོག་ལ། གླིང་བཞིའི་ཕུན་ཚོགས་བསྟབས་ཀྱང་ཅི་བགྱིས་ཏེ། དེ་ཡི་ཐུགས་ལ་བརྣག་པའི་ཆོས་བསྲུངས་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས། ཉམས་ལེན་རེད་འདུག་བ། རྗེ་བཙུན་མི་ལ་རས་པས་ཀྱང་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་གསུངས་པ་རེད། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད་ཟེར་དུས་མི་ལ་རས་པ་སྤྲང་པོ་རེད་བ། སྤྲང་པོ་དེ་ཡང་ཁོ་རང་རང་བཞིན་གྱིས་སྤྲང་སོང་བ་མ་རེད། སྤྲང་པོ་བཟོས་བཞག་པ་རེད། ཆེད་དུ་གཉེར་ནས་དགོས་པ་མེད་པ་མཐོང་ཡོང་དུས། དེ་ཡིན་དུས་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། འོ་ན་ཕ་བླ་མའི་ཞབས་ཏོག་སྒྲུབ་ཨེ་དགོས། ཕ་བླ་མའི་ཞབས་ཏོག་སྒྲུབ་དགོས། ཕ་བླ་མའི་ཞབས་ཏོག་སྒྲུབ་ཡ་ལ་སྒྲུབ་བྱེད་ཀྱི་ད་ཆ་རྐྱེན་མེད་དུ་མི་རུང་བ་གང་རེད་ཟེར་ན་ཆོས་སྒྲུབ་པ་རེད། སྒྲུབ་པ་སྙིང་པོར་བྱེད་པ། ཐོས་པ་ལས་བསམ་པ་གལ་ཆེ་བ། བསམ་པ་ལས་སྒོམ་པ་གལ་ཆེ་བ། ཐོས་བསམ་སྒོམ་གསུམ་གྱི་གནད་འགག་གི་བཅུད་འདྲ་བོ་དེ་ག་རེ་ཟེར་ན་སྒྲུབ་པ་སྙིང་པོར་བྱེད་པ་ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་དེ་རེད། དེ་འདྲ་ཡིན་དུས་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ། ཆོས་སྒྲུབ་པ་གི་ཐོག་ནས་ད་བླ་མའི་གི་སྐུ་དྲིན་འཇལ་གི་ཡིན། རིགས་དྲུག་གི་སེམས་ཅན་ཐམས་ཅད་ཡང་ཕ་མ་སེམས་ཅན་ཐམས་ཅད་ཀྱི་དྲིན་གསབ་དགོས་རེད། དྲིན་འཇལ་བ་ལ་རང་གི་ཆོས་རྣམ་དག་སྒྲུབ་པ་ཡིན་ན་ཕ་མའི་གི་དྲིན་ཡང་དེ་རེད། དེ་ལས་ལྷག་པ་ཡོད་མ་རེད་ཟེར་ཡག་གི་ད་ཚིག་འདི་ནང་ལ་འགྲོ་གི་འདུག་བ། དེ་འདྲ་ཡིན་དུས་བླ་མའི་ཞབས་བརྟན་ད་འདི་སྐབས་སུ་ལ་སྤྱི་དང་། འཇིག་རྟེན་གྱི་ཁམས་ལ་བླ་མ་ཡུན་རིང་པོ་བཞུགས་དགོས་ཡོད་ན་བླ་མའི་ཞབས་བརྟན་རེད། ཞབས་བརྟན་དེ་ག་རེ་ཟེར་ན་བླ་མ་དེ་རང་གི་བླ་མ་ཙམ་མ་ཡིན་པ་འཇིག་རྟེན་གྱི་ཁམས་ལ་སེམས་ཅན་གྱི་ཕན་བདེ་སྒྲུབ་ཐུབ་མཁན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཞིག་བཞུགས་ཡོད་རེད། རིས་སུ་མ་ཆད་པའི་གི་སྐྱེས་བུ་དམ་པ་དེ་དག་ཐམས་ཅད་སྐུ་ཚེ་ཞབས་པད་བརྟན་དགོས་པས་ཟེར་ན་བརྟན་དགོས། དེ་བརྟན་པར་བྱེད་པ་ལ་མེད་དུ་མི་རུང་བའི་ཆ་རྐྱེན་དེ་ག་རེ་ཟེར་ན་ཆོས་སྒྲུབ་པ་རེད། ཐོས་པ་བྱེད་ཡ། བསམ་པ་བྱེད་ཡ། སྒོམ་པ་བྱེད་ཡ། ཉམས་ལེན་བྱེད་ཡ་དེ་བླ་མའི་ཞབས་བརྟན་གྱི་སྒྲུབ་བྱེད་ཀྱི་རྒྱུ་ངོ་མ་དེ་དེའི་ཐོག་ལ་འགྲོ་གི་ཡོད་རེད། དེ་བྱེད་དགོས། དེ་མ་བྱས་ན། བླ་མ་ལ་ཟས་ཕུལ། ནོར་ཕུལ། ལོངས་སྤྱོད་ཕུལ། དཔལ་འབྱོར་ལོངས་སྤྱོད་ག་ཚོད་ཅིག་ཕུལ་བསྡད་པ་ཡིན་ན་ཡང་དེ་བླ་མ་ཞབས་པད་བརྟན་པའི་གི་ཆ་རྐྱེན་མེད་དུ་མི་རུང་བ་མ་རེད། རེད་འདུག་བ། ད་མེད་དུ་མི་རུང་བ་དེ་ཉམས་ལེན་གྱི་ཐོག་ལ་འགྲོ་གི་ཡོད། དེ་འདྲ་ཡིན་དུས་ད་བླ་མ་ཞབས་པད་བརྟན་ཡ་ལ་ཡ་ད་ཡུན་རིང་པོ་བཞུགས་རོགས་གནང་། མྱ་ངན་ལས་འདས་མ་འགྲོ་རོགས་གྱིས། སྐུ་ཚེ་གང་དྲག་ན་ཚེ་བཞུགས་རོགས་གྱིས་ཟེར་ལབ་པ་རེད་བ། དེ་རེད། དེ་ནི་དེ་མིན་ན་ད་མྱ་ངན་ལས་འདས་འགྲོ་བའི་སྐབས་སུ་ཞབས་ཐབས་ནས་འཇུས། ཞབས་ནས་འཇུས། འཐེན། ཨ་འུ་ལབ་བསྡད་ན་ཕན་ཐོགས་གང་མེད་རེད། འགྲོ་ནས་འགྲོ་རོགས་རེད། བླ་མ་རྒྱུགས་འགྲོ་རོགས། དེ་རེད། དེ་འདྲ་ཡིན་དུས་ད། དེ་ནི། ཞབས་བརྟན་ཡག་ཤོས་དེ་རེད། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། དེ་ནས་དེའི་ཤུལ་དུ་དགེ་རྩ་སེམས་ཅན་གྱི་དོན་དུ་བསྔོ་བ་བྱེད་ཡ། འོ་ད་དེ་རིམ་པ་བཞི་འདྲ་ཞིག་འདུག་བ། དེའི་ནང་ནས་ད་དང་པོ་དེ་རེད། རྗེས་སུ་ཡི་རང་། སེམས་ཅན་ཀུན་གྱི་ངན་སོང་གི། སྡུག་བསྔལ་ངལ་གསོའི་དགེ་བ་དང་། སྡུག་བསྔལ་ཅན་དག་བདེ་གནས་ལ། དགའ་བས་རྗེས་སུ་ཡི་རང་ངོ་ཟེར། ད་དེ་གསུངས་པའི་སྐབས་སུ། སེམས་ཅན་ཀུན་གྱི་ཟེར་བའི་སྐབས་སུ་ལ། མདོར་ན། ད་ནི་འགྲོ་བ་རིགས་དྲུག་གི་ད་ཅིག་སྲིད་པ་ཁམས་གསུམ་འཁོར་བ་འདི་ལ་འཁྱམས་བསྡད་པའི་གི་སེམས་ཅན་ཐམས་ཅད། ཀུན་ཟེར་དུས་མང་ཚིག་རེད་བ། སེམས་ཅན་ཐམས་ཅད། དེའི་ནང་ནས་ལབ་དགོས། བྱེ་བྲག་ཏུ་ཟེར་དུས་བ། སེམས་ཅན་ཀུན་གྱི་ངན་སོང་གི། ངན་སོང་ཟེར་དེ་བྱེ་བྲག་ལ་བྱ་བ་རེད། སྤྱིར་སེམས་ཅན་ཐམས་ཅད། བྱེ་བྲག་ཏུ་དམྱལ་བ་ཡི་དྭགས་དུད་འགྲོ་དེ་ངན་སོང་གསུམ་གྱི་ནང་ལ་ཡ། དེ་ནི་ཅིག་སྡུག་བསྔལ་ཟེར་དུས་སྡུག་བསྔལ་ཡུན་རིང་པོ་མྱོང་བསྡད་མཁན། ལུས་ལ་ཡ་ཡིན་ན་དཀའ་ངལ་མང་པོ་ཡོད་བསྡད་མཁན། སེམས་ལ་ཡ་སྡུག་བསྔལ་མང་པོ་ཡོད་བསྡད་པའི་དེ་ལྟ་བུའི་གི་ད་ཅིག་གི་སྡུག་བསྔལ་གྱིས་ཡུན་རིང་པོ་མནར་བསྡད་པ། དངོས་སུ་གནོད། ཀུན་འབྱུང་ལས་དང་ཉོན་མོངས་པའི་གི་བརྒྱུད་ནས་གནོད་བསྡད་པ་རེད། ང་ཚོ་སེམས་ཅན་ཐམས་ཅད་དེ་རེད་བ། ད་སྡུག་བསྔལ་གྱི་ལུས་སེམས་ཀྱི་སྟེང་ལ་གདུང་བ་དེ་གི་དངོས་སུ་གནོད་ཀྱི་འདུག་བ། དེ་གནོད་བྱེད་ཀྱི་རྒྱུ་དེ་ག་རེ་ཟེར་ན་ལས་དང་ཉོན་མོངས་པ་རེད། དེ་བརྒྱུད་ནས་གནོད་བསྡད་ཀྱི་འདུག་བ། འོ་འདི་འདྲ་གི་ད་ཀུན་འབྱུང་ལས་ཉོན་རྒྱུད་ཀྱི་གནོད། སྡུག་བསྔལ་གྱི་དངོས་སུ་གནོད་བསྡད་པའི་འགྲོ་བ་འདི་ཐམས་ཅད་ད་སྡུག་བསྔལ་ལས་ཐར་ནས་གཏན་བདེའི་གོ་འཕང་ཐོབ་དགོས་ཀྱི་ཡོད་དུས་རིམ་པ་དང་པོ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེ་ནས། སྡུག་བསྔལ་ངལ་གསོ། འདི་ག་ལ་ངལ་གསོ་ཟེར་དེ་ག་རེ་གོ་གི་ཡོད་རེད་ཟེར་ན། ད་ལྟ་གནས་སྐབས་ཀྱི་ད་མངོན་མཐོ་གི་བདེ་བ་དེ་ལ་བཤད་ཡོད་རེད། མངོན་མཐོ་གི་བདེ་བ་ལྷ་དང་མི་ཡི་བདེ་འབྲས་དེ་ལ་དེ་ནས་ངལ་གསོ་ཟེར་ལབ་ནས། སྤྱིར་ང་ཚོ་དུས་རྒྱུན་བསོད་ནམས་ཆ་མཐུན་གྱི་དགེ་བ་དང་གཅིག་དེ་ནས་ག་རེ། ཐར་པ་ཆ་མཐུན་གྱི་དགེ་བ་དང་གཉིས། ངེས་འབྱེད་ཆ་མཐུན་གྱི་དགེ་བ་གསུམ་ཟེར་བཤད་ཀྱི་ཡོད་པ་དཔེ་ཆ་ནང་ལ། དེ་ནས་ཡིན་དུས་འདི་བསོད་ནམས་ཆ་མཐུན་གྱི་དགེ་བ་བཤད་ཀྱི་ཡོད་རེད། ད་བསོད་ནམས་ཆ་མཐུན་གྱི་དགེ་བ་དེ་ལ་བལྟས་ན་ཅིག་ག་རེ་ཕན་གྱི་རེད་ཟེར་ན། གནས་སྐབས་དེ་ནི་ངན་སོང་གི་སྡུག་བསྔལ་ལས་ཡར་ཐར་བྱས་ནས་ལུས་སེམས་ངལ་བ་དང་དུབ་པར་གྱུར་པ་དེ་ཐམས་ཅད་དེ་ཅིག་ངལ་གསོ་རྒྱག་ས་འདྲ་བོ་ཅིག་དེ་ནི་ལྷ་དང་མི་ཡི་བདེ་འབྲས་རེད་འདུག་བ། དམྱལ་བ་ཡི་དྭགས་དུད་འགྲོ་ལས་ཡར་ཐར་བྱས་ནས་ག་པར་ཐར་དགོས་རེད། ང་ཚོ་ལྷ་དང་མི་ཡི་བདེ་འབྲས་ཐོབ་པར་ཤོག་བསམ་བློ་རྒྱག་གི་ཡོད་རེད། ལྷ་མིའི་བདེ་འབྲས་ཐོབ་པ་རེད། དེ་ཡང་གནས་སྐབས་ཀྱི་བདེ་བ་རེད་མ་གཏོགས་མཐར་ཐུག་གི་བདེ་བ་མ་རེད། ག་རེ་ཟེར་ན་དེ་ཡང་འཁོར་བའི་ནང་ན་ཡོད་རེད་བ། ག་རེ་ཟེར་དེ་སྒྲུབ་བྱེད་ཀྱི་རྒྱུ་དེ་ཡང་འཁོར་བའི་གི་དགེ་བ་རེད། རེད་མ་རེད། རེད་བ། ག་རེ་ཟེར་ཐར་པ་ཆ་མཐུན་གྱི་དགེ་བ་ཆགས་ཀྱི་ཡོད་མ་རེད། ཐར་པ་ཆ་མཐུན་གྱི་དགེ་བ་མིན་ཡོང་དུས་ད་དཔེར་ན་ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་ད་གསུམ་དེ་མི་དགེ་བ་དེ་མི་དགེ་བ་10་སྤངས་པའི་དགེ་བ་10། དེ་ནས་བསམ་གཏན་བཞི་དང་གཟུགས་མེད་བཞི་ལ་སོགས་པའི་གི་ད་དེ་ཚོ་བྲིས་ཏེ་བསོད་ནམས་ཆ་མཐུན་གྱི་དགེ་བ་ནང་ལ་འགྲོ་གི་ཡོད་རེད། ག་རེ་ཟེར་ན་ཁོ་ཐར་པ་དང་འབྲེལ་བའི་གི་དགེ་བ་གང་ཡང་མ་རེད་བ། འོ་དེ་བསོད་ནམས་ཀྱི་ཆ་དང་མཐུན་པའི་དགེ་བ་ཡིན་པ་ཡིན་དུས། དེ་འདྲའི་ཅིག་སྒྲུབ་ཡོང་དུས་དེ་ཡི་འབྲས་བུ་དེ་ག་པར་ཐོབ་པ་རེད་ཟེར་ན། དེ་ནི་མངོན་མཐོའི་བདེ་བ་ཐོབ་བྱེད་ཀྱི་རྒྱུ་ཡིན་དུས་དགེ་བ་དང་ཟེར་ཚིག་དེ་རེད། གནས་སྐབས་ངལ་གསོའི་དགེ་བ་དང་། ད་འདི་དཔེ་ཆ་ཁ་ཤས་ནང་ལ་གའོ་ས་ན་རོ་གསོ་འ་གི་གུ་འི་ཟེར་རྣམ་དབྱེ་དྲུག་པ་འབྲེལ་སྒྲ་རྒྱག་ཡོད་རེད། དེ་བལྟས་ཚེ་ཀྱི་དོན་དག་དེ་གོ་བདེ་བ་ཡོད་རེད། ཁ་ཤས་ནང་ལ་སྡུག་བསྔལ་ངལ་གསོ་དགེ་བ་ཟེར་དུས་ཅིག་འདི་ལ་འབྲེལ་སྒྲ་གང་ཡང་མེད་པ་བྱས་ངལ་གསོ་དགེ་བ་ཟེར་འདུག་བ། ད་དེ་ངལ་གསོའི་དགེ་བ་ཟེར་ན་གོ་བདེ་བ་ཡོད་རེད་ཟེར་ནས་སློབ་དཔོན་མང་ཆེ་བ་དེ་གསུང་གི་འདུག་བ། དེ་ཡིན་དུས་ངལ་གསོའི་དགེ་བ་ཟེར་དུས་ངལ་གསོ་དེ་འབྲས་བུ་ལ་གོ་བ་རེད། ག་རེ་འབྲས་བུ་རེད། མངོན་མཐོ་གི་རྟེན་དེ་ལ་གོ་གི་ཡོད་རེད། ངན་སོང་ལས་ཐར་བའི་གི་མངོན་མཐོ་གི་རྟེན་དེ་ངལ་གསོ་བྱས། ད་དེ་ཐོབ་བྱེད་ཀྱི་དགེ་བ་དེ་ག་རེ། བསོད་ནམས་ཆ་མཐུན་གྱི་དགེ་བ་དེ་གོ་གི་ཡོད་རེད། གནས་སྐབས་སུ་བདེ་འགྲོ་ལྷ་དང་མི་ཡི་ད། བདེ་འགྲོ་ལྷ་མི་ཟེར་ཡ་དེ་འཁོར་བ་རེད་བ། ལྷ་མིའི་བདེ་བ་དེ་འཁོར་བའི་བདེ་བ་རེད་མ་གཏོགས་འཁོར་བ་ལས་ཐར་བའི་གི་བདེ་བ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་བདེ་འགྲོ་ལྷ་མིའི་འཁོར་བའི་བདེ་བ་ལ་དམིགས་ཏེ་ང་ཚོ་དགེ་བ་སྒྲུབ་ཡོང་དུས་ཡང་ལྷ་ཡི་གོ་འཕང་ཐོབ་པར་ཤོག་མི་ཡི་གོ་འཕང་ཐོབ་པར་ཤོག་བསམ་པའི་གི་ལྷ་མིའི་བདེ་འབྲས་ལ་དམིགས་ནས་དགེ་བ་དེ་སྒྲུབ་ཀྱི་ཡོད་པ་ཡིན་དུས་ཁོ་ཐར་པ་དང་འབྲེལ་བ་གང་ཡང་མ་རེད། དེ་འདྲ་ཡིན་དུས་འཁོར་བའི་བདེ་བ་ལ་དམིགས་ཏེ་དགེ་བ་སྒྲུབ་གང་སྒྲུབ་པ་ཐམས་ཅད་དེ་བསོད་ནམས་ཆ་མཐུན་ནང་འགྲོ་གི་ཡོད་རེད། ཁོ་ཐར་པ་དང་འབྲེལ་བ་མེད་པ་རེད། དེ་འདྲ་ཡིན་དུས་དགེ་བ་དེ་དགེ་བ་10་འདྲ་པོ། བསམ་གཏན་བཞི་འདྲ་པོ། ད་གཟུགས་མེད་བཞི་ཡི་ཏིང་འཛིན་འདྲ་པོ་དེ་ལ་གོ་བ་བྱེད། ད་དེ་ཡི་འབྲས་བུ་དེ་ག་རེ་ཟེར་ན། སྡུག་བསྔལ་ཅན་དག་བདེ་གནས་ལ་ཟེར། འབྲས་བུ་དེ་མངོན་མཐོའི་གི་ངལ་གསོའི་དགེ་བ་མཐོ་རིས་ཀྱི་བདེ་བ་དེ་ངན་སོང་གི་སྡུག་བསྔལ་ལས་ཐར་བསྡད་པ་ཅིག་གོ་གི་ཡོད་རེད་ཟེར་བ་རེད། སྡུག་བསྔལ་ཅན་དག་ངན་སོང་གི་སྡུག་བསྔལ་མནར་བསྡད་པའམ་ངན་སོང་གི་སྡུག་བསྔལ་རྒྱུད་ལྡན་གྱི་གང་ཟག་ཅན་ཟེར་དུས་བདག་པོའི་སྒྲ་རེད་བ། ངན་སོང་གི་སྡུག་བསྔལ་རྒྱུད་ལྡན་གྱི་གང་ཟག་དེ། དེ་ནི་བདེ་གནས་ལ། ངན་སོང་གི་སྡུག་བསྔལ་ལས་ཐར་ནས་མངོན་མཐོ་ལྷ་དང་མི་ཡི་བདེ་བ་ལ་གནས་པ་ལ། ག་རེ་དགོས་ཡོད་རེད། དགའ་བའི་རྗེས་སུ་ཡི་རང་ངོ་ཟེར། ཡི་རང་དགོས་རེད་ཟེར། ད་ཕྲག་དོག་བྱེད་རྒྱུ་ཡོད་མ་རེད་ཟེར་བ་རེད། རེད་འདུག་བ། འདི་ག་ལ་ཕྲག་དོག་བྱེད་རྒྱུ་ཡོད་མ་རེད། ཕྲག་དོག་གི་བསམ་པ་སྤངས་ནས་ཨ་དཔེ་ཡག་པོ་བྱུང་ཤག་ད་ཁོ་ཐོབ་ཡ་དེ་འདྲ་ཐོབ་དགོས་ཀྱི་ཡོད། ངས་དང་པོ་བྱང་ཆུབ་ཀྱི་སེམས་སྒོམ་པའི་སྐབས་སུ་ཀུན་སློང་དེ་རང་ཡིན། དེ་ཡིན་དུས་ད་ཁོ་ངན་འགྲོ་གི་སྡུག་བསྔལ་ལས་ཐར་ནས་ལྷ་དང་མི་ཡི་བདེ་འབྲས་ཐོབ་ཤག་ད་ཐར་པ་ད་ཐོབ་ཡོད་མ་རེད། ཐམས་ཅད་མཁྱེན་པ་ཐོབ་མི་འདུག་དེ་ཡིན་ན་ཡང་ད་ངལ་གསོ་ཙམ་ཞིག་གི་ཆེད་དུ་གནས་སྐབས་ལྷ་མིའི་བདེ་འབྲས་ཐོབ་པ་དེ་ཞེ་དྲག་ཡག་པོ་རེད་བསམ་པའི་གི་ད་རྗེས་སུ་ཡི་རང་བ་བྱེད་དགོས་ཀྱི་ཡོད་རེད། དེ་རེད། སེམས་དང་བ་བྱེད་པ། ད་དེའི་རྗེས་སུ་བྱང་ཆུབ་རྒྱུར་གྱུར་དགེ་བསགས་པ། དེ་ལ་རྗེས་སུ་ཡི་རང་ངོ་། ལུས་ཅན་འཁོར་བའི་སྡུག་བསྔལ་ལས། ངེས་པར་ཐར་ལ་ཡི་རང་ངོ་ཟེར། ད་འདི་སྐབས་སུ་ག་རེ་སྟོན་པ་རེད་ཟེར་ན། ཐར་པ་ཆ་མཐུན་གྱི་དགེ་བ་དེ་བཤད་ཀྱི་འདུག་བ། ད་གིན་དེ་བསོད་ནམས་ཆ་མཐུན་བཤད། ད་འདི་ཐར་པ་ཆ་མཐུན་གྱི་དགེ་བ་ག་འདྲ་བཤད་ཀྱི་འདུག་ཟེར་ན། བྱང་ཆུབ་རྒྱུར་གྱུར་ཟེར་ལབ་ཡོང་དུས་བྱང་ཆུབ་གསུམ་ཡོད་རེད། ག་རེ་བྱང་ཆུབ་གསུམ་རེད། ཉན་ཐོས་ཀྱི་བྱང་ཆུབ། རང་སངས་རྒྱས་ཀྱི་བྱང་ཆུབ། ཐེག་པ་ཆེན་པོའི་བྱང་ཆུབ་ཟེར་ནས་ང་ཚོ་དུས་རྒྱུན་བྱང་ཆུབ་གསུམ་ཟེར་བཤད་ཀྱི་ཡོད་རེད། བྱང་ཆུབ་གསུམ་གྱི་ནང་ནས་ད་ལྟ་འདིའི་སྐབས་སུ་ག་རེ་བྱང་ཆུབ་བཤད་པ་རེད་ཟེར་ན། ཉན་རང་གི་བྱང་ཆུབ་བཤད་ཀྱི་ཡོད་རེད། དེ་ཡིན་དུས་བྱང་ཆུབ་རྒྱུར་གྱུར་ཟེར་བ་དེ་སྐབས་སུ་ཐེག་པ་གསུམ་ཀ་གི་བྱང་ཆུབ་ལ་གོ་རྒྱུ་མ་ཡིན་པ། ཉན་རང་གཉིས་ཀྱི་བྱང་ཆུབ་ལ་གོ་རྒྱུ་བྱས། ཉན་ཐོས་དང་རང་སངས་རྒྱས་ཀྱི་བྱང་ཆུབ་ཟེར། འོ་ཉན་རང་གི་བྱང་ཆུབ་དེ་ཐོབ་བྱེད་ཀྱི་རྒྱུར་གྱུར། དེ་ཐོབ་བྱེད་ཀྱི་རྒྱུར་གྱུར་པ་དེ་ག་རེ། དགེ་བསགས་པ་ཟེར་དུས་དགེ་བ་དེ་ཐར་པ་ཆ་མཐུན་གྱི་དགེ་བ་བསགས་པ། ལུས་དྲན་པ་ཉེ་བར་བཞག་པ། ད་ནི་ག་རེ་རེད། ཚོར་བ་དྲན་པ་ཉེ་བར་བཞག་པ། སེམས་དྲན་པ་ཉེ་བར་བཞག་པ། ཆོས་དྲན་པ་ཉེ་བར་བཞག་པ་ལ་སོགས་པ། ད་དྲན་པ་ཉེ་བར་བཞག་པ་ཞིག་སྒོམ་ཡ་ཞིག་ཡོད་རེད་བ། འོ་དེ་ད་ཐར་པ་ཆ་མཐུན་གྱི་དགེ་རྩ་མཚན་གཞི་འདྲ་པོ་དེ་དེའི་ཐོག་སླེབས་ཡོད་རེད། དེ་འདྲ་གི་ད་དྲན་པ་ཉེར་བཞག་བཞི་སྒོམ་པ་ལ་སོགས་པ། མདོར་ན་ཅིག་ཐར་པ་ཆ་མཐུན་ལ་འགྲོ་ཐུབ་ཡ་གི་དགེ་བ་དེ་འཁོར་བ་ལ་ཡིད་སྐྱོ། འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་མེ་ཡི་འོབས་སྲིན་མོའི་གི་གླིང་དུག་སྦྲུལ་གྱི་ཚང་ལྟ་བུ་རེད་ཤག་བསམ་ནས་འཁོར་བ་འདི་ལ་ཡིད་སྐྱོ། འཁོར་བ་འདི་ལ་བློ་མ་བདེ་བ་ཆགས། འདི་ནང་ན་ཉི་མ་གཅིག་ཡིན་ན་བསྡད་མ་དགོས་ས་བྱུང་ན། ཆུ་ཚོད་གཅིག་ཡིན་ན་བསྡད་མ་དགོས་ས་བྱུང་ན་བསམ་པའི་གི་འཁོར་བ་འདི་ལ་ཡིད་སྐྱོ། ད་འཁོར་བ་ལ་ཡིད་སྐྱོ་ཡོང་དུས་ག་རེ་ལ་རེ་བ་ཡོད་རེད། མྱ་ངན་ལས་འདས་པ་ལ་རེ་བ་ཡོད་རེད། རེད་བ། འོ་ཉན་རང་གི་ཉན་ཐོས་ཀྱི་ཉན་རང་གི་མྱ་ངན་ལས་འདས་པ་ལ་དེ་ནི་རེ་བ་ཡོད་རེད། དེ་འདྲ་ཡིན་དུས་ཉན་རང་གི་བྱང་ཆུབ་ལ་རེ་བ་ཡོད་རེད། ད་ལྟ་འདི་སྐབས་ལ་བྱང་ཆུབ་དེ་ཉན་རང་གི་བྱང་ཆུབ་ཡིན་པ། དེ་ཡིན་དུས་ད་ཐར་པ་དང་ཐར་པ་ཙམ་ཟེར་གཉིས་བཤད་ཀྱི་ཡོད་རེད། ཐར་པ་ཙམ་ཟེར་ཡ་ད་ལྟ་འདི་སྐབས་སུ་ཉན་རང་གི་བྱང་ཆུབ་དེ་ལ་ཐར་པ་ཙམ་བཞག་ཐར་པ་དངོས་དེ་ག་རེ། ཐམས་ཅད་མཁྱེན་པ་རེད་བ། ཐེག་པ་ཆེན་པོའི་གི་བྱང་ཆུབ་དེ་ཐར་པ་དངོས་ལ་བཞག་ད་དེ་ཚོ་གྲས་ལ་དཔེ་ཆ་ནང་ལ་ཡ་སྤྱིར་བཏང་འགྲེལ་པ་རྒྱག་སྟངས་མཁས་པ་ཚོ་མང་པོ་གསུང་གི་ཡོད་རེད། ད་ལྟ་སྐབས་སུ་བབ་པ་སྤྱོད་འཇུག་འདིའི་ནང་ནས་གསུངས་པའི་གི་བྱང་ཆུབ་དེ་ཐར་པ་ཙམ་ལ་བཞག་དགོས་པ་རེད། གང་ཡིན་ཞེ་ན་ཁོ་མཐར་ཐུག་པའི་གི་ཀུན་མཁྱེན་གྱི་ད་ཅིག་གི་འབྲས་བུ་མཐར་ཐུག་པའི་གི་ཐར་པ་དེ་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་ཉན་རང་གི་བྱང་ཆུབ་ཐོབ་བྱེད་ཀྱི་རྒྱུ་རུ་གྱུར་པའི་དཔེར་ན་དྲན་པ་ཉེར་བཞག་བཞི་སྒོམ་པ་ལྟ་བུ། མདོར་ན་ཐར་པ་ཆ་མཐུན་གྱི་དགེ་བ་དེ་བསགས་པ་ག་རེ་ད་ཉམས་སུ་ལེན་པའམ་དགེ་བ་སྒྲུབ་པ་དེ་ལ་རྗེས་སུ་ཡི་རང་ངོ་ཟེར་དུས་ཉན་རང་གི་བྱང་ཆུབ་སྒྲུབ་བྱེད་ཀྱི་དགེ་བ་ཐར་པ་ཆ་མཐུན་ལ་ཡི་རང་བ་བྱེད། ད་ལུས་ཅན་འཁོར་བའི་སྡུག་བསྔལ་ལས་ཟེར་དུས་འབྲས་བུ། སེམས་ཅན་ཐམས་ཅད། ལུས་ཅན་ཟེར་དུས་སེམས་ཅན་རེད། འཁོར་བའི་སྡུག་བསྔལ་ཟེར་བའི་སྐབས་སུ་འདི་སྐབས་ལ་སྤྱིར་བཏང་ང་ཚོ་སྡུག་བསྔལ་གསུམ་བཤད་ཡོང་དུས་དང་པོ་ག་རེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། དེའི་རྗེས་སུ་འགྱུར་བའི་སྡུག་བསྔལ། དེ་ནས་སྡུག་བསྔལ་གྱི་སྡུག་བསྔལ་ཟེར་སྡུག་བསྔལ་གསུམ་བཤད་པའི་ནང་ནས་འདིའི་སྐབས་སུ་འཁོར་བའི་སྡུག་བསྔལ་ཟེར་ཡ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་བཤད་པ་རེད། གང་ཡིན་ཞེ་ན་སྡུག་བསྔལ་ཕྱི་མ་གཉིས་པོ་དེ་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་སྐྱེ་གི་ཡོད་རེད། དེ་ལས་བྱུང་བ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མེད་ན་སྡུག་བསྔལ་ཕྱི་མ་གཉིས་པོ་དེ་ཡོང་གི་མ་རེད། དེ་འདྲ་ཡིན་དུས་སྡུག་བསྔལ་ལྷག་མ་རྣམས་གང་གིས་བསྐྱེད་ན་འཁོར་བའི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་བསྐྱེད་པའི་ཕྱིར་ན་འཁོར་བའི་སྡུག་བསྔལ་ལས་ཟེར་ཡ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་བཞག་འོ་དེ་འདྲ་ཡིན་དུས། ད་དེའི་སྡུག་བསྔལ་བཤད་ཡོང་དུས་སྡུག་བསྔལ་དེ་རགས་པ་ཙམ་མ་ཡིན་པར་སྡུག་བསྔལ་ཕྲ་རགས་ཚང་མ་ལ་གོ་དགོས་ཀྱི་འདུག་བ། གོ་བ་དེ་ལ་སྡུག་བསྔལ་རགས་པ་དང་སྡུག་བསྔལ་ཕྲ་མོ་ཚང་མ་ལ་ཡ། དེ་ནི་གོ་དགོས་ཀྱི་ཡོད་རེད། ད་འཕགས་པ་རྣམས་ཀྱིས་འཁོར་བའི་སྡུག་བསྔལ་ཕྲ་མོ་དེ་སྡུག་བསྔལ་དུ་ཚོར་ཐུབ་ཀྱི་ཡོད་རེད། སོ་སོ་སྐྱེ་བོ་རྣམས་ཀྱིས་དེ་ནི་སྡུག་བསྔལ་ཕྲ་མོ་དེ་ཚོར་ཐུབ་ཀྱི་མ་རེད། ད་ད་ལྟ་ལུང་དྲངས་ཡོད་རེད་བ། ལག་པའི་མཐིལ་ལ་སྤུ་ཉག་ཅིག་ཡོད་པ་ཡིན་ན། དེ་ནས་དེའི་ལག་པའི་མཐིལ་ལ་སྤུ་དེ་ཡོད་པའི་སྐབས་སུ་ཚོར་བ་མི་བདེ་བ་གང་ཡང་ཡོད་མ་རེད། ད་དེ་མིག་ཏུ་སོང་བ་ཡིན་ན་སྡུག་བསྔལ་སྐྱེས་པ་ལྟར་དུ། སོ་སོ་སྐྱེ་བོ་རྣམས་ཀྱིས་དེ་ནས་ཅིག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཚོར་ཐུབ་ཀྱི་མ་རེད། དཔེར་ན་ལག་པའི་མཐིལ་ལ་སྤུ་ཉག་ཡོད་ན་ཚོར་བ་མ་བདེ་བ་མི་སྐྱེད་པ་བཞིན་དུ་སོ་སོ་སྐྱེ་བོ་རྣམས་ཀྱིས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་དུ་མི་ཚོར། ད་གལ་སྲིད་སྡུག་བསྔལ། སྤུ་ཉག་མ་དེ་མིག་ཏུ་སོང་བ་ཡིན་ན་མ་བདེ་བ་ལ་སོགས་པའི་གི་མིག་གི་སྡུག་བསྔལ་ཚོར་བ་དེ་སྐྱེ་ཐུབ་པ་ལྟར་དུ། འཕགས་པ་རྣམས་ཀྱིས་དེ་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་དུ་གཟིགས་ཐུབ་ཀྱི་རེད། དེ་གལ་ཆེན་པོ་འདུག་བ། དེ་ཡིན་དུས་ད་འདི་སྐབས་སུ་འཁོར་བའི་སྡུག་བསྔལ་ཞེས་བཤད་ཡོང་དུས། དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རགས་པ་ཙམ་མ་ཡིན་པར་ཕྲ་བ་དང་བཅས་པ་ཐམས་ཅད་ལ་གོ་རྒྱུ་བྱས། འཁོར་བའི་སྡུག་བསྔལ་ལས་ངེས་པར་ཐར་ནས་ཟེར་དུས་ད་དེ་ལས་ཐར་ནས་ག་པར་ཐོབ་དགོས་པ་རེད། དེ་ནས་ཉན་རང་གི་བྱང་ཆུབ་ཐོབ་དགོས་པ་རེད། དེ་ལ་ཡི་རང་ངོ་ཟེར་ཡོང་དུས་ཉན་རང་གི་ཐར་པ་བྱང་ཆུབ་ཐོབ་བྱེད་ཀྱི་རྒྱུ་ལ་ཡི་རང་བ་བྱེད། ད་དེའི་རྗེས་སུ། སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་། རྒྱལ་སྲས་ས་ལའང་ཡི་རང་ངོ་ཟེར་བའི་སྐབས་ལ་ད་འདི་བླ་ན་མེད་པའི་བྱང་ཆུབ་ཀྱི་རྒྱུ་འབྲས་ལ་ཡི་རང་བ་བཤད་ཀྱི་འདུག་བ། བླ་མེད་ཀྱི་བྱང་ཆུབ་ཐར་པ་མཚན་ཉིད་པ་དེ་ལ། དེ་བཤད་ཡོང་དུས་སྐྱོབ་པ་རྣམས་ཀྱི་ཟེར་བའི་སྐབས་སྐྱོབ་པ་དེ་སུ་ལ་གོ་བ་རེད་ཟེར་ན། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་གོ་བ་རེད། མཐར་ཐུག་གི་འབྲས་བུ་ད་བླ་ན་མེད་པ་དེ་ཐར་པ་ཐམས་ཅད་མཁྱེན་པ་རེད། དེ་ཐོབ་པར་བྱེད་པ་ལ་དེ་ནས་རྒྱུ་དེ་ག་རེ་ཟེར་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ད་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དེ་ཚོ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་སྐྱོབ་པ། དེ་ནས་སྐྱོབ་ཐུབ་སྐྱོབ་པར་བྱེད། སྐྱོབ་པ་རྣམས་ཀྱི་ཟེར་བའི་སྐབས་འདི་སྐབས་ལ་སྐྱོབ་པ་ཟེར་དུས་སྐྱོབ་བྱེད་རྒྱུ་ལ་གོ་དགོས་ཀྱི་འདུག་རེད་འདུག་བ། མ་གཏོགས་སྐྱོབ་པ་ཐམས་ཅད་མཁྱེན་པ་ཁོ་རང་ལ་སངས་རྒྱས་རང་ཉིད་ལ་གོ་རྒྱུ་མ་ཡིན་པ། སྐྱོབ་པར་བྱེད་པ། སྐྱོབ་པར་བྱེད་པའམ་སྐྱོབ་བྱེད་ཀྱི་རྒྱུ། སུ་ཡིན་ཞེ་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཟེར་ཚིག་དེ་འབྲེལ་དགོས་འདུག་བ། སྐྱོབ་པ་རྣམས་ཀྱིས་ཟེར་དུས། དེ་འདྲ་ཡིན་དུས་སྐྱོབ་པར་བྱེད་པའི་ད་སྡུག་བསྔལ་ཐམས་ཅད་ལས་སྐྱོབ་པར་བྱེད་པའི་གི་གང་ཟག་དེ་ནི་སུ་ཡིན་ཟེར་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས། གང་ཐོབ་དགོས་ན་བྱང་ཆུབ་དང་ཞེས་པའི་འདི་སྐབས་ཀྱི་བྱང་ཆུབ་དེ་རྫོགས་པའི་བྱང་ཆུབ་ལ་གོ་བ་བྱེད། རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པར་བྱ་བ་ལ། དེ་གང་གིས་ཐོབ་པར་བྱེད་ན་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་གྱི་ཐོག་ནས་ཐོབ་དགོས་ཀྱི་ཡོད། དེ་ཡིན་དུས་རྒྱུ་སྦྱིན་སོགས་ལ་སོགས་པ་གོ་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས་སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་། འབྲས་བུ་རྫོགས་པའི་བྱང་ཆུབ་དང་གཅིག་དེ་བླ་མེད་བྱང་ཆུབ་ཀྱི་འབྲས་བུ་ལ་གོ་བ་བྱེད། ད་བླ་མེད་བྱང་ཆུབ་ཀྱི་རྒྱུ་དེ་ག་རེ། རྒྱལ་སྲས་ས་ལའང་ཡི་རང་ངོ་ཟེར་དུས་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ས་བཅུ་དང་ལམ་ལྔ། ད་དེའི་ནང་དུ་ཡོད་བསྡད་པའི་དཔེར་ན་ཕ་རོལ་ཏུ་ཕྱིན་པ་དྲུག་དང་ཚོགས་གཉིས་ལ་སོགས་པ་དེ་ཚང་མ་ལ་གོ་གི་འདུག་བ། འོ་དེ་འདྲ་གི་ས་ལའང་ཡི་རང་ངོ་གསུངས་པ་རེད། རྒྱལ་སྲས་ས་ལའང་ཡི་རང་ངོ་ཟེར་ད་བྱང་ཆུབ་རྒྱུ་འབྲས་གཉིས་ཀ་ལ་ཡི་རང་བ་བྱེད། སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་བསྐྱེད་དགེ་བ་རྒྱ་མཚོ་དང་། སེམས་ཅན་ཕན་པར་མཛད་པ་ལ། དགའ་བས་རྗེས་སུ་ཡི་རང་ངོ་། སེམས་ཅན་ཐམས་ཅད་དུ་ད་དེ་ལྟ་བུའི་གི་བླ་ན་མེད་པའི་བྱང་ཆུབ་ཀྱི་འབྲས་བུ་དེ་ཐོབ་པར་བྱེད་པ་ལ། ཐོབ་བྱེད་ཀྱི་རྒྱུ་ལ་ཡི་རང་བ་དེ་དང་པོ་གལ་ཆེ་བ་རེད། འབྲས་བུ་ལ་ཡི་རང་བ་དེ་ད་བཤད་མ་དགོས་རེད། ང་ཚོ་ཚང་མ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ཤི་འགྲོ་གི་ཡོད་རེད། ཉན་ཐོས་ཡིན་ན་ཡང་དེ་རེད། རང་སངས་རྒྱས་ཡིན་ན་ཡང་དེ་རེད། ཐེག་པ་ཆེན་པོ་ཡིན་ན་ཡང་དེ་རེད། རེད་བ། སུ་དང་སུ་ཡིན་ན་ང་ཚོ་དམིགས་ཡུལ་དེ་བྱང་ཆུབ་ཆེན་པོ་གོ་འཕང་ཐོབ་པ་བྱང་ཆུབ་དེ་རང་རེད། ཡིན་ན་དེ་ཐོབ་བྱེད་དེ་ལ་ད་རྒྱུ་ལ་ཡི་རང་བ་བྱེད་དགོས་དུས་སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་བསྐྱེད་དགེ་བ་རྒྱ་མཚོ་དང་ཟེར་དུས་འདི་སྐབས་ལ་བསམ་པ་ཁྱད་པར་ཅན་བཤད་པ་རེད། དེ་རྒྱུ་ལ་ཡང་བསམ་པ་ཁྱད་པར་ཅན་གྱི་ཐོག་ནས་རྒྱུ་སྒྲུབ་དགོས་པ་དང་། དེ་ནས་སྦྱོར་བ་ཁྱད་པར་ཅན་གྱི་རྒྱུ་སྒྲུབ་པ་གཉིས་བཤད་ཀྱི་འདུག་བ། དེ་བཞིན་དུ་དང་པོ་བསམ་པ་ཁྱད་པར་ཅན་གྱི་རྒྱུ་སྒྲུབ་པ་དེ་ལ་བསམ་པ་ཁྱད་པར་ཅན་ག་རེ་བྱེད་དགོས་ཟེར་ན་སེམས་ཅན་ཐམས་ཅད་བདེ་མཛད་པའི་ཟེར་རེད། སེམས་ཅན་ཐམས་ཅད་གནས་སྐབས་ལ་བདེ་བར་མཛད་པ། སེམས་ཅན་ཐམས་ཅད་མཐར་ཐུག་ལ་བདེ་བར་མཛད་པའི་ཆེད་དུ་ཐུགས་བསྐྱེད་དགེ་བ་རྒྱ་མཚོ་དང་ཟེར་བའི་སྐབས་སུ་ལ་སྨོན་སེམས་བཤད། ད་དེ་འདྲ་ཞིག་ཚིག་གིས་བཀྲལ་དགོས་ཀྱི་འདུག་བ། བྱང་ཆུབ་སྨོན་པའི་སེམས་དང་འཇུག་པའི་སེམས་གཉིས་བཤད་ཀྱི་ཡོད་རེད་བ། ད་བྱང་ཆུབ་སྨོན་སེམས་དེ་བཤད་པ་རེད། འདི་སྐབས་སུ་ལ་བསམ་པ་ཁྱད་པར་ཅན་དེ་དང་པོ་བྱང་ཆུབ་སྨོན་པའི་སེམས་སྐྱེ་དགོས་ཀྱི་རེད། བྱང་ཆུབ་སྨོན་པའི་སེམས་མ་སྐྱེས་ན་དེའི་བྱང་ཆུབ་འཇུག་པའི་སེམས་སྐྱེ་ཐུབ་ཀྱི་མ་རེད། བྱང་ཆུབ་འཇུག་པའི་སེམས་སྐྱེ་བར་བྱེད་པ་ལ་དང་པོ་སྨོན་སེམས་སྔོན་དུ་འགྲོ་དགོས་པ་ཡིན་དུས་བསམ་པ་ཁྱད་པར་ཅན་དེ་སྨོན་སེམས་ལ་བཞག་འོ་དེ་འདྲ་ཡིན་དུས་སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་རྗེ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་གི་ད་སྨོན་པའི་སེམས། བྱང་ཆུབ་སྨོན་པའི་སེམས་དེ་གི་སེམས་ཀྱི་དགེ་བའི་རྩ་བ་རྒྱ་མཚོ་ལྟ་བུ་ཅིག་ཡོད་རེད། དེ་ཚོ་ཐམས་ཅད་ལ་ཡང་རྗེས་སུ་ཡི་རང་ཟེར་ད་ཚིག་ཁ་ཁ་སྤྲད་དགོས་པ་རེད། སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་བསྐྱེད་དགེ་བ་རྒྱ་མཚོ་དང་ཟེར་དང་སྒྲ་འདི་ལ་ཐུགས་བསྐྱེད་དགེ་བ་རྒྱ་མཚོ་དེ་ལ་ཡང་དང་པོ་ཡི་རང་བ་བྱས། ད་དེའི་རྗེས་སུ་སེམས་ཅན་ཕན་པར་མཛད་པ་ལ་དགའ་བས་རྗེས་སུ་ཡི་རང་ངོ་ཟེར་བའི་སྐབས་སུ་ལ་སྦྱོར་བ་ཁྱད་པར་ཅན། བསམ་སྦྱོར་གཉིས་ཡོད་པ། བསམ་པ་ཁྱད་པར་ཅན་སྨོན་སེམས་སྔོན་དུ་སོང་། དེའི་ག་རེ་དྲངས་པ་ཡིན་ན་སྦྱོར་བ་ཁྱད་པར་ཅན་འཇུག་པ་དྲངས་ཀྱི་རེད་ཟེར་ལབ་པ་རེད་ད། དེ་བཤད་ཡོང་དུས་ཁ་སང་མགོ་ལ་ཡ་སྨོན་སེམས་བསྐྱེད་པ་ཙམ་ཞིག་གིས་ཡོན་ཏན་ཚད་མེད་པ་ཐོབ་ཐུབ་ཀྱི་མ་རེད། དེའི་རྗེས་སུ་འཇུག་པའི་སེམས་བསྐྱེད་ན་དེ་ནས་ཡོན་ཏན་དེ་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་ཡ་དཔག་བསམ་གྱི་ལྗོན་ཤིང་ལྟ་བུ་གོང་འཕེལ་དུ་འགྲོ་གི་རེད་ལ་མ་ཚད་གཉིད་ཁུག་པ་དང་བག་མེད་པའི་གི་སྤྱོད་པ་ཕྲ་མོ་ཕྲ་མོ་གིས་གནོད་སྐྱེལ་ཐུབ་ཀྱི་མ་རེད། དེ་ཁ་སང་མགོ་ལ་ལེའུ་དང་པོ་ནང་ན་ཡོད་པ། དེ་ལྟར་དུ་ཐ་ན་འདི་སྐབས་སུ་ལ་ཡང་སེམས་ཅན་ཕན་པར་མཛད་པ་ལ་ཟེར་དུས་སྦྱོར་བ་ཁྱད་པར་ཅན། སེམས་ཅན་ཕན་པར་མཛད་པ་ག་རེ། ད་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་ཡ་འདྲ་པོ་དང་བསྡུ་བའི་དངོས་པོ་བཞི་ལ་སོགས་པ་དང་མདོར་ན་ཐེག་པ་ཆེན་པོ་གི་ད་ལྟ་བ་སྒོམ་པ་སྤྱོད་པ་ཉམས་ལེན་གང་དང་གང་ཡོད་པ་དེ་ཐམས་ཅད་དེ་སྦྱོར་བ་ཁྱད་པར་ཅན་ནང་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་སྨོན་སེམས་སྔོན་དུ་སོང་ནས་བསམ་པ་ཁྱད་པར་ཅན་སྨོན་སེམས་སྔོན་དུ་སོང་ནས་དེའི་དེ་ནི་འཇུག་པའི་སེམས་དྲང་དགོས་ཀྱི་ཡོད་རེད། འཇུག་པའི་སེམས་སམ་འཇུག་པ་དྲང་དགོས་པ་རེད། ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་དེ་དྲང་དགོས་ཀྱི་ཡོད་རེད། དེ་ལ་རྗེས་སུ་ཡི་རང་ངོ་ཟེར་དུས་ཡི་རང་བ་གཉིས། རེད་འདུག་ག་བསམ་པ་ཁྱད་པར་ཅན་སྨོན་སེམས་ལ་ཡི་རང་བ་དང་སྦྱོར་བ་ཁྱད་པར་ཅན་བྱང་ཆུབ་འཇུག་པ་ལ་ཡི་རང་བ། ད་དེ་གལ་ཆེན་པོ་བྱེད། ད་དེ་གི་རྗེས་སུ་ལ། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནས། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ་ཟེར་བའི་སྐབས་སུ་ལ་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་ཆོས་འཁོར་བསྐོར་བར་གསོལ་བ་བཏབ་པ་རེད་འདུག་ག་ད་དེ་ཟེར་བའི་སྐབས་སུ་ལ་ཅིག་ཕྱོགས་བཅུ་འཇིག་རྟེན་གྱི་ཁམས་ཐམས་ཅད་ན་བཞུགས་བསྡད་པའི་གི་ད་སངས་རྒྱས་ད་ལྟ་ཞལ་བཞུགས་བཞིན་པའི་གི་སངས་རྒྱས་ཡིན་ན་ཡང་འདྲ། དེ་ནི་བྱང་ཆུབ་སེམས་དཔའ་ཡིན་ན་འདྲ་སུ་ཡིན་ན་ཡང་ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། སངས་རྒྱས་ནས་རིང་པོ་མ་ལོན་པ། ད་དེ་ཚོ་ལ་གསོལ་བ་བཏབ་དགོས་རེད་བ། གསོལ་བ་མ་བཏབ་ན་ཆོས་གསུང་གི་མ་རེད། སྔོན་མ་སངས་རྒྱས་བདག་ཅག་སྟོན་པ་ཡང་མངོན་པར་རྫོགས་པ་སངས་རྒྱས་ཚར་བའི་གཞུག་གུ་དེ་ལ་དེ་ནས་ཆོས་མ་གསུངས་ནས་ཞག་བདུན་ཕྲག་བདུན་ལ་སོགས་པ་རྣམས་སུ་ལ་ཡ་ད་ཏིང་ངེ་འཛིན་ལ་བཞུགས་ནས་ཆོས་མ་གསུངས་པ་རེད་བ། དེ་ནས་ཚངས་པ་མ་ག་དྷ་ཡི་སེམས་ཅན་ཐམས་ཅད་ཀྱིས་ད་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར། དེ་ཚོ་ཚངས་པ་མ་ག་དྷ་ཡི་སེམས་ཅན་རྣམས་ཀྱིས་དད་པ་དང་གུས་པའི་ཐོག་ནས་ད་ཆོས་འཁོར་བསྐོར་བར་གསོལ་བ་བཏབ་གནང་བའི་ཁར་འོ་ད་ཁྱེད་རང་ཚོའི་དོན་དག་ལ་ངས་ཆོས་ཀྱི་འཁོར་ལོ་བསྐོར་གྱི་ཡིན་ཟེར་ནས་ཆོས་ཀྱི་འཁོར་ལོ་བསྐོར་བ་རེད། ད་ང་ཚོའི་འགྲོ་སྟངས་དེ་རེད་བ། དེ་ཡིན་དུས་གཅིག་གི་བླ་མ་ཡིན་ན་འདྲ་དགེ་བའི་བཤེས་གཉེན་མདུན་ལ་འགྲོ་ཕྱག་འཚལ་གསོལ་བ་བཏབ། དེ་ནས་བསོད་ནམས་ཀྱི་ཚོགས་བསགས་པའི་ཆེད་དུ་ལ་ཡོན་ཕུལ། མེ་ཏོག་ཕྲེང་བ་བདུག་པ་ལ་སོགས་པ་གང་ཡིན་ན་ཡང་ཕུལ། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་ནས་གསོལ་བ་དང་སྙིང་ཁོང་རུས་པའི་གཏིང་ནས་བཏབ་ཡ་ལ་སོགས་པ་དེ་ཚོ་ཞེ་དྲག་གལ་ཆེན་པོ་རེད། དེ་མ་གཏོགས་ཁྱི་དང་གློ་བ་འཕྲད་བསྡད་མཁན་འདྲ་བོ་ཤོག་ཨ་ངས་བརླག་དགོས་ཟེར་ནས་དེ་འདྲ་བྱས་ན་དེ་ཡོང་གི་མ་རེད་བ། དེ་ཡག་པོ་ཡོད་མ་རེད། ཆོས་ལ་མ་གུས་པ་ཆགས་འགྲོ་བ་རེད། དགེ་བའི་བཤེས་གཉེན་ལ་ཡང་མ་གུས་པ་ཆགས་འགྲོ་བ་རེད། རེད་འདུག་བ། དེ་འདྲ་ཡིན་དུས་ཆོས་འཁོར་བསྐོར་བར་གསོལ་བ་བཏབ་དགོས་པ་རེད། རང་ཉིད་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ལས་ཉོན་གྱི་དབང་དུ་སོང་སྡིག་པ་མི་དགེ་བའི་ལས་ག་ཚོད་ཅིག་བསགས་ཡོད་རེད། རེད་འདུག་བ། ད་དེ་བཅོམ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཚེ་འདི་པ་ཙམ་ཞིག་གི་སྡུག་བསྔལ་དང་དཀའ་ངལ་དེ་སེལ་བའི་ཐབས་ལ་ཆོས་བཤད་ཀྱི་ཡོད་མ་རེད། དེ་ཡིན་ན་ནི་ཁོ་ན་ན་ཡང་སྨན་བཅོས་བྱེད་ཡག་འདུག་ལྟོགས་ན་ནི་ཟས་ཟ་ན་འགྲིག་གི་འདུག་སྐོམ་ན་བཏུང་བ་འཐུང་ན་སྐོམ་གྱི་སྡུག་བསྔལ་སེལ་གྱི་འདུག་དེ་མ་རེད་བ། ང་ཚོ་གནས་སྐབས་ཀྱི་སྡུག་བསྔལ་སེལ་བ་དང་གནས་སྐབས་ཀྱི་བདེ་བ་ཐོབ་པའི་ཆེད་དུ་ཆོས་སྒྲུབ་ཀྱི་ཡོད་མ་རེད། མཐར་ཐུག་གི་སྡུག་བསྔལ་སེལ་བ། གཏན་གྱི་སྡུག་བསྔལ་སེལ་ཐུབ་ཡ། གཏན་གྱི་བདེ་བ་དམ་པ་ཐོབ་ཡ་ལ་དམ་པའི་ཆོས་སྒྲུབ་དགོས་ཀྱི་ཡོད་རེད། དེ་སྒྲུབ་པ་ལ་ཁ་སང་མགོ་ལ་ཡ། དཔེར་ན། ལུས་ཀྱི་སྨན་པ་སྨན་པ་མིན་གསུངས་པ་ནང་བཞིན་གྱི་སྨན་པ་དེ་འཇིག་རྟེན་གྱི་ཁམས་ན་དཔེར་ན་ནད་ན་ཡོང་དུས་སྨན་པ་མ་བསྟེན་ན་འགྲིག་གི་མི་འདུག་སྨན་པ་བསྟེན་ན་སྨན་པས་ཇི་ལྟར་བསྒོ་བ་དེ་ང་ཚོ་དང་དུ་ལེན་དགོས་པ་ལྟར་དུ། ད་ཉོན་མོངས་པའི་གི་ནད་བསྐལ་པ་ནས་བསྐལ་པ། ཅིག་དུས་ཚོད་རིང་པོ་ཅིག་ལ་ངན་སོང་གི་སྡུག་བསྔལ་བཟོད་གླགས་མེད་པ་རྣམས་ལ་ཕན་མཁན་གྱི་དེ་འདྲའི་གི་སྟོབས་ཆེན་པོ་གི་ནད་ཉོན་མོངས་པ་འདི་ཚོ་འདྲ་དེ་ཕར་སྤོང་ཡག་ལ་སྨན་པ་མཆོག་ཏུ་གྱུར་པ་དེ་སངས་རྒྱས་ཡིན་ཟེར་ཁ་སང་མགོ་ལ་ཡོད་པ། ད་དེ་གི་ག་རེ་གསུངས་པ་དེ་ཉན་དགོས་ཀྱི་རེད་གསུངས་ཡོང་དུས་ད་དགེ་བའི་བཤེས་གཉེན་ཡང་ད་དེ་རིན་པོ་ཆེ་ལ་ཡ་དགེ་བའི་བཤེས་གཉེན་ལ་འདུ་ཤེས་སྐྱེ་སྟངས་དེ་ཡང་ད་ལམ་རིམ་དེ་ཚོ་ནང་ལ་ཡ་དགེ་བའི་བཤེས་གཉེན་འདུ་ཤེས་སྐྱེ་སྟངས་མང་པོ་ཡོད་རེད། དྭགས་པོ་ཐར་རྒྱན་ནང་ལ་ཡང་འདུག་བ། འོ་དེ་ཚོ་ཡོད་རེད་དེ་གང་ལྟར་ཡང་། ཅིག་ང་ཚོ་དུས་རྒྱུན་ཡོན་ཏན་སངས་རྒྱས་དང་མཉམ་ན་ཡང་སྐུ་དྲིན་སངས་རྒྱས་ལས་ཀྱང་ལྷག་པ་ཡིན་བསམ་པའི་དགེ་བའི་བཤེས་གཉེན་ལ་འདུ་ཤེས་སྐྱེ་ཡ་དེ་ཚོ་ཞེ་དྲག་གལ་ཆེན་པོ་རེད། དེ་དགེ་རྒན་ཟེར་བའི་སྐབས་སུ་ཅིག་ད་ག་ས་ཐབས་ཆག་འདྲ་ཞིག་ལ་བསམ་བློ་བཏང་ན་ཡོན་ཏན་རྒྱུད་ལ་སྐྱེ་གི་མ་རེད། ཡོན་ཏན་རྒྱུད་ལ་སྐྱེ་དགོས་རེད། སྐྱེས་ནས་ཀྱང་དེ་གིས་བསྟན་པ་དང་སེམས་ཅན་ལ་ཕན་དགོས་ཀྱི་ཡོད་རེད། ད་ནང་ཆོས་ནས་བཤད་ཡོང་དུས་ཕན་དགོས་ཀྱི་ཡོད་རེད། གཞན་ལ་ཕན་དགོས། ཕན་ཡ་ལ་དང་པོ་མགོ་མཇུག་ཚང་བ་ཅིག་ཐོག་མཐའ་བར་གསུམ་ལ་ཡ་ཐོག་མར་དགེ་བ་བར་དུ་དགེ་བ་ཐ་མར་དགེ་བའི་གི་སྤྱོད་ལམ་ཅིག་ནང་འགྲོ་དགོས་ཀྱི་ཡོད་དུས་དགེ་བའི་བཤེས་གཉེན་ཟེར་མཁན་དེ་ཧ་ཅང་གི་རྩ་བ་ཆེན་པོ་རེད་འདུག་ག་ད་ལྟ་དེ་བདེ་གཤེགས་ཕག་མོ་གྲུ་པའི་གི་ད་ནང་ལ་དེ་གསུངས་འདུག་བ། མགུར་གསུང་གི་ནང་ལ་ཡ། དེ་ནས་ཚེ་རབས་ཀུན་ཏུ་བླ་མའི་ཞབས་བསྟེན་ནས། རྙེད་དང་བཀུར་སྟི་སྒྲུབ་པས་མཆོད་བྱེད་ཅིང་། སྟོན་པའི་འདུ་ཤེས་ནམ་ཡང་མི་འབྲལ་བས། སྐྱོན་གྱིས་རྟོག་པས་གོས་པར་མ་གྱུར་ཅིག་བླ་མའི་མཛད་པ་ཇི་ལྟར་བསྟན་ན་ཡང་། ངོ་མཚར་མོས་པས་རྟག་ཏུ་མཆོད་བྱེད་ཅིང་། བྱ་བ་ཀུན་ལ་གཞན་སྐྱོན་མི་རྟོག་པར། ཕན་པའི་འདུ་ཤེས་རྟག་ཏུ་རྙེད་གྱུར་ཅིག་ཟེར་བདེ་གཤེགས་ཕག་མོ་གྲུ་པའི་སྨོན་ལམ་དེ་བརྒྱབ་ཡོད་རེད། དེ་ཟེར་ཡོང་དུས་ད་ཚེ་རབས་ཀུན་ཏུ་བླ་མའི་ཞབས་བསྟེན་ནས་ཟེར། སྐྱེ་བ་འདི་ཙམ་མ་ཡིན་པར་ཚེ་རབས་ནས་ཚེ་རབས་བྱང་ཆུབ་མ་ཐོབ་ཀྱི་བར་དུ་བླ་མ་དེ་སྐུ་དང་འབྲལ་བ་མེད་པ། གསུང་དང་འབྲལ་བ་མེད་པ། ཐུགས་དང་འབྲལ་བ་མེད་པ་ཅིག་བསྟེན་དགོས་རེད། དེ་འདྲ་འདུག་བ། ཚེ་རབས་ཀུན་ཏུ་བླ་མའི་ཞབས་བསྟེན་ནས། རྙེད་དང་བཀུར་སྟི་སྒྲུབ་པས་མཆོད་བྱེད་ཅིང་ཟེར། ད་བླ་མའི་ཐུགས་དགྱེས་པ་སྐོང་དགོས་ན་ཐབས་གསུམ་ཡོད་རེད། དང་པོ་དེ་ག་རེ། རྙེད་པ། ཟས་ལ་སོགས་པ་ཕུལ་ཡག་གཉིས་པ་དེ་བཀུར་སྟི། གུས་པ་དང་བླ་མ་དགེ་བའི་བཤེས་གཉེན་ཕེབས་ཡོང་དུས་ཡར་ལངས་ཡག་དང་། རེད་འདུག་ག་དེ་ནས་བླ་མ་མར་མ་བཞུགས་གོང་ནས་རང་བསྡད་བཞག་ན་འགྲིག་གི་ཡོད་མ་རེད། བླ་མས་གསོལ་ཇ་མ་བཞེས་གོང་ནས་རང་གིས་ཇ་འཐུང་བཞག་བླ་མ་ཟེར་དུས་ཡང་དེ་བོད་ཀྱི་བླ་མ་ཟེར་གི་མེད་འོ། དགེ་བའི་བཤེས་གཉེན་གྱི་བླ་མ། འོ་དེ་རེད་མ་གཏོགས་རྒྱ་ཟས་དང་གོས་ཆེན་བཏུམས་བསྡད་མཁན་དེ་ཟེར་གི་མེད། དེ་ཡིན་དུས་རང་ལ་ཡ་ཕྱིན་ཅི་མ་ལོག་པའི་ལམ་སྟོན་མཁན་གྱི་བླ་མ། འོ་དེ་འདྲ་གི་དགེ་བའི་བཤེས་གཉེན་དེ་ལ་ད་གུས་ཞབས། དེ་ནས་འགྲོ་བའི་ཚེ་ལ་གཡས་སྐོར་དུ་བསྐོར་ནས་འགྲོ་ཡག་དེ་ནས་མཆོད་པ་ཅིག་ཕུལ་ན་ཡང་བླ་མ་ལ་དང་པོ་ཕུལ་དགོས་ཡག་དེ་གལ་ཆེན་པོ་འདུག་ག་དེ་རེད། དེ་ལ་བརྟེན་ནས་དང་པོ་བླ་མ་ལ་སྐྱབས་སུ་མཆིའོ་ཟེར་དང་པོ་བཞག་དེ་ནས་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་སྐྱབས་སུ་མཆིའོ་ཟེར་ཡ་དེ་གོ་རིམ་དེ་དེ་ནས་འགྲོ་གི་ཡོད་རེད་མ་གཏོགས། འདི་གོ་ས་མཐོ་དམན། ཨོ་བླ་མ་དེ་སངས་རྒྱས་ལས་རྩ་བ་ཆེ་བ། ད་བོད་ཀྱི་ཆོས་ལུགས་དེ་འདྲ་ཁྱད་མཚར་འདུག་ཟེར་མཁན་མང་པོ་འདུག་བ། ཨོ་དེ་དེ་མ་རེད། དེ་ལ་ཁྱད་ཆོས་ཡོད་རེད། སངས་རྒྱས་ཀྱི་ཡོན་ཏན་དེ་བླ་མ་ལ་བརྟེན་ནས་ང་ཚོ་ཐོབ་དགོས་པ་རེད། ཆོས་དང་དགེ་འདུན་གྱི་ཡོན་ཏན་དེ་བླ་མ་ལ་བརྟེན་ནས་ཐོབ་དགོས་པ་རེད། བླ་མ་དགེ་བའི་བཤེས་གཉེན་མ་བསྟེན་ན་འཇིག་རྟེན་ལས་འདས་པའི་གི་ཡོན་ཏན་ཐམས་ཅད་རང་ལ་ཐོབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་བླ་མ་ཞེས་པའི་སྐབས་སུ་དགེ་བའི་བཤེས་གཉེན་ལ་གོ་རྒྱུ་རེད། རེད་འདུག་བ། དེ་དང་པོ་རྩ་བ་ཆེན་པོ་རེད། དེ་ལ་བརྟེན་དགོས་པ་རེད། དང་པོ་དེ་གལ་ཆེན་པོ་རེད་བ། དེ་ལ་བརྟེན། དེའི་སྟོབས་ཀྱིས་དེ་ནས་གཅིག་གི་མཐའ་ཡས་པའི་གི་ད་ཡོན་ཏན་ཐམས་ཅད་ཐོབ་ཐུབ་ཀྱི་ཡོད་པ་ཡིན་དུས། ང་ཚོ་དགེ་བའི་བཤེས་གཉེན་བསྟེན་ཡག་དེ་ཞེ་དྲག་གལ་ཆེན་པོ་རེད། བླ་མ་བསྟེན་ཡག་དེ་འདི་འདྲ་ཡིན་དུས་ད། ཅིག་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་ནས་ང་ཚོ་ད་སྐད་ཆ་སྡོམ་བརྒྱབ་ན་གསོལ་བ་བཏབ། དེ་ཡང་ཐེངས་གཅིག་བླ་མ་ཁ་ཤས་མཁྲེགས་པོ་ཡོད་རེད། དེ་འདྲ་ཡིན་དུས་ཐེངས་གཅིག་གསོལ་བ་བཏབ་པ་ཡིན་ན། ད་ལྟ་ཡོང་ཟེར་མ་གཏོགས་ཁས་ལེན་གྱི་མ་རེད། ལས་སླ་པོ། ག་བ་ཁས་ལེན་གྱི་མ་རེད། བླ་མ་དངོས་གནས་མཚན་ཉིད་དང་ལྡན་པའི་བླ་མ་ཡིན་ན་ཁས་ལེན་གྱི་མ་རེད། དེ་ཡང་བླ་མ་དཔེ་ཆ་དང་དེ་འདྲའི་རྒྱུད་ལ་ལྟ་བསྡད་མཁན་ཡིན་ན་དེ་ནི་ལས་སླ་པོ་རེད། ཁྱོད་ང་ལ་ག་ཚོད་སྤྲད་ག་ཟེར་ན་དེ། ད་ངས་ཁྱེད་རང་བློ་མ་ཕམ་པ་ཅིག་བཟོ་ཡོང་ཟེར་གྱི་རེད་བ། འགྱོད་པ་སྐྱེ་མ་དགོས་པ་ཞིག་དེ་ནས་ལམ་སང་ཁྲིད་བཞག་པ་རེད། ད་མཚན་ཉིད་དང་ལྡན་པའི་བླ་མ་དེ་གིས་ལམ་སང་ཡོང་བ་དེ་ཡིན་དུས་བསོད་ནམས་ཚོགས་རྫོགས་པའི་ཆེད་དུ་ལ་དང་པོ། དེ་ནས་གཅིག་གཉིས་པ་གསུམ་པ་ཡང་ནས་ཡང་དུ་ད་གསོལ་བ་བཏབ་ནས་ནན་ཏན་བྱེད་དགོས་པ་རེད་པ། དེ་ཡིན་དུས་བླ་མའི་ཞལ་གྱིས་མ་བཞེས་ཡ་དེ་ཡང་སོ་སོ་གི་ཡོན་ཏན་མཐོང་དགོས་པ་རེད། ཨོ་དེ་ལས་སླ་པོ་ཞལ་གྱིས་བཞེས་མ་སོང་། ཡིན་དང་ཡིན་ག་བ་བཞེས་ཀྱི་རེད་བསམ་བསམ་འདྲ་པོ་ཅིག་སོ་སོའི་རྒྱུ་མཚན་ཤེས་དགོས་ཀྱི་འདུག་བ། མ་གཏོགས་བླ་མ་དེ་ཁ་བྲལ་ཚར་ལ་དེ་འདྲ་ག་འདྲ་ཡིན་ན་བསམ་བསམ་འདྲ་པོ་དེ་བྱུང་བ་ཡིན་ན་དེ་མི་ཕན་པ་རེད། བླ་མ་མཁྲེགས་པོ་ཞེ་པོ་ཅིག་རྡོ་འདྲ་པོ་ཞིག་འདུག་བསམ། རྡོ་འདྲ་པོ་ཅིག་དགོས་ཡ་དགོས་རེད། དགོས་ཀྱི་རེད་བ། དེ་མ་གཏོགས་གང་བྱས་ན་འགྲིག་དེ་ངས་དེ་འདྲའི་བླ་མ་ཅིག་ཡོང་ན་དེ་ནས་ཡོང་གི་མ་རེད། དཔེར་ན་རྗེ་བཙུན་མི་ལ་རས་པ་དང་མར་པ་ལུགས་ཀྱི་ལོ་ཙཱ་བ་གིས་ག་འདྲ་ག་འདྲ་དཀའ་ལས་སྤྱད་འདུག་བ། དེ་ཡང་སྡུག་པོ་བཏང་བསྡད་པ་མ་རེད་བ། དེ་ལ་རྒྱུ་མཚན་འདུག་བ། དགོས་པ་འདུག་བ། སློབ་མ་རྗེ་བཙུན་མི་ལ་རས་པ་ཁོ་རང་གིས་རང་ཉིད་ཀྱིས་ཀྱང་དེ་རྒྱུ་མཚན་དང་དོན་དང་ལྡན་པ་དགོངས་ཡོང་དུས་དཀའ་བ་ཁྱད་དུ་བསད། ལུས་སྲོག་རྡུལ་དུ་བོར་བྱས་ནས་བླ་མའི་གི་དགོངས་པ་ཆ་ཚང་སྐོང་བ་བྱས་ནས་དེ་ནས་རྗེ་སྐུ་ཚེ་གཅིག་ལ་སངས་རྒྱས་པ་རེད། རེད་ཡ། ང་ཚོ་བླ་མ་བསྟེན་ཡོང་དུས་བླ་མ་ཞིག་བསྟེན། བླ་མ་དེ་ཁ་ཚ་པོ་འདྲ་ཞིག་ཡོད། ད་དེ་འདྲ་བྱས་པ་དེ་བླ་མ་གཡུག་བཞག་པ་རེད། རེད་འདུག་བ། བླ་མ་རྒྱགས་ཚད་ཡོད་རེད། ག་རེ་ཡོད་རེད། ག་བ་ཚེ་ཚེ་རེད་ཟེར། ད་ང་ཚོ་དེང་སང་དེ་འདྲ་ཟེར་གྱི་འདུག་བ། བླ་མ་ག་བ་ཡིན་ན་འགྲོ་འབེན་འབེན་ལྷུག་ལྷུག་འདུག་ཟེར་རེད་བ་ཁོ། འོ་དེ་རེད། ག་བ་འགྲོ་ན་འདུག་ང་རྒྱ་མཚོ་ལ་ཉ་ཟིན་ས་ལ་བླ་མ་སླེབས་འདུག་ཡར་རི་དྭགས་ཟིན་ས་ལ་ཡང་བླ་མ་སླེབས་འདུག་ཕར་ཚོང་ཁང་ནང་མ་བ་ཛར་ནང་ན་བྱོས་ཏེ་ཁ་མཆུ་བཙུགས་ས་ན་ཡང་བླ་མ་སླེབས་ཤག་བླ་མ་ག་ཚོད་སྒྲུག་སྒྲུག་འདུག་ཟེར་ཡ་འདྲ་བོ་དེ་འདྲ་ཤེས་མཁན་ཡོད་རེད། དེ་མ་རེད། ག་ཚོད་སྒྲུག་སྒྲུག་ཡིན་ན་ཡང་འདྲ་གི་མ་རེད། མ་འདྲ་བ་ཅིག་ཡོད་རེད། སོ་སོ་དགོས་ཡ་དེ་རེད་འདུག་ག་ག་བ་ཡིན་ན་སྒྲུག་སྒྲུག་ཡོད་དེ་ཡིན་དེ་ཁོ་སྐྱོན་ཅིག་ཡོད་ནི་དེ་ག་བ་ཡིན་ན་སྒྲུག་རྒྱུ་རག་དེ་རེད་བ། དེ་མ་གཏོགས་དགོས་རྒྱུ་ངོ་མ་དེ་རྙེད་དཀའ་ལས་ཁག་པོ་རེད། འོ་དེ་འདྲ་ཡིན་དུས། ད་ལྟ་དེ་ང་ཚོ་བླ་མ་ཟེར་མཁན་དེ་བསྟེན་ཚར་བའི་གཞུག་གུ་དེ་ལ་ད་དེ་བསམ་བློ་བཏང་ཡ་གལ་ཆེན་པོ་རེད་འདུག་བ། དེ་ཚོ་གལ་ཆེན་དོ་ཆེན་རེད་གོ། ཞེ་དྲག་གལ་ཆེན་དོ་ཆེན་རེད། དེ་བླ་མ་དེ་བསྟེན་ཚར་བའི་གཞུག་གུ་དེ་ལ་བྱང་ཆུབ་མ་ཐོབ་ཀྱི་བར་དུ་ང་ཚོ་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་དགྱེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར། འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ཟེར་ཡ་ཚིག་དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་མ་གཏོགས་ཟླ་བ་གཅིག་ལ་བླ་མ་བསྟེན། ལོ་གཅིག་ལ་བླ་མ་བསྟེན་ཟེར་ཡ་དེ་མ་རེད། བྱང་ཆུབ་མ་ཐོབ་ཀྱི་བར་དུ་བླ་མའི་སྐུ་དང་མ་འདྲ་བ། གསུང་དང་ཐུགས་དང་མ་འདྲ་བ་དགོས་ཀྱི་འདུག་ཟེར། ད་དེ་ཚོ་དེ་བླ་མ་བསྟེན་སྟངས་ཤེས་དགོས་རེད་བ། སྔོན་མ་ཡང་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བླ་མ་ཚོ་གིས་བླ་མ་བསྟེན་པའི་སྐབས་སུ་ལ་དཀའ་བ་ག་འདྲ་ཞིག་སྤྱད་འདུག་བླ་མའི་དོན་དུ་ལ་ལུས་སྲོག་རྡུལ་དུ་བོར་བྱས་ནས་དཀའ་ལས་ག་ཚད་ཅིག་བརྒྱབ་འདུག་བ། དེ་ཚོ་གལ་ཆེན་པོ་མཐོང་གི་རེད་མ་གཏོགས། ད་འགྲིག་ན་འགྲིག་པ་རེད། ཡག་པོ་རེད། མ་འགྲིག་ན་ཆད་པ་མེད་ཟེར་ཞེས་གསུངས་པ་ཡིན་ན། དེ་ནས་བླ་མ་བསྟེན་ན་ཡང་དེ་གི་གདམས་ངག་དེ་རང་གི་རྒྱུད་ལ་འཇུག་ཐུབ་ཀྱི་མ་རེད། བྱིན་རླབས་འཇུག་གི་མ་རེད། དེ་ང་ཚོ་ཆོས་བྱེད་པའི་གི་ཞེ་དྲག་རྩ་བ་ཆེན་པོ་བརྩི་དགོས་རེད། དགེ་བའི་བཤེས་གཉེན་བསྟེན་ཡང་དེ། དེ་ལ་བརྟེན་ནས་བླ་མ་ལ་སྐྱབས་སུ་མཆི་བ་དང་པོ་དེ་བཞག་གི་ཡོད་རེད་འདུག་བ། དེ་རེད། དཔེར་ན་འབྲུག་ལ་འདྲ་ཞིག་ཆ་བཞག་ན། ང་ཚོ་ད་འབྲུག་ལ་མཆོད་ཁང་ནང་ལྷ་ཁང་ནང་འགྲོ་ཡོང་པའི་སྐབས་སུ་ལ་དེ་དང་པོ་བླ་མའི་བཞུགས་ཁྲི་དེ་ལ་ཕྱག་གསུམ་འཚལ་གྱི་རེད། དེ་ལུགས་སྲོལ་རེད། དེ་ནས་བླ་མའི་བཞུགས་ཁྲི་དེ་ལ་ཕྱག་གསུམ་འཚལ་ཚར་ནས་གཞི་ནས་རྟེན་གྱི་ལ་ཡ་དེ་ནས་ཕྱག་འཚལ་གྱི་ཡོད་རེད། ད་དེ་ཁྱད་མཚར་འདུག་བ། དེ་བྱེད་པའི་སྐབས་སུ་བླ་མ་བཞུགས་ཁྲི་དེ་ཕྱག་འཚལ་བའི་སྐབས་སུ་རྟེན་ལ་ཡང་རྐུབ་བསྟན། རྟེན་ལ་ཕྱག་འཚལ་བའི་སྐབས་སུ་བླ་མའི་བཞུགས་ཁྲི་ལ་རྐུབ་བསྟན་བསྡད་མཁན་འདྲ་བོ་ཞིག་ཁྱད་མཚར་ཆགས་ཀྱི་འདུག་བ། ད་རྟེན་ཡག་གི་ཡོད་རེད། བླ་མ་འདི་ནས་ཡར་བཞག་བཀོད་དེ་ཡོད་རེད་བ། བླ་མའི་བཞུགས་ཁྲི་དེ། དེ་ཡིན་ན་ཡང་དོན་དག་ལ་བསམ་བློ་བཏང་ཡོང་དུས་རེད་འདུག་བ། དང་པོ་བླ་མ་ལ་ཕྱག་འཚལ་ཡ་དེ། ཕྱག་འཚལ་དགོས་དུས་ཙམ་པ་བླ་མའི་བཞུགས་ཁྲི་ལ་ཕྱག་འཚལ་བ་རེད། བླ་མ་ལ་ཕྱག་འཚལ་ཚར་ནས་གཞི་ནས་དེ་ཡེ་ད་རྟེན་གྱི་སངས་རྒྱས་ཆོས་དང་དགེ་འདུན་དང་ཡི་དམ་གྱི་ལྷ་དང་ཆོས་སྐྱོང་སྲུང་མ་དེ་ཚོ་གི་ཡོན་ཏན་དེ་བླ་མ་འདི་ལ་བརྟེན་ནས་ཐོབ་ཀྱི་ཡོད་པ་རེད། དེ་བྱས་ན་དང་པོ་བླ་མའི་བཞུགས་ཁྲི་ལ་ཕྱག་འཚལ་དགོས་རེད། ད་བླ་མ་བཞུགས་ཁྲི་དེ་བླ་མའི་བཞུགས་ཁྲི་དེ་སྒང་ལ་བླ་མ་སུ་བཞུགས་ན་བཞུགས་དེ་ང་རང་ཇུས་གཏོགས་མེད་རེད། རེད་བ། སྙིང་སུ་ཡིན་ན་ཡིན། རང་བླ་མ་སྒོམ་ཆོག་གི་རེད་བ། རང་སུ་ལ་དད་པ་ཡོད་པ། རང་གི་དགེ་བའི་བཤེས་གཉེན་སུ་ཡིན་ན་དེའི་བཞུགས་ཁྲི་དེ་སྒང་ལ་བཞུགས་བསྡད་ཡོད་བསམ་ན་མིག་བཙུམ་ཕྱག་འཚལ་བཞག་ན་འགྲིག་དེ་རེད་བ། སོ་སོ་མཐོང་མ་མྱོང་གི་བླ་མ་དེ་ཡིན་གཅིག་མིན་གཉིས་དེ་ན་པར་བཞག་བཞག་པ་དེ་འབུ་སུ་དོག་པོ་ཡིན་ན་དེ་སྒོམ་དགོས་པ་རེད། རང་གི་བླ་མ་དེ་དེའི་སྒང་ལ་བཞུགས་བསྡད་ཡོད་བསམ་ཕྱག་འཚལ་འགྲོ་བ་རེད་བ། སྟབས་བདེ་པོ་ཡོད་རེད། ཆོས་ཉམས་ལེན་བྱེད་པའི་སྐབས་སུ་ལ། དེ་འདྲ་ཡིན་དུས། ད་འདི་ནས་ཞུ་དགོས་ཡ་དེ་བླ་མ་བསྟེན་སྟངས་དགེ་བའི་བཤེས་གཉེན་བསྟེན་སྟངས་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། ཆོས་ཞུ་དགོས་ཀྱི་ཡོད་རེད་བ། ཆོས་དེ་རང་གི་སེམས་རྒྱུད་ལ་ཡ་ད་ལས་དང་ཉོན་མོངས་པའི་དྲི་མ་འཁྲུ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་ཡོད་པ་ཡིན་དུས་བླ་མ་དེ་དཔེ་རྩ་བ་ཆེན་པོ་བསྟེན་བརྩི་དགོས་པ་རེད། དེ་འདྲ་ཡིན་དུས་ད་འདིའི་སྐབས་སུ་ལ་ད་ཆོས་འཁོར་བསྐོར་བ་གསོལ་བ་བཏབ་པ་དེ་རེད། ད་དེང་སང་ངས་དབང་བསྐུར་དགོས། ངས་ཆོས་བཤད་དགོས། ཁྱོད་ཚོས་ཉན་ཐུབ་ན་ངས་སྣང་དག་མེད་ཟེར་ར་བ། ད་དེ་འདྲའི་དུས་ཚོད་ཅིག་སླེབས་ཡོང་བ་རེད། ད་དུས་ཚོད་ཡག་པོ་མ་རེད་བ། དེ་ཅི་ད་བཀའ་དྲིན་དེ་ཆེན་པོ་རེད་བ། ཡར་ཞུ་མ་དགོས་བ་ཤར་ཤར་ཕེབས་ཡོང་ན་ད་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། གནམ་གྲུ་ནང་ལ་ཆུ་ཚོད་7་8་དཀའ་ལས་བརྒྱབ་ནས་ཡོང་རེད་བ། དེ་ཕར་ན་སླེབས་ཚར་བའི་གཞུག་གུ་དེ་ལ་ཡང་སྒོ་བརྡུངས་ནས་ཕེབས་ཡོང་རེད་བ། ཨོ་ཡེ་ཆོས་ཉན་གྱི་ཡིན་པས་ང་སླེབས་བསྡད་ཡོད་ད་ཟེར་ནས། དེ་ནས་ཁ་ཤས་ཀྱིས་ཏོག་ཙམ་བཞུགས་ཨ། ད་ལྟ་ང་གོས་སེ་གོན་མེད་གོ། དང་པོ་ང་ཞོགས་ཇ་འཐུང་། དེ་ནས་ང་སླེབས་ཡོང་ཨ་ཟེར་བྱས། ད་བླ་མ་ཁོ་རང་མེད་ན་སྒོ་ལ་སྒུག་རེད་བ། ཆོས་བཤད་མཁན་དེ། ཆོས་ཞུ་མཁན་དེ་ཁང་པའི་ནང་ནས་ག་ལེར་ཁྲུས་རྒྱབ་ཇ་འཐུང་། དེ་ནས་ད་རུང་ཨོ་ཙི་ཡོད་ན་སྒོ་དེ་ནས་ཇ་ཕོར་པ་གང་སྐྱེལ་རོགས་བྱས་ན་ད་རུང་ཨོ་ཙི་རེད་བ། ཨོ་ད་དེ་འདྲའི་རིགས་དུས་ཚོད་སླེབས་ཚར་བ་རེད། དེ་རྩེད་མོ་མིན་ན་དངོས་གནས་རེད་རེད་བ། ད་དེང་སང་ཕྱི་རྒྱལ་ལ་ག་ས་ག་ལ་ཡང་མང་པོ་ཕེབས་བསྡད་མཁན་དེ་ཚོ་ཕལ་ཆེ་བ་དེ་བཟོ་འདྲ་ཆགས་རེད། སྤྱིར་བཏང་ད་ཐུགས་རྗེ་ཆེན་པོ་རེད། དེ་ཚོ་ཐམས་ཅད་ཆེད་དུ་ཕེབས་པ་རེད། དེ་ཡིན་ན་གང་འཚམ་ཅིག་ན་རིན་ཐང་མེད་པ་ཆགས་འགྲོ་གི་འདུག་བ། དེ་ནས་ཕ་རོལ་པོ་དེ་གས་ཨོ་ད་ཁྱད་པར་མི་འདུག་ང་ཚོ་ཕར་ཆོས་ཞུ་བར་འགྲོ་དགོས་མ་ཁོ་རང་ཚོ་སླེབས་ཡོང་གི་རེད་ཟེར་མཁན་བཟོ་འདྲ་བ་ཅིག་ཆགས་འགྲོ་གི་འདུག་བ། དེ་ནས་ཡོང་ཡ་མེད་རེད། དེ་འདྲ་ཡིན་དུས་འགྲོ་སྟངས་དེ་འདི་རེད། ད་ཆོས་ཀྱི་འཁོར་ལོ་བསྐོར་བ་གསོལ་བ་བཏབ་པ་ཟེར་ཡ་འདི། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ་ཟེར། ད་ཕྱོགས་བཅུ་དང་འཇིག་རྟེན་གྱི་ཁམས་ན་བཞུགས་བསྡད་པའི་གི་ད། འོ་སངས་རྒྱས་ནས་ད་ཅིག་གི་རིང་པོ་མ་ལོན་ན་ཡང་དེ་ལ་ཡང་གསོལ་བ་མ་བཏབ་ན་ཆོས་གསུང་གི་མ་རེད། འོ་དེ་འདྲ་ཡི་ད་བཞུགས་བསྡད་པ་དེ་ཚོ་གྲས་ལ་དགེ་བའི་བཤེས་གཉེན་ད་དེ་ནང་ལ་བསྡུས་ཆོག་གི་རེད། དེ་ཚོ་གྲས་ལ་ཐལ་མོ་སྦྱར། ལུས་གུས་པས་ཐལ་མོ་སྦྱར། ཡིད་གུས་པས་ཀྱི་ད་དང་བ་དང་དད་པའི་གི་ཐོག་ནས་གསོལ་བ་བཏབ་དགོས་རེད། ག་རེ་གསོལ་དགོས་རེད་ཟེར་ན། སེམས་ཅན་སྡུག་བསྔལ་མུན་འཐོམས་ལ་ཟེར། སེམས་ཅན་སྡུག་བསྔལ་གྱི་མུན་པས་འཐོམས་བསྡད་པ་རེད་འདུག་བ། སེམས་ཅན་སྡུག་བསྔལ་མུན་འཐོམས་ལ་ཟེར་དུས་རྒྱུ་མི་དགེ་བ་བསགས་ཚར་ན་འབྲས་བུ་སྡུག་བསྔལ་གྱིས་འཐིབས་བསྡད་ཀྱི་རེད་བ། འོ་དེ་འདྲ་སེམས་ཅན་སྡུག་བསྔལ་མུན་འཐོམས་ལ། མ་རིག་པ་དང་མུན་པའི་གི་ཤེས་རྒྱུད་བསྒྲིབས་ནས་འཐིབས་བསྡད་པའམ་འཐོམས་བསྡད་པ་དེ་ཚོ་གྲས་ལ། དེ་ནས་ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། ཆོས་ཀྱི་སྒྲོན་མེ་སྦར་ཡ་དེ་ཡང་སྐལ་པ་དང་དབང་པོ་དང་མོས་པ་དང་འཚམས་པའི་ཐོག་ནས་ཆོས་འཁོར་བསྐོར་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་དེང་སང་འདུག་སེ་བྱས་ན་བརྙན་ལྟ་དྲ་རྒྱ་དེ་ཚོ་ནང་ལ་ཡ་ཁྱབ་བསྒྲགས་འདུག་སེ་བྱས་ན་གོ་ཡོང་དུས་ཅིག་གཅིག་རང་སེམས་སྐྱོ་པོ་འདྲ་ཞིག་འདུག་བ། ག་རེ་ཟེར་ན་ད་ཁ་ཡར་གྲགས་ན་དབུ་ཕྱག་ཆེན་རེད་ཤག་ཁ་ཡར་གྲགས་ན་རྫོགས་ཆེན་རེད་ཤག་དེ་ནས་ཏོག་ཙམ་ཅིག་ཕར་ནས་མི་རུག་རུག་བྱས་པ་ན་ཕྱག་ཆེན་རེད་ཤག་ད་ནི་ག་རེ་རྫོགས་ཆེན་རེད་ཤག་ད་ཞུ་མཁན་དེ་ག་ཡང་གང་འཚམ་ཅིག་ལ་ལམ་རིམ་རེད་ཟེར་ཡ་འདྲ་པོ་དང་སྤྱོད་འཇུག་རེད་ཟེར་ཡ་འདྲ་པོ་རྒྱལ་སྲས་ལག་ལེན་རེད་ཟེར་ཡ་འདྲ་པོ་བློ་སྦྱོང་རེད་ཟེར་ན་ཕལ་ཆེར་ཡོང་གི་མི་འདུག་བ། དེ་ཚོ་འདྲ་ད་མང་མང་འོ་གི་སློབ་ཚན་རེད་ཟེར་ཡ་འདྲ་པོ། ད་ཕྱག་ཆེན་བཤད་ཀྱི་འདུག་རྫོགས་ཆེན་བཤད་ཀྱི་འདུག་རྣལ་འབྱོར་བླ་མེད་ཀྱི་རྒྱུད་བཤད་ཀྱི་འདུག་ཟེར་ན་ཚང་མ་དེ་ན་འགྲོ་དེ་སང་ཀ་བརྒྱབ་ནས། དེ་ཡིན་དུས་རང་གི་ཁམས་དང་དབང་པོ་མོས་པ་དེ་ནི་སོ་སོས་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་མཐོ་ཉམས་མང་པོ་ཅིག་བྱས་ཡོང་དུས་ཕན་གྱི་མི་འདུག་བ། ཕན་གྱི་མ་དེ་ལ་ནི་ལྟ་བ་མཐོན་པོ་སྤྱོད་པ་མཐོན་པོ་སྒོམ་མཐོན་པོ་ཟེར་ཡ་དེ་དེ་རེད། ལྟ་སྒོམ་མཐོན་པོ་གིས་གང་ཡང་ཕན་གྱི་མི་འདུག་བ། རང་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་དེ་འགྲོ་དགོས་དུས་ད་ལྟ་འདི་སྐབས་ལ་ཆོས་ཀྱི་སྒྲོན་མེ་སྦར་དུ་གསོལ་ཟེར་དུས་རང་རང་གི་སྐལ་པ་དང་མོས་པ་དང་འཚམས་པའི་ཐོག་ནས་སྟོན་དགོས་རེད། བཅོམ་ལྡན་འདས་ཀྱིས་སྦྱིན་པས་འདུལ་བར་འདུལ་བ་ལ་དེ་ནི་སྦྱིན་པ་གི་ཆོས་གསུངས་པ་རེད་བ། དཔེར་ན་ཕ་རོལ་ཏུ་ཕྱིན་པ་དྲུག་ཡིན་པའི་སྐབས་སུ་ལ་ཚུལ་ཁྲིམས་ལ་ཡང་གཅེས་པར་འཛིན་བསྡད་མཁན་ཅིག་ཡོད་པ་ཡིན་ན་ཚུལ་ཁྲིམས་ལ་སྨད་པའི་ཟོལ་གྱིས་སྦྱིན་པ་དེ་རྩ་བ་ཆེ་བ་རེད་ཟེར་ཡ་དེ་ཡི་ཟོལ་གྱིས་ཆོས་གསུང་གི་འདུག་བ། འོ་སྦྱིན་པ་ལ་ཡང་དེ་ནི་གཅིག་གི་དང་ཆུང་འཛིན་བྱས་ཏེ་ང་ཐམས་ཅད་དེ་སྦྱིན་པ་ལ་སྨད་པའི་ཚུལ་གྱིས་ཚུལ་ཁྲིམས་དེ་ཡང་མཆོག་རེད་ཟེར་ཡ་འདྲ་བོ་དེ་འདྲ་ཅིག་གསུངས་ནས་ཐབས་ལ་མཁས་པའི་ཐོག་ནས་གདུལ་བྱ་གི་རྣམས་ཀྱི་ཁམས་དང་དབང་པོ་མོས་པ་དང་འཚམས་པའི་ཐོག་ནས་ཡང་དག་པའི་གི་ད་ཆོས་རྒྱུད་ལ་སྐྱེ་ཡ་ལ་ཐབས་ཀྱི་རིམ་པ་མང་པོ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་འདུག་བ། རེད་འདུག་བ། དེ་འདྲ་ཡིན་དུས་གཞན་དོན་སྒྲུབ་ཟེར་ཡ་དེ་ལས་སླ་པོ་ཡོད་མ་རེད། ཆོས་འདི་ཤོག་ངས་ཆོས་བཤད་དགོས་ཟེར་ཡ་དེ་གཞན་དོན་སྒྲུབ་པ་མ་རེད། གཞན་དོན་སྒྲུབ་པ་ལ་རང་ཉིད་དང་པོ་གཞན་དོན་སྒྲུབ་ཐུབ་པའི་གི་ཆ་རྐྱེན་ཚང་མ་ཚང་དགོས་པ་རེད། དེ་ཁམས་དང་དབང་པོ་མོས་པ་དང་འཚམས་པ་ཞིག་དེ་དག་ཐམས་ཅད་ལམ་ལ་བཀོད་ཤེས་པ། ལམ་ལ་བཀྲི་ཤེས་པ། མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་དྲི་མ་མཐའ་དག་སེལ་ཐུབ་པ། དེ་སེལ་བར་བྱེད་པ་ལ་དང་པོ་རང་ཉིད་ལ་ཐོས་པ་རྣམ་པར་དག་པ་ཅིག་དགོས་ཀྱི་འདུག་དེའི་བསམ་པ་རྣམ་པར་དག་པ་ཅིག་དྲང་དགོས་ཀྱི་འདུག་དེའི་སྒོམ་རྣམ་པར་དག་པ་ཅིག་དྲང་དགོས་ཀྱི་འདུག་མཐར་ཐུག་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཅིག་གི་ཐོག་ནས་དེ་ནི་གདུལ་བྱ་གཞན་ཐམས་ཅད་ཀྱི་རྒྱུད་ཀྱི་མ་རྟོགས་ལོག་རྟོག་ཐེ་ཚོམ་གྱི་དྲི་མ་ཐམས་ཅད་བསལ་ནས་ཕྱིན་ཅི་ལོག་པའི་ལམ་ལས་ཕྱིན་ཅི་མ་ལོག་པའི་ལམ་ལ་ལྟ་བ་སྒོམ་པ་སྤྱོད་པ་ལ་བཀོད་ཐུབ་པ་དགོས་ཀྱི་འདུག་བ། འོ་དེ་འདྲའི་ཞེ་དྲག་ཟབ་པོ་ཆགས་བསྡད་ཡོད་རེད། བླ་མ་དང་སློབ་མའི་གི་འབྲེལ་བ་ཟེར་ཡ་དེ། མ་གཏོགས་དེང་སང་གི་བླ་སློབ་ཀྱི་འབྲེལ་བ་བཟོ་འདྲ་ཅིག་དེ་ནས་ཅིག་འཇིག་རྟེན་པའི་གི་མཐུན་ལམ་འདྲ་བོ་ཅིག་རེད་འདུག་ག་འབྲེལ་ལམ་ཅིག་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་ཆོས་བླ་མ་གི་བླ་མ་བསྟེན་ཡག་དང་དགེ་བའི་བཤེས་གཉེན་བསྟེན་ཡག་ཟེར་དེ་ཡོད་མ་རེད། སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་པ་རེད། དགེ་བའི་བཤེས་གཉེན་དེ། དེས་གསུངས་པའི་གི་གསུང་དེ་ཡང་སངས་རྒྱས་དངོས་ཀྱིས་གསུངས་པའི་གི་གསུང་དང་འདྲ་བ་ཞིག་ལ་འདུ་ཤེས་བཞག་དགོས་པ་རེད། དེ་འདྲ་གི་ཉམས་ལེན་བྱེད་དགོས་པ་རེད། དེ་ལ་བརྟེན་ནས་བླ་མ་གོང་མ་ཐམས་ཅད་ཀྱིས་ཡང་ད་ཅིག་གི་རྟོགས་པའི་གི་བདག་རྒྱུད་གྲོལ། ཐུགས་རྗེ་གི་ཞིང་བཅུ་སྨིན་ཐུབ་པའི་གི་ཡོན་ཏན་ཚང་མ་ཡང་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་གོ་རིམ་དེ་མ་ནོར་བ་བྱས་ནས། ཀ་རི་ཀ་གི་ནང་ལ་ཡ་ད་བླ་མ་གནས་པའི་སྒོ་གླེགས་ལ། ལག་པས་དལ་གྱིས་བརྡུང་བར་བྱ། ནང་ཞུགས་གུས་པས་བླ་མ་ལ། ཁམས་བདེ་མི་བདེ་ལ་སོགས་དྲིས། ཞེས་ཡ་གི་ཉམས་ལེན་དེ་ཡི་རིམ་པ་ནས་འགོ་བཙུགས་ནས། དེ་ནས་གཉིས་མེད་དུས་ཀྱི་འཁོར་ལོ་གི་བར་དུ་ལ་ཡང་མདོ་སྔགས་ཀྱི་ཆོས་ཚུལ་ཐམས་ཅད་དེ་གཅིག་གིས་གཅིག་ལ་འགལ་ཟླར་སོང་བ་མ་ཡིན་པ། གཅིག་གིས་གཅིག་གྲོགས་བྱས་ནས། ལམ་འོག་མ་འོག་མ་དེ་གོང་མ་གོང་མ་འགྲོ་ཡ་གི་སྟེགས་ཆགས། དེའི་དེ་གོང་མ་གོང་མ་ལ་སྟེགས་ཆགས་ནས་མཐར་མདོ་སྔགས་ཀྱི་ཆོས་ཚུལ་ཐམས་ཅད་དེ་གང་ཟག་གཅིག་འཚང་རྒྱ་བའི་གི་ལམ་གྱི་རིམ་པ་ལ་ཡང་འདུག་སེ་བསྒྲིགས་ནས། ལྟ་བ་མ་འགལ་བ། སྒོམ་མ་འགལ་བ། སྤྱོད་པ་མ་འགལ་བ། ལྟ་སྒོམ་སྤྱོད་པ་མཐའ་དག་དེ་སངས་རྒྱ་བའི་གི་ལམ་གྱི་རིམ་པ་གཅིག་ལ་བསྒྲིགས་ནས་འགྲོ་ཐུབ་ཡ་ན། དེ་ག་རེ་ཟེར་ཡོད་རེད། འོ་གདམས་ངག་ཉམས་སུ་ལེན་ཤེས་པ་ཟེར་ཡ་དེ་དེ་ནས་འགྲོ་གི་ཡོད་རེད། ད་དེ་ཚོ་གལ་ཆེན་པོ་རེད་འདུག་བ། འོ་དེ་གལ་ཆེན་པོ་རེད། ད་རེད་འདུག་ག་ཟེར་ཞུ་བ་མིན། ད་མྱོང་བ་ཐོག་ནས་བསམ་བློ་བཏང་པ་ཡིན་ན་རེད། དེ་ག་བློ་ཡིས་དཔྱད་པ་ཡིན་ན་ཡང་རེད། དེ་ཚོ་གལ་ཆེན་པོ་རེད་འདུག་ག་དེ་ཡིན་པའི་སྐབས་སུ་ད་དེ་ག་ཚོད་བླ་སློབ་ཀྱི་འབྲེལ་བ་ཅིག་ད་ཆོས་ཞུ་ཟེར་ཡ་དེ་ད་ལས་སླ་པོ་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་ད་ལྟ་འདི་སྐབས་སུ་ད་ཆོས་ཀྱི་སྒྲོན་མེ་སྦར་དུ་གསོལ་ཟེར་དུས་བླང་དོར་གྱི་གནས་ཐམས་ཅད་ལ་ཡ་ད་ཅིག་གི་མ་ནོར་བ་དང་མ་འཁྲུལ་བ་ཅིག་དང་པོ་འགོ་བཙུགས་དུས་ནས་མ་འཁྲུལ་བ་ཅིག་དགོས་རེད། དངོས་གཞི་ཉམས་ལེན་གྱི་སྐབས་སུ་ལ་ཡང་མ་འཁྲུལ་བ་ཅིག་དགོས་ཀྱི་ཡོད་རེད། དེ་མ་འཁྲུལ་ན། གཞི་དང་ལམ་དེ་མ་འཁྲུལ་ན་འབྲས་བུ་མ་འཁྲུལ་བ་ཞིག་གི་ཐོག་ལ་འགྲོ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་དེ་གསུམ་གྱི་ནང་ནས་དང་པོ་གཞི་དེ་གལ་ཆེ་བ་རེད། རྩ་བ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཆོས་ཀྱི་སྒྲོན་མེ་སྦར་དུ་གསོལ་ཟེར་ཡ་དེ་ཆོས་འཁོར་བསྐོར་བར་གསོལ་བ་བཏབ་པ་བྱས། ད་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་རེད། དེ་ཞིག་ལ། རྒྱལ་བ་མྱ་ངན་འདའ་བཞེད་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། འགྲོ་འདི་གདུང་བར་མི་འགོད་ཅིང་། བསྐལ་པ་གྲངས་མེད་བཞུགས་པར་གསོལ་ཟེར། ད། བདག་ཅག་གི་སྟོན་པ་མངོན་པར་རྫོགས་པར་སངས་རྒྱས་ཟེར་ན་དེ་མྱ་ངན་ལས་འདས་པ་རེད་བ། མྱ་ངན་ལས་འདས་པ་དེ་ད། གཟུགས་ཀྱི་སྐུ་ཡི་གཟུགས་སྐུ་ཡི་དངོས་ཀྱི་གདུལ་བྱའི་གི་དོན་དེ་ཚར་བ་རེད། དེ་ཡིན་དུས་ད་སྐུ་གཟུགས་དེ་འདོར་ཡོང་བ་རེད་བ། ང་རང་ཚོ་གིས་མི་རྟག་པ་རེད་ཟེར་བཤད་པ་རེད་དེ། དོན་ལ་མི་རྟག་པ་རེད། ཡིན་ན་ཡང་དེའི་སྟེང་དུ་ད་རྒྱལ་བ་རྣམས་ཐབས་ལ་མཁས་པ་ཡིན་དུས། དེ་ནི་གདུལ་བྱའི་གི་དོན་དེ་རྫོགས་ཡོང་དུས། གཟུགས་སྐུའི་གདུལ་བྱར། གཟུགས་སྐུའི་གདུལ་བྱར་གྱུར་པའི་གི་གདུལ་བྱ་ཐམས་ཅད་ཀྱི་དོན་དེ་རྫོགས་ཡོང་དུས། ད་ནི་ཞིང་གཞན་ལ་ཕེབས་འགྲོ་གི་འདུག་བ། རྗེ་བཙུན་མི་ལ་རས་པ་ལྟ་བུ་ཡིན་ན་ད་ཞིང་འདི་གི་གདུལ་བྱ་གི་དོན་དེ་རྫོགས་ཡོང་དུས། ད་ནི་ཞིང་གཞན་ཐམས་ཅད་ལ་ཕེབས་ནས་གདུལ་བྱ་མང་པོ་གི་དོན་འགྲུབ་ཀྱི་ཡོད་རེད། རེད་འདུག་བ། ད་ང་ཚོ་བླ་མ་དགོངས་པ་རྫོགས་ཟེར་བའི་སྐབས་ལ་དེ་ད་རྒྱུན་དེ་རྟག་པར་དེ་བཤད་བསྡད་ཡོད་པ། ད་དེ་སྤྲེལ་ལད་སོང་རེ་ཆགས་འགྲོ་འདུག་བ། ཞིང་འདི་གི་གདུལ་བྱ་རྫོགས་ནས་སླར་ཡང་ཟེར་གྱི་ཡོད་རེད། ད་དོན་དག་ཧ་གོ་གི་ཡོད་མ་རེད། ད་དེ་གཅིག་གིས་ལན་འདོད་དེ་གཅིག་གིས་བྲིས། གཉིས་ཀྱིས་ལན་འདོད་གསུམ་གྱིས་བྲིས། ད་དེ་ག་བྲིས་བཞག་པ་རེད་འདུག་བ། ཡིན་དུས་དེ་དོན་དག་གང་ཟེར་གྱི་ཡོད་ཕལ་ཆེར་མགོ་ཚོས་ཡོད་མ་རེད། རེད་འདུག་བ། དེ་འདྲ་ཡིན་དུས་ད་བླ་མའི་གི་ཞིང་འདི་གི་གདུལ་བྱ་རྫོགས་ནས་རྟག་འཛིན་ཅན་རྣམས་ཆོས་ལ་བསྐུལ་བའི་ཆེད་དུ་ཡོངས་སུ་མྱ་ངན་ལས་འདས། སླར་ཡང་གདུལ་བྱའི་གི་དོན་དེ་ད་རྒྱ་མཚོ་ཆུ་སྲིན་གནས་ཀྱི་རླབས། དུས་ལས་ཡོལ་བར་འགྱུར་སྲིད་ཀྱང་། གདུལ་བར་བྱ་བའི་སེམས་རྣམས་ལ། སངས་རྒྱས་དུས་ལས་ཡོལ་མི་མངའ་གསུངས་པ་ལྟ་བུ། ད་ཐབས་ལ་མཁས་པའི་གི་ཐོག་ནས་མཛད་པ་འཕྲིན་ལས་རྒྱུན་ཆད་མེད་པ་རེད། དེ་ཡིན་དུས་ད་ཡང་གདུལ་བྱ་གསར་པ་གསར་པ། གདུལ་བྱ་གཞན་མང་པོ་ཅིག་འདུལ་དགོས་དུས་ཡང་གཟུགས་སྐུའི་བཀོད་པ་གསར་དུ་སྟོན་པ་ལ་སོགས་པ། ད་དེ་ཚོ་འདྲ་དེ་འགྲོ་སྟངས་དེ་ཚོ་ང་ཚོ་ཤེས་དགོས་རེད་བ། ཆོས་སྐུའི་ཀློང་ལས་མ་འདས་བཞིན་དུ་ད་ནི་དག་དང་མ་དག་གི་གདུལ་བྱ་སྐྱོང་བ་ལ་དག་དང་ལོངས་སྐུ་དང་སྤྲུལ་སྐུ་རྣམ་པ་ཡོང་གི་ཡོད་རེད་ཟེར་ནས་མང་པོ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་འདི་སྐབས་སུ་ལ་ཡང་རྒྱལ་བ་མྱ་ངན་འདའ་གཤེགས་ལ་ཟེར་ཡ་དེ་སངས་རྒྱས་དེ་གཟུགས་སྐུ་དངོས་ཀྱི་གདུལ་བྱར་གྱུར་པ་ཐམས་ཅད་ཀྱི་དོན་དུ་གདུལ་བྱ་དེ་མཛད་པ་དེ་མཐར་ཕྱིན་པ་རེད། མཐར་ཕྱིན་ནས། ད་མཐར་ཕྱིན་ཟེར་དུས་ག་རེ། གཞན་ལ་སྐྱོ་བ་སྐྱེ་དགོས་རེད་བ། སྐྱོ་བ་སྐྱེ་ག་རེ། རྟག་འཛིན་ཅན་དེ་ཆོས་ལ་བསྐུལ་བའི་ཆེད་དུ་མི་རྟག་པ་རེད། རེད་དོ། སངས་རྒྱས་ལྟ་བུ་རྡོ་རྗེ་གི་སྐུ་མངོན་དུ་མཛད་བསྡད་པ་ཐམས་ཅད་ཡང་དེ་ནི་མི་རྟག་པ་དེ་འདྲ་ཞིག་ཕེབས་འགྲོ་ན། སོ་སོ་སྐྱེ་བོ་ཐམས་ཅད་ནི་ཤི་གང་དགོས་ཏན་ཏན་ངེས་པ་ཡོད་མ་རེད། ག་དུས་ཤི་ཡོང་ངེས་པ་ཡོད་མ་རེད་ཟེར་ཡག་གི་སྐྱོ་བ་སྐྱེ་བའི་ཆེད་དུ་ལ་དེ་ནི་མྱ་ངན་ལས་འདའ་བ་སྟོན་པ་རེད། རེད་དོ། རྒྱལ་བ་མྱ་ངན་འདའ་གཤེགས་ལ། ད་དེ་ལ་ཡང་ལུས་གུས་པས་ཐལ་མོ་སྦྱར་ཏེ་གསོལ་བ་འདེབས་པ་རེད། ཐལ་མོ་སྦྱར་ཏེ་གསོལ་བ་ནི། ག་རེ་གསོལ་དགོས་ཟེར་ན། འགྲོ་འདི་ལྡོངས་པར་མི་འགོད་ཅིང་། བསྐལ་པ་གྲངས་མེད་བཞུགས་པར་གསོལ། འགྲོ་བ་འདི་ཐམས་ཅད་དེ་དག་འོ། གཅིག་གིས་མ་རིག་པའི་མིག་གིས་ལྡོངས་སོང་བ། འགྲོ་འདི་ལྡོངས་པ་མ་རིག་པ། མ་རིག་པ་གི་མུན་པས་ཀྱིས་ལྡོངས་སོང་བ། མིག་ལོང་བ་ལྟ་བུ་དེ་ཚོ་འདྲེས་ཏེ། མ་རིག་པའི་ནང་དུ་བཞག་མ་བཞག་ནས་དེའི་ནང་ན་མ་འགོད་ཅིང་། མི་ཤེས་པའི་མུན་པ་ཐམས་ཅད་ཕར་སེལ་ནས། དེ་ནས་འཇུག་ལྡོག་གི་གནས་ཡང་དག་པར་སྟོན་པའི་ཆེད་དུ་བསྐལ་པ་གྲངས་མེད་པའི་བར་དུ་མྱ་ངན་ལས་མི་འདའ་བར་བཞུགས་སུ་གསོལ་ཟེར་ལབ་པ་རེད། རེད་འདུག་བ། ད་དེ་ཁོ་རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་གྱིས་ཡུན་རིང་པོ་བཞུགས་རོགས་གྱིས་ཞུས་པ་རེད་བ། བསྐལ་པ་གྲངས་མེད་བར་དུ་ད་བཞུགས་ཀྱི་རེད། བསྐལ་པ་གྲངས་མེད་བཞུགས་ཟེར་དེ་ད་ལྟ་ཤ་ཁྲག་གི་ཕུང་པོ་དེ་གྲུབ་བསྡད་པའི་གི་གཟུགས་སྐུ་དེ་བཞུགས་རོགས་གྱིས་ཟེར་གྱི་ཡོད་མ་རེད་ད། རེད་འདུག་བ། འོ་ན་ག་རེ། ད་རྒྱལ་བ་རྣམས་ཐབས་ལ་མཁས་པ་ཡིན་དུས་གཟུགས་སྐུའི་གདུལ་བྱར་རྫོགས་ནས། ཡང་ལོངས་སྐུ་ལ་སོགས་པའི་གི་གཅིག་གི་སྐུ་ཡི་སྐྱེ་བ་བཞེས་བྱས་ནས་དེ་ཡི་གདུལ་བྱར་འོས་པ་ཡང་སེམས་ཅན་གྱི་དོན་དེ་མཛད་ཀྱི་ཡོད་རེད། རེད་འདུག་བ། གདུལ་བྱར་གྱུར་པའི་སེམས་ཅན་དོན་དེ་ནས་ཆོས་སྐུ་གི་ཀློང་ནས་དེ་ནས་གཅིག་གི་སེམས་ཅན་གྱི་དོན་མཛད་པ་དེ་དུས་ལས་མི་ཡོལ་བ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་བསྐལ་པ་གྲངས་མེད་བཞུགས་པར་གསོལ། ད་དེ་ནས་དགོས་མི་འདུག་འགྲིག་འདུག་འགྲིག་འདུག་འོ་ད་དེ་ནས་དེའི་གཞུག་ཏུ་ལ་ཡ་ད་བསྔོ་བའི་ཡན་ལག་རེད། དེ་ལྟར་འདི་དག་ཀུན་བགྱིས་ཏེ། དགེ་བ་བདག་གིས་བསགས་པ་གང་། དེས་ནི་སེམས་ཅན་ཐམས་ཅད་ཀྱི། སྡུག་བསྔལ་ཐམས་ཅད་སེལ་བར་ཤོག་ད་བསྔོ་བ་རེད་འདུག་བ། ད་བསྔོ་བ་དེ་ཞེ་དྲག་གལ་ཆེན་པོ་རེད། ང་ཚོ་དུས་རྒྱུན་ཁ་འདོན་དགེ་སྦྱོར་ཡིན་ན་རེད། དགེ་བ་གང་དང་གང་སྒྲུབ་པ་ཡིན། མ་ཎི་ཕྲེང་སྐོར་གཅིག་འདོན་པ་ཡིན་ན་ཡང་དགེ་བ་དང་བསྔོ་ཡ་དེ་གལ་ཆེན་པོ་རེད། ཁ་སང་མགོ་ལ་ཡོད་པ་དམ་པ་གསུམ་ཟེར་ཡ་དེ་སྐྱབས་འགྲོ། མགོ་ལ་སྐྱབས་འགྲོ་དང་སེམས་བསྐྱེད་དམ་པ། དེ་ནས་གཞུང་ལ་དངོས་གཞིའི་དམིགས་པ། དངོས་གཞིའི་དམིགས་མེད་དམ་པ། མཐར་བསྔོ་བ་དམ་པ་ཟེར་ཡ་དེ་དམ་པ་གསུམ་གྱི་རྩིས་ཟིན་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ལྷག་པར་དུ་བསྔོ་བ་དེ་ད་ད་ལྟ་དེ་ཀུན་ཏུ་བཟང་པོ་གི་གཞུང་ད་ལྟ་བཟང་སྤྱོད་སྨོན་ལམ་ནང་ལ་ཡ་ད་བསྔོ་བ་ག་འདྲ་གསུངས་སོང་རེད་འདུག་བ། འོ། ནམ་མཁའི་མཐའ་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། ཞེས་པ་ལ་སོགས་པ་མདོར་ན་བསྔོ་བ་མང་པོ་ནང་དེ་ག་ཟེར་ན་དགེ་བའི་རྩ་བ་འཕྲོ་བརླག་མ་འགྲོ་བ་གང་དང་གང་བསྒྲུབས་པ་དེ་བླ་མེད་བྱང་ཆུབ་ཆེན་པོའི་ཐོག་ལ་བསྔོ་ཐུབ་པ་དེ་དེ་བསྔོ་བའི་གི་རྒྱས་བཏབ་པའི་གལ་ཆེན་པོ་རེད། བསྔོ་བ་མ་བྱས་ན་དགེ་བ་ཆུད་ཟ་ཡ། བར་མ་ཐོག་ལ་ཆུད་ཟ་ཡ་ལ་སོགས་པའི་གི་བར་ཆད་ཡོད་རེད། ད་དགེ་བ་མང་པོ་ཅིག་བསྒྲུབས། དཀའ་ལས་མང་པོ་བརྒྱབ་ཚར་བ་དེ་དེ་ཕན་ཐོགས་དགོས་རེད་བ། གཞན་ལ་ཕན་པ་ལ་བསྔོ་བ་རེད། སེམས་ཉིད་ཡིད་བཞིན་གྱི་ནོར་བུ་ལ། སྨོན་ལམ་གྱིས་བྱི་དོར་མ་བྱས་ན། དགོས་འདོད་ཀྱི་འབྲས་བུ་མི་འབྱུང་བས། དགེ་བསྔོ་བ་འདི་ལ་ནན་ཏན་མཛོད། ཟེར་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་དེ་འདྲ་གསུངས་འདུག་བ། སེམས་ཉིད་དེ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལྟ་བུ་རེད། རེད་ཡ་རེད་བ། ག་རེ་ཟེར་ན་སེམས་ཅན་ཐམས་ཅད་འཁྲུལ་ན་འདྲ། མ་འཁྲུལ་ན་ཡང་འདྲ། ང་རང་ཚོའི་སེམས་ཀྱི་གནས་ལུགས་དེ་སྟོང་པ་ཉིད་རེད། སྤྲོས་པ་ཐམས་ཅད་དང་བྲལ་བའི་གནས་ལུགས་རེད། འོད་གསལ་རེད། ལྷན་ཅིག་སྐྱེས་པའི་ཡེ་ཤེས་རེད། བདེ་སྟོང་གཉིས་སུ་མེད་པའི་གནས་ལུགས་རེད། སྤྲོས་པ་ཐམས་ཅད་དང་བྲལ་བའི་གནས་ལུགས་རེད། ཟབ་པ་རེད། ཞི་བ་རེད། སྤྲོས་པ་ཐམས་ཅད་དང་བྲལ་བ་རེད། ཡིན་ན་ཡང་ཕན་གྱི་མི་འདུག་བ། གཞི་ཡི་ཡོན་ཏན་དེ་ལྟར་ཡིན་ན་ཡང་། དེ་ལྟར་ཡིན་པ་མ་རྟོགས་པའི་དབང་གིས་ང་ཚོ་འཁོར་བ་ལ་འཁྱམས་པ་རེད། རེད་འདུག་བ། དེ་ཡིན་དུས་ད་དེ་རྟོགས་པའི་ཆེད་དུ་རང་ལ་ཡོད་པའི་རང་བཞིན་གྱི་ཡོན་ཏན་དེ་རྟོགས་དགོས་པ་ཡིན་དུས། དེ་རྟོགས་པའི་ཐབས་ལ་ང་ཚོ་ཐོས་པ་བྱས། བསམ་པ། སྒོམ་པ། ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་ལ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སེམས་ཉིད་ཡིད་བཞིན་གྱི་ནོར་བུ་ལ་ཟེར་ཡ་དེ་གཞི་ཡི་གནས་ལུགས་བཤད། སེམས་ཀྱི་གནས་ལུགས། སེམས་ཉིད་ཡིད་བཞིན་གྱི་ནོར་བུ་ལ། སྨོན་ལམ་གྱིས་བྱི་དོར་མ་བྱས་ན་ཟེར། སྨོན་ལམ་ཟེར་དུས་སྨོན་ལམ་རྒྱག་དགོས་ཀྱི་ཡོད་རེད། ད་སྨོན་ལམ་རྒྱག་ཡ་དེ་ཅི་ལྟར་ཡོང་བར་ཤོག་ཐོབ་པར་ཤོག་ཟེར། འབྲུ་གཏོར་མེ་ཏོག་གཏོར། དེའི་སྨོན་ལམ་དེ་ཟེར་གྱི་ཡོད་མ་རེད། ད་ཤེས་སོང་བ། དེ་ཁྱེད་རང་ཚོ་མཁྱེན་དགོས་རེད་བ། ཡང་ང་ཚོ་ཤོག་ཤོག་ཟེར་ནས་འབྲུ་མང་པོ་གཏོར་བསྡད་ཡ་དེ། ལྷ་ཁང་ཚང་མ་འབྲུ་གིས་ཁེངས། ཕྱི་ལོགས་དེ་ལ་སྤྲང་པོ་ཐམས་ཅད་འབྲས་ཟ་རྒྱུ་མ་རྙེད་བསྡད་ཡོད་རེད། རེད་འདུག་བ། དེ་ང་ཚོ་དེ་ནང་ལ་དེ་འདྲ་གཏོར་བཞག་ན་འགྲིག་གི་མི་འདུག་བ། དེ་ཡིན་ནའང་སྤྱིར་བཏང་ད་རྒྱ་གར་ལུགས་སྲོལ་ལ་ཡ་མེ་ཏོག་གཏོར་བའི་ལུགས་སྲོལ་ཅིག་ཡིན་དུས་དེ་གི་ཆ་ཤས་ཅིག་བྱས་པ་རེད། ཆ་ཤས་ཅིག་སྨོན་ལམ་ངོ་མ་དེ་ག་རེ་ཟེར་ན་ད་ཐོས་པ་བྱས། བསམ་པ་བྱེད། སྒོམ་པ་བྱེད། ཉམས་སུ་ལེན། ཚོགས་བསགས་སྒྲིབ་སྦྱང་དེ་ཚང་མ་དེ་སྨོན་ལམ་རེད། རེད་འདུག་བ། སྨོན་ལམ་ལ་བརྟེན་ནས་ང་ཚོ་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡོད་རེད་མ་གཏོགས་སྨོན་ལམ་མེད་ན་ཡོང་གི་མི་འདུག་བ། དེ་ཡིན་དུས་སྨོན་ལམ་ཟེར་དུས་ཡིན་གཅིག་མིན་གཉིས་དེ་དགོས་ཀྱི་ཡོད་མ་རེད། སྨོན་ཟེར་བའི་སྐབས་སུ་ང་ཚོ་ཡིད་ཀྱིས་སྨོན་དགོས་ཀྱི་ཡོད་རེད། ག་རེ་སྨོན་དགོས་ཀྱི་ཡོད་རེད་ཟེར་ན་སྡུག་བསྔལ་དང་བྲལ། བདེ་བ་དང་ལྡན། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་ཡོད་རེད། མཐར་ཐུག་གི་ཐོབ་བྱ་ཐམས་ཅད་མཁྱེན་པ་རེད། དེའི་སྨོན་པ་རེད། དེའི་ཡོང་བ་ལ་ཐོས་པའི་ཐོག་ནས་སྨོན་དགོས་ཀྱི་འདུག་ཐོས་པ་དེ་གང་གི་སྟོབས་དང་ལྡན་པ་བཟོ་དགོས་ན་བསམ་པའི་གི་ཐོག་བསམ་པའི་སྨོན་པ་རེད། ཐོས་བསམ་གྱི་དོན་དེ་སེམས་རྒྱུད་ལ་ཚུར་སྦྱར་བྱས་ནས་སྒོམ་རྒྱབ་པ་རེད། དེ་སྒོམ་པའི་སྨོན་པ་རེད། དེ་འདྲ་ཡིན་དུས་མཐར་ཐུག་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་གནད་དུ་དྲིལ་ནས་ཉམས་ལེན་བྱས་ཡོང་དུས་ཏན་ཏན་སྨོན་པའི་དོན་ཐམས་ཅད་འགྲུབ་ཀྱི་ཡོད་རེད་མ་གཏོགས་ཐོས་བསམ་སྒོམ་གསུམ་གང་ཡང་མ་བྱས་པར་དེ་ག་ས་ཡོང་བར་ཤོག་འགྲུབ་པར་ཤོག་ཟེར་ན་གཅིག་བྱས་ན་འགྲུབ་སྲིད་ཀྱི་རེད། ཁ་ཤས་ཁ་ཤས་ཅིག་འགའ་ཤས་འགའ་ཤས་འགྲུབ་ཐུབ་ཀྱི་རེད་དེ། ད་ལྟ་ཆོས་ནས་བཤད་པའི་གི་ཅིག་གི་ཐོབ་བྱ་མཐར་ཐུག་པ་དེ་ཐོབ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་སྨོན་པ་ཟེར་ཡ་དེ་ཡང་ཐོས་བསམ་སྒོམ་གསུམ་དང་འབྲེལ་དགོས་པ། ཉམས་ལེན་དང་འབྲེལ་དགོས་པ། ཚོགས་བསགས་སྒྲིབ་སྦྱང་དང་འབྲེལ་བའི་ཐོག་ནས་སྨོན་དགོས་པ་དེ་དེ་ཚོ་དེ་གལ་ཆེན་པོ་ཞེ་དྲག་རེད། བསམ་བློ་རྒྱ་ཆེ་ས་ཅིག་ནས་བཏང་དགོས་ཀྱི་འདུག་པ། དེ་འདྲ་ཡིན་དུས། ད་དེ་ནས་འགྲོ་འདི་སྡོམ་པ་མི་བྱེད་བསྐལ་པ་གྲངས་མེད་བཞུགས་པར་གསོལ་ཟེར། བསྐལ་པ་གྲངས་མེད་པ་ལ་བཞུགས་རོགས་གནང་གསུང་བ་རེད། འོ་ཡང་མ་རེད། ད་བསྔོ་བ་རེད། བསྔོ་བའི་ཡན་ལག་དེ་དེ་བྱས། བསྔོ་བ་ཟེར་ཡ་དེ་ད་བསྔོ་དགོས། རང་གི་དགེ་རྩ་གཞན་ལ་བསྔོ་བ། དེ་ལྟར་འདི་དག་ཀུན་བྱས་ཏེ། དགེ་བ་བདག་གིས་བསགས་པ་དེས་ནི་སེམས་ཅན་ཐམས་ཅད་ཀྱི། སྡུག་བསྔལ་ཐམས་ཅད་སེལ་བར་ཤོག་ཟེར། འདི་ལ་ཡ་ད་གཉིས་འདྲ་ཞུ་ས་རེད། སྤྱིར་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བ་ཅིག་སྒྲུབ་པར་དང་པོ་སྤྱིར་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་དགོས་པ་སྟོན་པ། ད་སྤྱིར་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཡོད་རེད། དེ་སྡུག་བསྔལ་དེ་སེལ་བ་ག་འདྲ་དགོས་ཟེར་ན་དེ་ལྟར་ཟེར། སྔར་བཤད་པ་དེ་ལྟར། འདི་དག་ཀུན་བྱས་ཏེ་ཟེར། འདི་དག་ཀུན་ཟེར་དུས་ག་རེ། ད་ཕྱག་འཚལ་བ། མཆོད་པ་ཕུལ་བ། རྗེས་སུ་ཡི་རང་བ། བསྐུལ་བ། གསོལ་བ་བཏབ་པ། མྱ་ངན་མེད་སོགས་ཡན་ལག་བདུན་འདུག་ག་འོ་དེ་འདྲ་གི་ད་ཡན་ལག་བདུན་དེ་དག་ཐམས་ཅད་བྱས་ཏེ། དེ་ལྟར་འདི་དག་ཀུན་བྱས་ཏེ། དགེ་བ་བདག་གིས་བསགས་པ་གང་ཟེར་དུས་རྣམ་དཀར་གྱི་དགེ་བ། ལུས་དང་ངག་དང་ཡིད་ཀྱི་དགེ་བ་གང་དང་གང་བསྒྲུབས་པ་དེ་ནི། བྱེད་ལས་ཞེས་ཁྱད་པར་ག་རེ་དགོས་པ་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་ཟེར་བའི་སྐབས་སུ་སྤྱིར་སེམས་ཅན་ཐམས་ཅད་ཀྱི། ཀྱི་ཟེར་ཡ་དེ་བྱས། དེ་ནས་སེམས་ཅན་ཐམས་ཅད་ཀྱི་ཟེར་དུས་སྤྱིར་བྱས། སྡུག་བསྔལ་ཐམས་ཅད་སེལ་བར་ཤོག་ཟེར་བའི་སྐབས་ལ་བྱེ་བྲག་ལ་གོ་དགོས་ཀྱི་རེད། བྱེ་བྲག་ག་རེ། དམྱལ་བ་ཡི་དྭགས་དུད་འགྲོ་སྟེ་ངན་སོང་གི་སྡུག་བསྔལ་སེལ་བར་ཤོག་ཟེར། སྤྱིར་སེམས་ཅན་གྱི་སྡུག་བསྔལ་སེལ་བ་ལ་ཚིག་རྐང་གསུམ། དེ་ནས་ཐ་མ་དེ་ལ་སྡུག་བསྔལ་ཐམས་ཅད་སེལ་བར་ཤོག་ཟེར་ཡ་དེ་བྱེ་བྲག་ཏུ་བསྔོ་བ་རེད། འོ་དེ་རེད། བྱེ་བྲག་ཏུ་བསྔོ་བ། ད་དེ་ལ་བྱེ་བྲག་དེ་ཡང་སྤྱིར་གྱི་བྱེ་བྲག་དང་བྱེ་བྲག་གི་བྱེ་བྲག་གཉིས་བྱས། ད་བྱེ་བྲག་གི་བྱེ་བྲག་གི་བསྔོ་བ་དེ་ག་རེ་ཟེར་ན། འགྲོ་བ་ནད་པ་ཇི་སྲིད་དུ། ནད་སོས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དག་དང་། དེ་ཡི་ནད་གཡོག་བྱེད་པར་ཤོག་ཟེར་ཡ་དེ། ནད་ཞི་བའི་ཆེད་དུ་ལ། ད་བྱེ་བྲག་གི་བྱེ་བྲག་དེ་དང་པོ་ནད་ཞི་བའི་ཆེད་དུ་སྨོན་ལམ་བཏབ་པ་རེད། དགེ་བ་གང་བསགས་པ་དེ་གི་ནུས་པ་ལ་བརྟེན་ནས་འགྲོ་བ་ནད་པ་དང་འཇིག་རྟེན་གྱི་ཁམས་དེ་ལ་ཡ་ཅིག་སྙིང་རྗེ་གི་ཡུལ་དུ་གྱུར་པའི་ནད་མང་པོ་ཡོད་རེད་བ། ནད་ཅིག་ད་ང་ཚོ་དུས་རྒྱུན་ཁྲག་དང་མཁྲིས་པ་རླུང་དང་བད་ཀན་ཟེར་ཡ་ད་དེ་ཚོ་དེ་ཚོ་ངོས་འཛིན་བྱེད་ཐུབ་ཡ་དང་། དེ་ནས་ངོས་འཛིན་བྱེད་མ་ཐུབ་ཡ་གི་ནད་མང་པོ་ཅིག་ཡོད་རེད། འོ་དེ་འདྲའི་ནད་ཐམས་ཅད་ཕར་སེལ་ཐུབ་ཡ་དང་། འགྲོ་བ་ནད་པ་ཇི་སྲིད་དུ། ད་འདི་ལ་ཡ་སྤྱིར་ནད་ང་ཚོ་དུས་རྒྱུན་ཕུང་པོ་ལ་ཡོད་བསྡད་པའི་ནད་ཅིག་དེ་ནས་དུས་ཀྱི་ནད་ད་ཅིག་དུས་ངན་སྙིགས་མའི་སྐབས་སུ་ལ་ཡ་དེ་ནས་ནད་གཅོང་ནད་ཟེར་ཡ་འདྲ་པོ་དང་། དེ་ནས་ནད་སྨན་པས་ཀྱང་ངོས་ཟིན་མ་ཐུབ་ཡ། ངོས་ཟིན་པ་ཡིན་ན་ཡང་སྨན་བཅོས་བྱེད་དཀའ་བ། ནད་དྲག་ཡ་དཀའ་བ་ཡག་པོ་དེ་འདྲ་མང་པོ་འདུག་བ། དཀའ་བ། འོ་དེ་ཚོ་འདྲ་དེ་དུས་ཀྱི་ནད་འདྲ་པོ་རེད། ད་དུས་ནད་མང་པོ་ཡོང་གི་འདུག་སྔོན་མ་རྩ་བ་ཉིད་ནས་གོ་མ་མྱོང་བ་དེང་སང་ནད་མང་པོ་ཡོང་གི་ཡོད་རེད། འོ་དེ་འདྲ་པོ་གི་ད་ནད་པ་རྣམས་ཇི་སྲིད་དུ་ནད་སོས་གྱུར་གྱི་བར་དུ་ནི་ཟེར། ནད་མ་དྲག་གི་བར་དུ། འོ་དེ་ནས་ནད་སེལ་བར་བྱེད་པའི་གི་སྨན་ལ་འགྱུར་བར་ཤོག་སྨན་པ་མཁས་པ་དང་སྨན་པ་ནད་གསོ་བའི་གི་སྨན་པ་ལ་ཡང་དེ་ནས་ང་ཡོང་བར་ཤོག་གསུང་བ་རེད། སྨན་དང་སྨན་པ་ཉིད་དག་དང་། དེ་ཙམ་དུ་མ་ཟད་པ་དེ་ཡི་ནད་གཡོག་བྱེད་པར་ཤོག་ནད་པའི་གི་ད་ཅིག་གཡོག་བྱས་ནས་རིམ་གྲོ་སྒྲུབ་པ་རེད་འདུག་ག་ཕན་འདོགས་པ་བྱེད་པར་ཤོག་གསུང་བ་རེད། ད་དེ་ཚོ་གལ་ཆེན་པོ་རེད་འདུག་ག་ནད་གཡོག་བྱེད་ཡག་འདྲ་པོ་དང་སྨན་པ་བྱེད་ཡག་འདྲ་པོ་དང་སྨན་སྤྲད་ཡག་དེ་ཚོ་ཞེ་དྲག་གལ་ཆེན་པོ་རེད། ནད་གཡོག་བྱེད་ཐུབ་དགོས་ཀྱི་ཡོད་རེད། ནད་གཡོག་བྱེད་པའི་སྐབས་སུ་ལ་ཡང་ཁ་འཇམ་པ། དེ་ནས་ཅིག་གི་སྤྱོད་ལམ་ཞི་བ། དེ་ནས་ནད་པ་ལ་ཡིད་འོང་བ་བརྩེ་བ་ལ་སོགས་པ་དགོས་ཀྱི་འདུག་བ། དེ་རེད། དེ་ཡི་ནད་གཡོག་བྱེད་པར་ཤོག་ད་དེ་ནད་ཞི་བའི་ཆེད་དུ་བསྔོ་བ་བྱེད། ད་བྱེ་བྲག་ཏུ་ཡང་བཀྲེས་སྐོམ་ཞི་བའི་ཆེད་དུ་བསྔོ་བ་བཏབ་པ་རེད། ཟས་དང་སྐོམ་གྱི་ཆར་ཕབ་སྟེ། བཀྲེས་དང་སྐོམ་པའི་གནོད་པ་བསལ། མུ་གེའི་བསྐལ་པ་བབ་མེད་ཚེ། བདག་ནི་ཟས་དང་སྐོམ་དུ་གྱུར་ཟེར། ད་བཀྲེས་སྐོམ་གྱི་སྡུག་བསྔལ་ཉམ་ཐག་པའི་འགྲོ་བ་དེ་ཐམས་ཅད་ལ་ཟས་དང་ཅིག་བཏུང་བ་ཟེར་བའི་སྐབས་སུ་ལ་ད་སྐོམ་རེད་བ། མར་ཇ་དང་ཆུ་ལ་སོགས་པ་དེ་ཚོ་རེ་ལས་སྐོམ་ཟེར་མིང་བཏགས་ཡོད་རེད། ཟས་དང་སྐོམ་གྱི་ཆར་ཕབ་སྟེ་ཟེར་དུས་རྒྱུན་ཆད་ཡ་མེད་པ། ལ། དེ་ཚོ་ཐམས་ཅད་གྲོགས་བྱེད་པ་རེད་བ། ཆར་ཕབ་སྟེ། བཀྲེས་དང་སྐོམ་པའི་གནོད་པ་བསལ་ཟེར་ད། བཀྲེས་སྐོམ་བཀྲེས་ཟེར་ན་ལྟོགས་པ་བྱེད། སྐོམ་ཟེར་དུས་བཏུང་བ་མེད་དེ་ངན། འོ་ད་འཐུང་རྒྱུ་མེད་དེ་ངན་ད་ཟ་རྒྱུ་མེད་དེ་ངན་ལ་བཀྲེས་དང་སྐོམ་པའི་གནོད་པ་མཐའ་དག་བསལ་ནས་དེ་དག་ལ་རང་ཉིད་འོ་མ་འདོད་པ་ལ་འོ་མ། ཇ་འདོད་པ་ལ་ཇ། ད་ནི་སྦྲང་རྩི་འདོད་པ་ལ་སྦྲང་རྩི། གང་དང་གང་འདོད་པ་ལ་དེ་དང་དེ་ལྟ་བུ་ཡོང་བར་ཤོག་ཟེར་སྨོན་ལམ་རྒྱག་པ་རེད། དེ་ནས་མུ་གེའི་བསྐལ་པ་བབ་མེད་ཚེ་ཟེར་དུས་ཚེ་ལོ་30་གི་སྐུ་ས། བསྐལ་པ་བར་མ་དེ་ཚེ་ལོ་30་པའི་སྐབས་སུ་རེད་བ། ད་ཚེ་ལོ་30་པའི་སྐབས་སུ་ལ་མང་པོ་ཡོད་པ་རེད། དཔེར་ན་འབྲུ་རེ་རེ་ཙམ་བདག་པོ་བརྒྱབ་ནས་མ་འོངས་པ་ལ་ཟ་རྒྱུ་ད་མུ་གེ་མང་པོ་སླེབས་ཡོང་དུས་ཟ་རྒྱུ་མི་རྙེད་རེད་བ། དེ་ནས་འབྲུ་རེ་རེ་ཙམ་ཞིག་ཚུར་བདག་པོ་བརྒྱབ་གབ་ཙེ་གི་སྣོད་ནང་ལ་བཞག་དེ་མ་འོངས་པ་ལ་དེའི་ཟ་རྒྱུ་བྱུང་ན་བསམ་ནས་དེ་ལ་ཡ་གསེར་དང་དངུལ་འདྲ་པོ་བྱས་ནས་སྲུང་བསྡད་མཁན། འབྲུ་རེ་རེ་ལ་ཡང་གསེར་དངུལ་གྱི་འདུ་ཤེས་ཀྱིས་བཞག་ནས་དེ་འདྲ་སྲུང་བསྡད་མཁན་དེ་འདྲ་ཡོད་རེད། དེ་ལ་གབ་ཙེ་པ་ཟེར་གྱི་འདུག་བ། དེ་ནས་རུས་གོང་དཀར་པོ་པ་ཟེར་མཁན་དེ་ཚོ་རེད་དེ། རུས་པ་མི་ཤི་ཚར་བའི་སྐབས་ལ་རུས་པ་དཀར་པོ་སྣུམ་ཞག་རྩ་ནས་མེད་མཁན་དེ་འདྲ་ཡོད་རེད་བ། རུས་པ་དཀར་པོ་འོ་དེ་ཚོ་རེད་དེ་ཆུ་ནང་ལ་དེ་ནས་ཡར་བསྐོལ་ནས་དེ་གི་དེ་གཅིག་གི་འཐུང་ནས་བཅུད་འཚོ་ཐུབ་བཏང་མཁན་དེ་ཚོ་ལ་རུས་གོང་དཀར་པོ་ཟེར་དཀར་པོ་པ་ཟེར་དེ་འདྲ་ཡོད་རེད། དེ་ནས་ཐུར་མ་པ་ཟེར་ཡོད་རེད། ཐུར་མ་པ་ཟེར་ཡ་དེ་ད་ཟས་དང་སྔོན་མ་འདྲ་ད་དེང་སང་བདེ་པོ་ཡོད་དེ་ཅོག་གི་འདི་འདྲ་ཟེར་ལེན་ཐུབ་ཀྱི་འདུག་བ། ད་སང་ཉིན་ཉི་མ་གཅིག་ལ་ཐུར་མའི་གི་རྩེ་དེ་འདི་འདྲ་ཟེར་ལེན་ནས་ཡ་ད་འདི་ཐུར་མའི་རྩེ་དེ་ཁྱོད་ལ་ག་ཚོད་འདང་ས་རེད། ཨ་མོ་ཁྱོད་ཕོར་པ་དེ་ཅི་ཡ་ལ་འདི་འདྲ་ག་བ་ཡོང་གི་ས་ས་འདྲ་བ་རེད་བ། འོ་དེ་ཡིན་དུས་ཁྱོད་ལག་པ་ཟས་ཤོག་ཨ་ཟེར་དེ་དེ་ལ་ཡ་གཅིག་གི་འོ་ག་ཟེར་བ་རེད། འབྲུ་ཁ་ཤས་ཅིག་ད་འབྲས་རྐང་གཉིས་གསུམ་ཅིག་རེད་བ། དེ་ང་རང་ལ་ཡང་ད་གཅིག་གཉིས་ད་ཏོག་ཙམ་བགོ་བཤའ་བརྒྱབ་ནས་དུས་ཚོད་ཅིག་སླེབས་ཀྱི་རེད་ཟེར་མོ་གི། འོ་དེ་ལ་ཡ་དེ་ནས་ཐུར་མའི་རྩེ་པ་ཟེར། ལ་ལ་ལ་ཡ་ཐུར་མའི་རྩེ་པ་ཟེར། ལ་ལ་ཐུར་མ་པ་ཟེར་ཡོད་རེད། འོ་དེ་འདྲ་གི་ད་གབ་ཙེ་པ་དང་གཅིག་རུས་གོང་པ་དང་གཉིས། འོ་ད་ཐུར་མའི་རྩེ་པ་ཟེར་བ་ཐུར་མ་པ་ཟེར་བ་དེ་འདྲ་གི་ད་དུས་ཚོད་སླེབས་ཀྱི་རེད། དེ་ཚེ་ལོ་30་སྐབས་སུ་སླེབས་ཀྱི་ཡོད་རེད། འོ་དེ་འདྲ་གི་སླེབས་ཡོང་པའི་སྐབས་སུ། གཅིག་གིས་ད་འཚོ་དགོས་རེད། འཚོ་ཡ་ལ་དེ་ནས་ཐུར་མའི་རྩེ་གིས་འཚོ་དགོས་ཡ། འོ་གབ་ཙེ་གིས་འཚོ་དགོས་ཡ། འབྲུ་རེ་རེ་ཙམ་གྱིས་འཚོ་དགོས་ཡ། རུས་གོང་དཀར་པོ་སྣུམ་ཞག་རྩ་ནས་མེད་མཁན་དེ་འདྲ་གི་ད་རུས་པ་ལོ་མང་པོ་རེད་སོང་བ་དེ་གཡུག་བཞག་པ་སོང་ད་གང་ཡོད་མ་རེད་བ། དེ་ཚོ་ཡང་བཙོ་ནས་འཐུང་འཚོ་ཨེ་ཐུབ་ལྟ་ཡ་འདྲ་པོ་ཐུར་མའི་རུས་གོང་གི་འཚོ་བ། འོ་དེ་འདྲ་གི་ད་མུ་གེའི་བསྐལ་པ་སླེབས་ཡོང་པའི་སྐབས་སུ་དེ་ནས་སྨོན་ལམ་བཏབ་པ་རེད། བདག་ནི་ཟས་དང་སྐོམ་དུ་གྱུར་ཟེར། བྱང་ཆུབ་སེམས་དཔའ་དེ་ཚོ་གྲས་ཀྱིས་ད་བཀྲེས་ཤིང་ཉམ་ཐག་པའི་འགྲོ་བ་དེ་ཐམས་ཅད་ལ་ཕན་ཐོགས་ཡག་དུས་སུ་དེ་ཟ་རྒྱུ་མེད་ན་ཤི་འགྲོ་བ་རེད། དེ་འདྲ་ཡིན་དུས་བདག་ནི་ཟས་ལ་འགྱུར་བར་ཤོག་སྐོམ་ལ་འགྱུར་བར་ཤོག་ཟེར་བཀྲེས་སྐོམ་གྱི་སྡུག་བསྔལ་ཞི་བའི་ཆེད་དུ་སྨོན་ལམ་བཏབ་པ་དེ་འདྲ་བཏབ་པ་རེད། ད་བཏབ་པ་ལྟར་དུ་ཡོང་གི་རེད་བ། ཡིད་བཞིན་ནོར་བུ་དཔག་བསམ་ཤིང་། ཇི་ལྟར་རེ་བ་ཡོངས་སྐོང་བ་ཟེར་གསུངས་པ་ལྟ་བུ་གི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལ་གསོལ་བ་བཏབ་ན་དགོས་འདོད་ཐམས་ཅད་འབྱུང་ཐུབ་པ་ལྟ་བུ། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ནི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་ལ་སོགས་པ་དེ་འདྲའི་གི་ཐོག་ད་ལྟ་ཞལ་བཞུགས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཡང་བསམ་རྒྱུ་དྲན་རྒྱུ་ལས་རྒྱུ་བསྐྱར་རྒྱུ་ཚང་མ་དེ་སེམས་ཅན་གྱི་དོན་ལ་ཡང་དངོས་ཤུགས་བརྒྱུད་གསུམ་ནས་དྲང་བ་དང་བདེན་པའི་ཐོག་ནས་སེམས་ཅན་དོན་སྒྲུབ་ཀྱི་ཡོད་པ་ཡིན་དུས་ཁ་ནས་ཁ་དན་ཚིག་ལ་གནས་ཀྱི་ཡོད་རེད། ཁ་ནས་བཤད་པ་དེ་ལག་ལེན་ལ་བཀལ་གྱི་ཡོད་རེད། ཁས་བླངས་པ་དེ་ལག་ལེན་ལ་བཀལ་གྱི་ཡོད་པ་ཡིན་དུས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ནི་གསུང་བདེན་པར་གསུང་བ་རེད། རྫུན་པར་མི་གསུང་བ་རེད། བདེན་པར་ཞལ་ནས་གསུངས་པ་དེ་ཡང་ཐུགས་བདེན་པར་ཡོད་པ་ལ་བརྟེན་ནས་ཞལ་ནས་གསུངས་པ་དེ་ཡང་བདེན་པར་འགྱུར་བ་རེད་མ་གཏོགས་ཁ་དང་ཁོག་པ་མ་མཚུངས་པ་སྐད་ཆ་མ་རེད། དེ་འདྲ་ཡིན་དུས་ད་བདེན་པར་གསུངས་པ་དྲང་པོར་གསུངས་པ་དེ་ཚོ་འགྲིག་གི། ད་ཐུགས་ཀྱི་སྨོན་ལམ་དེ་འདྲ་གནང་ཡོང་དུས་མ་འོངས་པ་ལ་ཕན་ཐོགས་ཀྱི་རེད། ད་ཕན་པ་རྒྱ་ཆེན་པོ་ཡོང་ཐུབ་ཀྱི་རེད། འོ་དེ་རེད། འོ། དེ་ནི་ཚེ་ལོ་10་པའི་སྐབས་སུ་ལ་ད་མཚོན་གྱི་བསྐལ་པ་ལ་སོགས་པ་དེ་འདྲ་མང་པོ་ཡོང་གི་འདུག་བ། འོ་དེ་འདྲ་བོ་གི་གནོད་པ་ཐམས་ཅད་སེལ་བའི་ཆེད་དུ་ལ་ཡ་ད་གནོད་སེམས་གནོད་པའི་སེམས་པ་ལ་བརྟེན་ནས་མཚོན་ཆ་ཡོང་གི་ཡོད་རེད་མ་གཏོགས་གནོད་སེམས་མེད་ན་མཚོན་ཆ་བཟོ་དགོས་ཡ་ཡོད་མ་རེད་བ། ངས་ཁོ་བསད་དགོས་གཏུབ་དགོས་བསམ་པའི་བསམ་བློ་དེ་ཕ་རོལ་པོ་ཕམ་པར་བྱེད་དགོས་བསམ་ཡོང་དུས་མཚོན་ཆ་བཟོ་གི་ཡོད་རེད། འོ་དེ་སྲུང་སྐྱོབ་ཆེད་དུ་ཡིན་ཟེར་ག་ཅིག་རེད་མ་གཏོགས་སྲུང་སྐྱོབ་ཆེད་དུ་གང་ཡང་མ་རེད། བསད་ཡ་ཆེད་དུ་རེད། འོ་དེ་རེད་བ། བསད་ནས་རང་སྲུང་དགོས་རེད་མ་གཏོགས་ཕ་རོལ་བསད་མ་བསད་ན་སྲུང་ཐུབ་ཀྱི་མ་རེད་བ། དེ་ཡིན་དུས་དེ་ག་ཁ་སྙན་པོ་བཤད་བཞག་པ་རེད། འོ་དེ་འདྲ་ཡིན་དུས་ཅིག་ད་དེ་འདྲའི་གི་སྐབས་སུ་ལ་ཡང་བྱང་ཆུབ་སེམས་དཔའི་སྨོན་ལམ་གྱི་སྟོབས་ཀྱིས་མཚོན་ཆ་ཐམས་ཅད་མེ་ཏོག་གི་ཆར་ལ་འགྱུར་ཐུབ་ཡ། མདའ་དང་མདེའུ་ལ་སོགས་པ་ཐམས་ཅད་མེ་ཏོག་གི་ཆར་དུ་འབབ་ཐུབ་པ། འོ་མའི་གི་ཆར་ལ་སོགས་པ་འབབ་ཐུབ་ཡ་དེ་ཚོ་ད་ཡོང་ཐུབ་ཡོད་རེད། བདག་ཅག་གི་སྟོན་པ་མངོན་པར་རྫོགས་པ་སངས་རྒྱས་ནས་ཡང་བདུད་དང་མུ་སྟེགས་པ་ཐམས་ཅད་ཀྱི་ད་བདུད་ཐམས་ཅད་ཀྱི་མཚོན་ཆ་ཆར་དུ་ཕབ་ཡོང་དུས་བྱམས་པའི་སྟོབས་ཀྱིས་ཏིང་ངེ་འཛིན་གྱི་བྱམས་པའི་ཏིང་ངེ་འཛིན་གྱི་སྟོབས་ཀྱིས་དེ་དག་ཐམས་ཅད་མེ་ཏོག་ལ་འགྱུར་སོང་བ་འདུག་བ། དེ་དངོས་ཡོད་ཀྱི་གནས་ཚུལ་ཞིག་རེད་མ་གཏོགས་དེ་ག་ཚོད་གློག་བརྙན་བཟོས་བཞག་པ་དང་རྫུན་མ་བཟོས་བཞག་པའི་སྐད་ཆ་མ་རེད། དེ་དངོས་ཡོད་གནས་ཚུལ་ཅིག་ཡོད་རེད། དེ་ཡོད་པ་ལ་ནི་བསམ་གྱིས་མི་ཁྱབ་པ་ཟེར་མཁན་ཚིག་དེ་ཡོང་གི་ཡོད་རེད་མ་གཏོགས་དེ་གང་དྲན་ཚད་ཚང་མ་སླེབས་ཐུབ་མ་ད་བསམ་གྱིས་མི་ཁྱབ་པ་མ་རེད་བ། ཁོ་བསམ་གྱིས་ཁྱབ་པ་རེད་མ་གཏོགས་དེ་བསམ་གྱིས་མི་ཁྱབ་པ་ཟེར་ཡ་དེ་དངོས་པོའི་གནས་ཚུལ་དེ་ད་ལྟ་སོ་སོ་སྐྱེ་བོ་རྣམས་ཀྱིས་ང་རང་ཚོའི་མིག་དང་རྣ་བ་དེ་ཚོ་བྲལ་ཏེ་ཚད་མ་ཆགས་ཀྱི་ཡོད་མ་རེད། ང་རང་བློ་ཡང་ཚད་མ་ཆགས་ཡོད་མ་རེད། ད་ཚད་མེད་ཀྱི་བློ་མཐར་ཐུག་པ་རྙེད་མཁན་དེ་ཀུན་མཁྱེན་གྱི་གཟིགས་པ་ཀུན་མཁྱེན་གྱི་བློ་ཁོ་ན་རེད། དེ་འདྲ་ཡིན་དུས་ད་དེ་འདྲ་དེ་ཀུན་མཁྱེན་པའི་གི་བློ་ཡི་ནུས་པ་ལ་བརྟེན་ནས་དེ་འདྲ་ཡོང་ཐུབ་ཀྱི་ཡོད་རེད། ང་རང་ཚོ་དེ་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་ལྟ་ད་དེ་འདྲ་བའི་བྱང་ཆུབ་སེམས་དཔའི་སྨོན་ལམ་གྱི་སྟོབས་ཀྱིས་དེ་ཡོང་ཐུབ་ཀྱི་རེད་གསུངས་པ་རེད། ད། འོ་དེའི་ཤུགས་ལ། སེམས་ཅན་ཕོངས་ཤིང་དབུལ་བ་ལ། བདག་ནི་མི་ཟད་གཏེར་གྱུར་ཏེ། ཡོ་བྱད་མཁོ་དགུ་སྣ་ཚོགས་སུ། མདུན་ན་ཉེ་བར་གནས་གྱུར་ཅིག་ད་འདི་དབུལ་ཞིང་ཕོངས་པ་ཞི་བའི་ཆེད་དུ་བསྔོ་བ་གནང་བ་རེད་འདུག་བ། དབུལ་ཕོངས་ཞི་དགོས་རེད་བ། ནོར་མེད་མཁན་ལོངས་སྤྱོད་མེད་མཁན་ཡོ་བྱད་མེད་མཁན་དཀའ་ངལ་མང་པོ་འདུག་བ། ག་ས་ག་ལ་སློང་ནས་འགྲོ་བསྡད་མཁན། དེ་རིང་ཟ་རྒྱུ་མེད་མཁན་དེ་ཚོ་རེད། དེ་རིང་གོན་རྒྱུ་མེད་པ་དཀའ་ངལ་མང་པོ་ཞིག་ཡོད་རེད། དབུལ་ཕོངས་ཀྱི་ཉམ་ཐག་དེ་སེལ་བའི་ཆེད་དུ་བསྔོ་བ་གནང་བ་རེད། སེམས་ཅན་ཕོངས་ཤིང་དབུལ་བ་རྣམས་ལ། བདག་ནི་མི་ཟད་གཏེར་གྱུར་ཏེ། བདག་བྱང་ཆུབ་སེམས་དཔའ་རང་ཉིད་ག་ཚོད་ཀྱི་ལོངས་སྤྱད་བཞག་ན་ཡང་རྫོགས་རྒྱུ་མེད་པ། འོ་དེ་ལྟ་བུའི་གི་ད་ལོངས་སྤྱོད་མི་ཟད་པའི་གཏེར་ཆེན་པོ་དེ་འདྲ་ལ་ཡང་འགྱུར་བར་ཤོག་གསུང་བ་རེད། བདག་ནི་མི་ཟད་གཏེར་གྱུར་ཏེ། དེ་ཙམ་དུ་མ་ཟད་པའི་གི་ད་སྨན་དང་བཞོན་པ་དང་རྟ་དང་། ཁང་པ་དང་གླིང་ཕྲན་ལ་སོགས་པ་གང་དང་གང་ཡོད་ན་ཡང་འོ་དེ་འདྲ་བོ་གི་ཡོ་བྱད་མཁོ་དགུ་སྣ་ཚོགས་སོ་ཟེར། གང་ལ་གང་འདོད་པ་དེ་དེ་དང་དེའི་ངོར་ལ་འདོད་པ་ལྟར་དུ་འགྲུབ་ཐུབ་པའི་གི་ཡོ་བྱད་མཁོ་དགུ་སྣ་ཚོགས་སོ། མདུན་ན་ཉེ་བར་གནས་གྱུར་ཅིག་དེ་ཡང་ང་ཚོས་ཁྱོད་སང་ཉིན་ངས་སྤྲད་ཡོང་ཨ། གནངས་ཉིན་སྤྲད་ཡོང་ཨ། བདུན་ཕྲག་རྗེས་མ་ལ་སྤྲད་ཡོང་ཨ། བརྗེད་མ་སོང་ན་ངས་སྤྲད་ཡོང་ཨ་ཟེར་བ་དེ་འདྲ་མ་ཡིན་པ་རེད་དོ། ཨོ་ཁེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་དངོས་སུ་གནང་བ་ཡོད་རེད། དངོས་སུ་རོགས་པ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས། ཆེད་དུ་སྒྲུབ་པ་ལ་འབད་རྩོལ་མི་དགོས་པ་སྨོན་ལམ་རྣམ་པར་དག་པའི་སྟོབས་ཀྱིས་དེ་དག་ཐམས་ཅད་ཀྱི་མདུན་ན་གང་དང་གང་མཁོ་བ་ཐམས་ཅད་དུ་འབད་རྩོལ་ལ་ལྟོས་མ་དགོས་པར་ཉེ་བར་གནས་པར་གྱུར་ཅིག་ང་ཚོ་དུས་རྒྱུན་སྨོན་ལམ་རྒྱག་ཡོང་དུས་འབད་དང་རྩོལ་བས་མ་གོས་པ། ཡིད་བཞིན་ནོར་བུ་དཔག་བསམ་ཤིང་། སེམས་ཅན་རེ་བ་སྐོང་མཛད་པའི། བསམ་པ་འགྲུབ་པའི་བཀྲ་ཤིས་ཤོག་ཟེར་རྒྱག་གི་ཡོད་རེད་བ། ད་བསམ་པ་འགྲུབ་པའི་བཀྲ་ཤིས་ཤོག་ཡ་ལ་ག་རེ་དགོས་ཀྱི་འདུག་ཟེར་ན། དེ་ནི་འབད་རྩོལ་ལ་ལྟོས་མ་དགོས་པ། གང་དང་གང་སྨོན་པ་དེ་དེ་དང་དེ་འགྲུབ་ཐུབ་པ། དེ་འགྲུབ་ཐུབ་པ་ལ་ཆོས་ཉིད་ཀྱི་སྟོབས། རང་གི་ཡང་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཡ། ཚོགས་བསགས་སྒྲིབ་སྦྱང་གི་གྲོགས་བྱེད། རྒྱལ་བ་སྲས་དང་བཅས་པའི་ཐུགས་རྗེ་དེ་ཐམས་ཅད་སུ་འཛོམས་བྱས་ནས་རྟེན་ཅིང་འབྲེལ་བར་འབྱུང་བའི་གི་མཚན་ཉིད་དང་ཡོན་ཏན་དེ་ཚོ་ཚང་མ་འཛོམས་ནས་སྨོན་ལམ་འགྲུབ་དགོས་ཀྱི་རེད་མ་གཏོགས། སེམས་ཅན་ཆོས་ཉིད་ཀྱི་སྟོབས་གཅིག་པུ་གིས་ཡོང་ཐུབ་ཀྱི་མ་རེད། སེམས་ཅན་གྱི་སྨོན་ལམ་གཅིག་པུ་གིས་ཡང་དོན་དག་འགྲུབ་ཐུབ་ཀྱི་མ་རེད། རྒྱལ་བ་སྲས་དང་བཅས་པའི་གི་ཐུགས་རྗེ་ཁོ་ན་གི་ཐོག་ནས་སྨོན་པ་འགྲུབ་ཐུབ་ཡ་ཡོད་མ་རེད། དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ནས། དེ་ནས་སྨོན་པའི་དོན་ཐམས་ཅད་ནི་འགྲུབ་ཐུབ་པ་དེ་ཚོ་ཤེས་དགོས་འདུག་པ་མ་གཏོགས། རང་གི་སྤྱོད་ལམ་ཐམས་ཅད་ཕྱིན་ཅི་ལོག་པ་བྱས་སྨོན་ལམ་གཅིག་པུ་བརྒྱབ་བསྡད་པའི་གི་ཡོང་གི་མ་རེད། དེ་འདྲ་ཡིན་དུས་མཐུན་རྐྱེན་དེ་དག་ཐམས་ཅད་འཛོམས་པའི་ཐོག་ནས་སྨོན་ལམ་འགྲུབ་དགོས་དུས་དེ་དག་ཐམས་ཅད་ལ་ཡང་ཐོབ་ཐུབ་ཀྱི་རེད་གསུངས་པ། ད་དེ་ཚོ་གཅིག་སངས་རྒྱས་ཀྱི་སྐྱེས་རབས་དེ་ཚོ་ནང་ལོགས་ལ་ཡ། དེ་ནས་སྨོན་ལམ་གནང་ནས་ད་སེམས་ཅན་གྱི་དོན་སྒྲུབ་སྟངས་དེ་ཚོ་ལ་སྐྱེས་རབས་དེ་ཚོ་ནང་ལ་རྒྱས་ཤིང་རྒྱས་པ་ཡོད་རེད། ལགས་སོ། ད་དེ་རིང་དེ་བར་དུ་བྱས།